སྙིང་རྗེ་ཆེན་པོའི་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། བར་སྐབས་ལྟས་ངན་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། འཇམ་དཔལ་ཐུགས་རྗེའི་བྱིན་རླབས་ཡིད་ལ་སྨིན། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ་འདེབས། དགོངས་བརྒྱུད་རྟོགས་པ་འཕོ་བར་བྱིན་གྱིས་རློབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། དེ་ལ་གང་ཞིག་གསན་པར་བྱ་བའི་ཆོས་ནི། འོ་ཡ། དེ་གི་མི་སྐྱ་ཕོ་མོ་ཆ་ག་ཁྱེད་རྣམ་པས་དེ་གི་ཆོས་ཉན་པའི་ཀུན་སློང་དང་ཀུན་སྤྱོད་ཀྱི་རིམ་པ་དེ་རིང་མང་བོ་ཟིག་འདི་ལྟར་བཤད་ད་མི་ཁོམ་གི། ཁ་སང་གི་ཉིན་བཤད་དོ་རྒྱུ་རེད། ཁྱེད་རྣམ་པས་ཧ་ལམ་ཟིག་གོ་དགོས་རྒྱུ་རེད། ད་ཁི་ཆི་རེད། འདི་ཧ་ར་ཉན་ད་དེ་ཅིག་སྐད་ཆ་བཤད་གོ་ནི་ཧུར་གི་ཡོད་ནི་འདྲ་འདྲའི་འདྲ་གོ་འདུག་གི། ད་ཁྱེད་རྣམ་པ་ཡོངས་སུ་རྫོགས་པའི་དེ་གི་སྐད་ཆ་བཤད་ཉན་ནི་མ་རེད། གོ་ག་ཚང་མས་དེ་གི་ངག་བཅད་དེ་དེ་གི་ཆོས་བྱས་ཏེ་ཡར་འདུག་འདུག་གོ་དྲི་མི་སྐད་ཆ་བཤད་གི། ད་ནས་བཟུང་སྟེ་ཆོས་ར་ན་ཐོན་འོང་ན་འདི་ཐར་བཤད་རྒྱུ་ཅང་ཚོར་རྒྱུ་མ་རེད། གོ་རྒྱུ་མ་རེད། སེམས་མ་ཟིན་རྒྱུ་མ་རེད་ན། དེ་དུ་མ་ཟིན་ནས་བཟུང་སྟེ་ཧུ་གོ་བསྡད་དེ་ཨ་མ་འདི་བ་འདོན་གྱི་ག་འདི་འདི་ཆོས་ར་ན་ཡོང་དོན་དག་ཅང་འོང་ནི་མ་རེད། ད་ཧ་ར་ཉན་ད་ན་ཁི་ཆུང་རེད། འདི་མཐའ་བཞི་ཆ་གན་ནི་མི་གོ་གི་ཅི་ཧུར་དུ་དྲ་དྲ་ཁི་ཅི་ཡོད་དེ་འདྲ་ཟིག་རེད་ན། དེ་ཁ་སང་གི་ཉིན་ཁྱེད་རྣམ་པ་ཆོས་ཉན་པའི་ཀུན་སློང་དང་ཀུན་སྤྱོད་ཀྱི་རིམ་པ་ཚང་མ་ཡང་འདི་རིགས་དགོས་འདྲེ་དེ་རིགས་དགོས་འདྲེ་བཟོས་ཁྱེད་རང་གསར་བརྡ་བོ་རྒྱུ་རེད། ཧ་ལམ་ཟིག་གོ་དགོས་རྒྱུ་རེད་ན། དེ་དེ་ཡིན་ནས་བཟུང་སྟེ་ཁྱེད་རྣམ་པ་ཚང་མས་སྐད་ཆ་འདྲ་མ་བཤད་དུ་འདི་ཐ་ར་མ་ར་ཅིག་བཤད་ནི་འདིར་ན་གི་ཉོན། སེམས་མ་ཨ་ཟིན་ནི་བལྟས་ཁྱེད་རང་ཚང་མས་དེ་གཟབ་གཟབ་བྱེད་དུ་གི་ངག་བཅད་དེ་ཁྱེད་རྣམ་པ་བཞུགས་འདུག་ནས་མ་ཡོ་མ་ཅིག་ཟེར་གྱི་དུ་ཡིན་ནི་དུ་ཁྱེད་རྣམ་པའི་ཐུགས་ཁ་བཟུང་མི་ཅིག་ཧུར་གི་ཡོད་དེ་འདྲ་ཟིག་རེད། དེ་ཡིན་ན་དེ་གི་དེ་རིང་ད་འདི་ཐར་ང་ཡིན་ན་སྐད་ཆ་བཤད་རྒྱུ་ཆི་ཟིག་ཡོད་ཟེར་ན། སྤྱིར་བཏང་གི་ད་ལོ་ངེད་ཅག་གི་འདི་ཐར་དེ་གི་ད་མཁན་པོ་ཅིག་གི་ཆོས་གྲོགས་གསུང་རྒྱུ་བོ་འདི་ན་ཆོས་སྦྱིན་ཚོགས་པ་ཟེར་གྱི་རུང་སྒར་ན་དེ་གི་ཆོས་ཁྲིད་མ་ར་འདི་བཤད་ནས་དེ་གི་མཁན་པོ་བཤད་ཀྱི་ཆོས་ཚང་མའང་དེ་གི་གཏན་འབེབས་ཡེད་ནས་དེ་གི་ཚོགས་པ་ཟེར་གོ་ན་འདྲ་སློབ་སྟོན་ཁང་གི་དེ་གི་ལས་ཁང་གི་དེ་གི་ཡན་ལག་ཟིག་ཡོད་ནི་རེད། ད་དེ་སང་གི་དེ་གི་མཁན་པོ་རེ་རེ་ཤིན་ཏུ་དེ་གི་བཤད་རྒྱུ་གཏན་འབེབས་ཡོད་གི། ང་འདྲ་ཟིག་ན་དེ་རིང་སྤྱི་ཁྱབ་གི་དེ་གི་སྐད་ཡིག་དང་དེ་གི་སྲོལ་རྒྱུན་རིག་གནས་གི་ཐད་གི་ཁྱེད་རྣམ་པ་དེ་གི་སློབ་གསོ་གི་སྐད་ཆ་བཤད་ནོ་གཙོ་བོ་དེ་ཁེ་ཡོད། རེད། ད་དང་པོ་ང་འདི་དེ་གི་སྔོན་དུ་འགྲོ་བའི་གཏམ་ཟིག་ད་དེ་ནས་སྐབས་སུ་བབ་པ་བཤད་བྱའི་གཙོ་བོ་དེ་གི་དེ་སྐད་ཡིག་གི་སྐོར་རྣམ་པ་གཉིས་དུ་ཁྱེད་རྣམ་པ་ཞུ་རྒྱུ་ཡིན་ན། དེ་ཁྱེད་རྣམ་པ་ཚང་མས་ཡང་དེ་གི་གཟབ་གཟབ་ཅིག་གསན་ནས་མ་འོ་མ་འཆུག། དེས་ན་དང་པོ་དེ་གི་སྔོན་དུ་འགྲོ་བའི་གཏམ་དེ་ཆི་ཟིག་བཤད་ཀྱག་གི་ཟེར་ན། ད་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་གྱི་འདིའི་དེ་གི་ཆོས་འདི་ཟེར་གོ་ན་འདྲ་གི། ཆོས་ཚོགས་འདིའི་དེ་གི་དེ་ལོ་རྒྱུས་རྒྱུ་མཚན་མདོར་བསྡུས་ཟིག་ཏུ་དེ་གི་བླ་མ་ཡིད་བཞིན་ནོར་བུའི་མཛད་པ་འཕྲིན་ལས་དང་འབྲེལ་བའི་སྒོ་ནས་ད་ཁྱེད་རྣམ་པ་ཚང་མ་དེ་གི་ཁི་ཆི་ཟིག་ཏུ་བཤད་དགོ་གི། ད་འདི་ཡང་དེ་གི་གོ་ནི་ཟིག་གི་གོ་འདྲེ་ད་མི་གོ་ནི་ཟིག་གི་ཡང་མ་བཤད་ན་མི་གོ་མ་བསྟན་ན་མི་རིག་གི་ལོ་རྒྱུས་ནང་ལྟར་དུ། ད་ཡང་ཅིག་ཁ་སང་དེ་རིང་ཅིག་གསར་དུ་ཐོན་ནི་དེ་གི་སྔན་ཆད་བླ་མ་ཡིད་བཞིན་ནོར་བུའི་ཞལ་མཇལ་མ་མྱོང་ནི་གསུང་ཐོས་མ་མྱོང་ནི། ད་དེ་མོ་གི་སྐོར་སྐོར་ར་ཁི་ཆུང་ཟིག་ཏུ་འདི་ཐར་གོ་བརྡ་མདོར་བསྡུས་ཟིག་སྤྲད་དགོས་རྒྱུ་ཡོད་གི་ནི། དེ་དེའི་སྐོར་གི་ངས་ཁྱེད་རྣམ་པ་ཚང་མ་དེ་གི་སྔུན་ན་དེ་གི་སྐད་ཆ་ཟིག་དེ་མདོར་བསྡུས་ཟིག་བཤད་རྒྱུ་དེ་ཁྱེད་རྣམ་པ་ཚང་མས་གཟབ་གཟབ་ཅིག་གསན་དགོས། ད་དེ་ཡིན་ན་དེ་རིང་ཆོས་ར་འདིའི་ནང་བསམ་བློ་བཏང་ན་ཁྱེད་རྣམ་པའི་གོ་ག་གི་ཆ་ག་དེ་གི་གངས་ཅན་མདོ་དབུས་ཁམས་གསུམ་གི་ས་ཆ་སོ་སོ་དང་ཡུལ་གྲུ་སོ་སོ་དང་ལུང་བ་སོ་སོ་ནས་དེ་གི་ཕེབས་ཡོང་ནས་དེ་གི་རྒྱ་ཆེ་བའི་དེ་གི་དད་ལྡན་མང་ཚོགས་ལ་བསམ་བློ་བཏང་ན་ད་འདི་མི་མང་བོ་ཟིག་ཡོད་ནོ་གི་ཅིག་གི་ཧར་དུས་ཟུར་ཤི་ཏྲི། དེའི་སྟེང་ང་བསམ་བློ་བཏང་ན་དེ་གི་བླ་རུང་ཆོས་སྡེ་ཆེན་པོ་འདི་ན་རྒྱུན་བཞུགས་གི་དེ་གི་དེ་དེ་གི་གྲྭ་བ། དེ་ནས་ཇོ་མོ། དགེ་བསྙེན། ད་འདི་མོ་གི་དེ་གི་མདོ་དབུས་ཁམས་གསུམ་གི་དེ་གི་མི་སྣ་མང་བོ་ཟིག་ཏུ་དེ་གི་གསེར་ལྗོངས་བླ་མ་རུང་གསང་ཆེན་འོད་སྐུ་གྲོལ་བའི་དབེན་ཁྲོད་ཟེར་གྱི་ས་ཆ་འདི་འུ་ཆོ་ཚང་མ་དེ་གི་མཉམ་འཛོམས་ཡོང་རྒྱུ་གི་དེ་གི་རྒྱུ་རྐྱེན་འདྲ་བོ་ཆི་ཟིག་གི་རེད་ཟེར་ན། གཙོ་བོ་ཁྱེད་རྣམ་པ་དེ་གི་ད་ཚེ་འདི་ཕྱི་དང་ལས་རྒྱུ་འབྲས་ལ་ཡིད་ཆེས་གི་དད་པ་ཡོད་ནི་དེ་དང་ཆོས་ལ་དགའ་བ་དང་དོན་གཉེར་ཡོད་ནི་དེ་དང་། ད་གཙོ་བོ་ངོ་མ་བོ་ནི་དེ་གི་བླ་མ་ཡིད་བཞིན་ནོར་བུའི་ཐུགས་བསྐྱེད་དང་སྨོན་ལམ་དུས་སུ་སྨིན་པའི་སྟོབས་ཀྱིས་འུ་ཚོ་ཚང་མ་དེ་རིང་དེ་གི་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་གྱི་ཆོས་ཟབ་མོ་འདི་མཉམ་དུ་སྒྲུབ་པའི་གོ་སྐབས་དང་འདི་ལ་དེ་གི་མཉམ་དུ་ཚོགས་པའི་དེ་གི་སྐལ་བ་བཟང་བོ་དེ་ནི་གང་གི་གནང་ནས་ནི་གང་གི་སྒོ་ནས་གི་ཆ་གི་ཐོབ་ནས་ནི་བླ་མ་ཡིད་བཞིན་ནོར་བུའི་བཀའ་དྲིན་དང་བདག་རྐྱེན་ལ་བརྟེན་ནས་ཀྱི་རུང་། གི་ཆ་གི་དེ་རིང་འདི་མོ་གི་དེ་གི་ཆོས་ཟབ་མོ་ཟིག་སྒྲུབ་པའི་གོ་སྐབས་དེ་ཐོབ་ནི་རེད། དེ་དེས་ན་ཁྱེད་ཅག་གིས་དེ་གི་བླ་མ་ཡིད་བཞིན་ནོར་བུའི་བཀའ་དྲིན་དང་བླ་མ་ཡིད་བཞིན་ནོར་བུའི་སྐུ་དྲིན་དང་དེ་བླ་མ་ཡིད་བཞིན་ནོར་བུའི་ཐུགས་བསྐྱེད་སྨོན་ལམ་ཟེར་གྱི་དེ་ཡང་བསམ་གྱིས་མི་ཁྱབ་པ་ཟིག་ཏུ་ངོ་མ་རེད་བསམ་གྱི། འདིའི་སྟེང་ཁྱེད་རྣམ་པ་ཚང་མས་ཡང་ཡིད་ཆེས་གི་དད་པ་ཡོད་དགོས་ནི་རེད། དེ་གང་གི་ཁྱེད་རྣམ་པ་ཡོངས་སུ་རྫོགས་པའི་གོ་གི་ཡོད་རྒྱུ་རེད། ཤེས་གི་ཡོད་རྒྱུ་རེད་ད། དེ་ཡང་དེ་གི་ད་བླ་མ་ཡིད་བཞིན་ནོར་བུ་ཟེར་གྱི་འདི། ད་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་འཕྲིན་ལས་ཀྱི་རང་གཟུགས། ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་བསམ་བཞིན་དུ་གང་ཟག་མིའི་རྣམ་པར་བྱོན་ནས་ཀྱི་རུང་བའི་སྙིགས་མ་རིགས་ལྔ་བདོ་བའི་སེམས་ཅན་ལས་ངན། དུས་ངན་ན་ལས་ངན་སྐྱེས་ནས་འུ་ཆ་ག་འདྲ་འདྲའི་དེ་གི་བསམ་རྒྱུ་མི་དགེ་བ་དང་བསགས་རྒྱུ་སྡིག་པ་མི་མེད་ནི་འདི་ཆ་ག་འཁོར་བ་དང་ངན་སོང་གི་གནས་ལས་འདྲེན་ནས་ཀྱི་རུང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་བསམ་བཞིན་དུ་འདྲེན་ནས། ད་བྱོན་ཡོང་ནོ་ཡིན་ནོ། ཨོ་རྒྱན་རིན་པོ་ཆེ་དེ་གི་གཏེར་ལུང་གི་ནང་ན། གསེར་རྔ་དམ་ལྷ་ཡི་བླ་ལུང་དུ། དཔལ་ཨོ་རྒྱན་གྱི་སྤྲུལ་པ་འཇིགས་མེད་མཚན། འཁོར་རྣམ་བཞི་བྱང་སེམས་སྡེ་ཚོགས་ལ། ཆོས་མདོ་སྔགས་ཀྱི་བསྟན་པ་ཉི་བཞིན་གསལ། ཁོང་འགྲོ་དོན་ས་སྟེང་སྤོ་ལ་རག་དེའི་འབྲེལ་ཚད་བདེ་ཆེན་ས་ལ་འགོད། ཅེས་ཀྱི་རུང་འབྲེལ་བ་ཐོགས་ཚད་ཀྱི་སེམས་ཅན་ཐམས་ཅད་པོ་བདེ་བ་ཅན་གྱི་ས་དེ་དག་འདྲེན་པའི་སྨོན་ལམ་གྱི་མཐུ་གྲུབ་བོ་ནི་ཟིག་ནི་འབྲེལ་ཚད་བདེ་བ་ཅན་གྱི་ཞིང་འདྲེན་ནས་དེ་བྱོན་ནི་ཡིན་ཅེས་ཀྱི་རུང་ཨོ་རྒྱན་རིན་པོ་ཆེ་གཏེར་ལུང་ན་དངོས་སུ་དག་དེ་གསུངས་ཡོད་ནི་རེད། དེ་བླ་མ་ཡིད་བཞིན་ནོར་བུ་དག་འུ་ཆ་ག་སྙིགས་མ་ལྔ་བདོ་བའི་སེམས་ཅན་སྐྱབས་མེད་མགོན་མེད་འདི་ཆ་ག་འཁོར་བ་དང་ངན་སོང་གི་གནས་ལས་འདྲེན་ནས་ཀྱི་རུང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་དག་དེ་འདྲེན་ནས་དེ་བསམ་བཞིན་དུ་བྱོན་ནས་ཀྱི་རུང་དེའི་ཐུགས་བསྐྱེད་དང་སྨོན་ལམ་དུས་སུ་སྨིན་པའི་སྟོབས་ཀྱིས། ད་འུ་ཆ་ག་དད་ལྡན་མང་ཚོགས་འདུས་མི་ཟིག་ད་ཇོ་སེར་དགེ་བསྙེན་འདུས་མི་མང་བོ་ཟིག་གི་དེ་བདེ་ཆེན་ཞིང་སྒྲུབ་ཆེན་མོའི་དག་ཆོས་ཟབ་མོ་འདི་དག་སྒྲུབ་པའི་གོ་སྐབས་དང་། དེ་སྐལ་བ་བཟང་བོ་དུ་ཁོང་གི་ཐུགས་རྗེ་དང་བདག་རྐྱེན་ལ་བརྟེན་ནས་བྱུང་ནི་རེད་མ་གཏོགས། མིན་ན་འུ་ཆ་ག་དག་གསེར་ལྗོངས་བླ་མ་རུང་གསང་ཆེན་འོད་སྐུ་གྲོལ་བའི་ས་གནས་འདི་འདུས་མི་མང་བོ་ཟིག་དག་མཉམ་འཛོམས་དག་ཡོང་བའི་སྐལ་བ་ཟིག་གི་རྩ་བ་ནས་ཐོབ་ཁ་ཉན་རྒྱུ་ཟིག་ནི་མ་རེད། དེ་ཁྱེད་རྣམ་པ་ང་ཚོར་རྫོགས་པའི་གོ་གི། དེ་ན་ད་བླ་མ་ཡིད་བཞིན་ནོར་བུའི་འུ་ཆ་ག་དག་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་ཇི་ལྟར་འདྲེན་དགོས་དྲིས་ཟེར་གྱི་ཅན་ཟིག་ན། དེ་ཡང་ཁྱེད་ཅག་གི་ཚང་མས་ཡག་པ་ཟིག་ཤེས་དགོས་ནི་རེད། དེ་ཡང་སངས་རྒྱས་ཤཱཀྱ་ཐུབ་པས་གསུངས་ན། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་པའི། ཆོས་ཉིད་ཞི་བ་བསྟན་པས་གྲོལ་བར་མཛད། ཅེས་ཀྱི་རུང་ཡིན། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གདུལ་བྱ་སེམས་ཅན་གྱི་དོན་མཛད་རྒྱུ་དེ་ཆི་ཟིག་གི་སྒོ་ནས་མཛད་ནི་རེད་ཟེར་ན། གཙོ་བོ་མཛད་པ་ཐམས་ཅད་ཀྱི་ནང་གི་གསུང་གི་མཛད་པ་ཟེར་གྱི་དེའི་སྒོ་ནས་སེམས་ཅན་ཐམས་ཅད་པོ་འཁོར་བ་དང་ངན་སོང་གི་གནས་ལས་འདྲེན། ཐར་བ་དང་ཐམས་ཅད་མཁྱེན་པའི་ས་འགོད་རྒྱུ་བོ་དེ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་གདུལ་བྱ་སེམས་ཅན་རྣམས་དེ་གི་དེ་ཐར་བ་དང་ཐམས་ཅད་མཁྱེན་པའི་ས་དེ་གི་འགོད་ཚུལ་དུ་གསུང་གི་མཛད་པ་གཙོ་བོ་ཆོས་བསྟན་པའི་སྒོ་ནས་དེ་གི་དེ་ཐར་བ་དང་ཐམས་ཅད་མཁྱེན་པའི་ས་འགོད་དེ་མ་གཏོགས། གཞན་ཁ་ཁས་དེ་གི་ཐར་བ་དང་ཐམས་ཅད་མཁྱེན་པའི་ས་འགོད་ལུགས་ཟེར་གྱི་ཟིག་ཡོད་དེ་མ་རེད། དེ་ན་དེ་གི་བླ་མ་ཡིད་བཞིན་ནོར་བུའི་འུ་ཆ་ག་དེ་གི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་འདྲེན་པའི་ཐབས་མཁས་ཀྱི་དེ་གི་ད་མཛད་པ་དང་འཕྲིན་ལས་དེ་གང་རེད་ཟེར་གྱི་ཅན་ཟིག་ན། ད་སྔན་ཆད་དེ་གི་དང་བོ་ཁིར་ཚང་གི་1995ཡར་མར་ཟིག་ག་དེ་གི་བླ་རུང་མདོ་མ་ཐ་དེ་གི་སློབ་དཔོན་ཟུར་སྐྱེར་ཐང་ཟེར་གྱི་རུང་ཁིར་ཚང་གི་བཏགས་པ་བྲིས། དེའི་ས་དེའི་དེ་གི་གསེར་རྟ་ཞིང་སྒྲུབ་ཆེན་མོ་ཐེངས་དང་བོ་འཚོགས། ཐེངས་གཉིས་པ་བསམ་བློ་བཏང་ན་དེ་གི་དེ་མི་ཉག་རབ་སྒང་རིང་མོ་གི་དེ་གི་དེ་ཞིང་སྒྲུབ་ཆེན་མོ་ཟིག་ཐེངས་གསུམ་པ་དེ་གི་ཉག་རོང་གི་དེ་གི་སྐུ་ལུང་ཐང་སྐྱ་གི་དེ་གི་ཞིང་སྒྲུབ་ཆེན་མོ་ཟིག་འཚོགས་ནི་རེད། ད་དེའི་ཞིང་སྒྲུབ་རེ་རེའི་སྟེང་མི་གྲངས་ཁྲི་ལ་དེ་གི་40 50། དེ་ནས་20 30། ད་60 70 སོ་འབུད་མི་འབུད་གི་དེ་མོ་གི་དེ་གི་ཞིང་སྒྲུབ་ཆེན་མོ་གསུམ་གི་དེ་གི་གཙོ་བོ་ཡིས་བསྡད་ནི་ཟིག་གི་ས་ཆ་སོ་སོ་དང་དེ་གི་དེ་ཡུལ་གྲུ་སོ་སོ་ལ་དེ་གི་ཁིར་ཚང་གི་སྐུ་དངོས་སུ་ཕེབས་པའི་ཁྱེད་རང་སེམས་ཅན་ཐམས་ཅད་པོ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་འདྲེན་པའི་སྒོ་འཕར་དུ་དེ་ཁིར་ཚང་དེ་གི་དངོས་སུ་བཞུགས་གི་ད་ཚོ་ས་ཆ་སོ་སོ་དང་ཡུལ་གྲུ་སོ་སོ་བྱོན་ནས་ཁྱེད་རང་ཞིང་སྒྲུབ་པ་མང་ཙམ་པ་ཟིག་འཚོགས་ནི་རེད། དེ་གསེར་ལྗོངས་བླ་མ་རུང་གསང་ཆེན་འོད་སྐུ་གྲོལ་བའི་དབེན་ཁྲོད་ཀྱི་དེ་གི་ལེགས་ཚོགས་ཆར་འབེབས་གླིང་ད་འདིའི་དགེ་བསྙེན་ཚང་གི་ནང་དུ་ད་བླ་མ་ཡིད་བཞིན་ནོར་བུའི་དེ་གི་ཞིང་སྒྲུབ་ཀྱི་དེ་གི་སྒོ་འཕར་དུ་བྱས་ཁྱེད་རང་ད་ལོ་བསམ་བློ་བཏང་ན་དེ་གི་ཐེངས་19པ་འདི་ཞིང་སྒྲུབ་རེད་ད་གི་ཟེར་བ་ཀ་ཁྱེད་རྣམ་པའི་གོ་གི་ཐེངས་19པ་རེད་དོ་ནི་རེད། དེ་འདིའི་ཞིང་སྒྲུབ་འཚོགས་རྒྱུ་དེ་ད་ཁིར་ཚང་གི་དེ་གི་འུ་ཅག་གི་སྙིགས་མ་ལྔ་བདོ་བའི་སེམས་ཅན་ཐམས་ཅད་པོ་འཁོར་བ་དང་ངན་སོང་གི་གནས་ལས་འདྲེན་ནས་ཁྱེད་རང་ཚེ་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་འདྲེན་པའི་ཆོས་ངོ་མ་བོ་དེ་ད་ཁིར་ཚང་གི་འུ་ཅག་ཆི་བསྟན་ནོ་དྲིས་ཟེར་ན། བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་གྱི་ཁྱེད་ཅག་གི་དེ་གི་དད་ལྡན་མང་ཚོགས་ངེད་ཅག་གི་ཇོ་སེར་དགེ་བསྙེན་ཡོངས་སུ་རྫོགས་པ་ཚེ་ཕྱི་མ་བདེ་བ་ཅན་ལ་འགྱུར་བྱེད་ཀྱི་རིམ་གྲོ་ཟེར་གོ་ན་འདྲ་གི། ཆ་རྐྱེན་ཟེར་གོ་ན་འདྲ་གི། དེ་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་གི་དེ་གི་མཛད་སྒོ་འདི་བླ་མ་ཡིད་བཞིན་ནོར་བུའི་སྐུ་དངོས་གི་དེ་གི་འུ་ཅག་གི་བྱས་ནི་རེད། དེ་ཡིན་ན་འདི་མོ་གི་དེ་གི་ཆོས་ཚོགས་ཟབ་མོ་ཟིག་དང་འདི་མོ་གི་ཆོས་ཟབ་མོ་ཟིག་འདི་མོ་གི་དེ་གི་རླབས་ཆེན་གི་དགེ་བ་ཟིག་ནི་ངོ་མས་བརྩིས་ནི་ཡིན། དེ་གི་བླ་མ་ཡིད་བཞིན་ནོར་བུའི་ཐུགས་བསྐྱེད་དང་སྨོན་ལམ་གི་སྟོབས་གི་འདི་མོ་ཟིག་དེ་ཡོད་རེད་མ་གཏོགས། ཁ་སང་དེ་རིང་ཁྱེད་ཅག་གིས་དེ་གི་གནའ་ཟིག་དང་མི་འདྲ་གི། ཁ་སང་དེ་རིང་ས་ཆ་གང་དང་གང་ན་ཞིབ་འཇུག་ཡེད་ཀ་རྩ་གི། དེ་གི་ད་ལྟ་གང་གི་ཁྱེད་རྣམ་པའི་ས་སྒང་གོ་ལ་འདིའི་སྟེང་ང་ཁྱེད་རྣམ་པའི་འདི་མོ་གི་དེ་གི་ཆོས་ཟབ་མོ་ཟིག་འདི་མོ་གི་དེ་གི་ཆོས་རླབས་ཆེན་གི་དགེ་བ་ཟིག་དེ་བླ་མ་ཡིད་བཞིན་ནོར་བུའི་ཐུགས་རྗེ་དང་བྱིན་རླབས་གི་སྟོབས་གི་ས་གནས་འདི་ན་སྒྲུབ་རྒྱུ་ཡོད་གི་མ་གཏོགས། ས་ཆ་གཞན་དང་ལུང་པ་སོ་སོ་སྒར་དགོན་པ་གཞན་ཚོ་ན་སྒྲུབ་རྒྱུ་ཡོད་མེད་ཁྱེད་རྣམ་པས་ཡག་པོ་ཟིག་ཏུ་དེ་གི་ཞིབ་འཇུག་བྱོས་དང་ངོ་མས་བརྩིས་ནས་ད་ས་སྒང་གོ་ལ་རུག་རུག་བཏང་ན་འདི་ལྟ་བུའི་དེ་གི་རླབས་ཆེན་གི་དགེ་བ་ཟིག་དང་འདི་ལྟ་བུའི་དེ་གི་ཆོས་ཚོགས་ཟབ་མོ་ཟིག་ཡོད་ནི་མ་རེད། དེ་དུ་མེད་ཀྱི་ཅན་ཟིག་ན་ཁྱེད་རྣམ་པ་དག་བླ་མ་ཡིད་བཞིན་ནོར་བུའི་ཐུགས་རྗེ་དང་བྱིན་རླབས་ཀྱི་བདག་རྐྱེན་ལ་བརྟེན་ནས་ཁྱེད་རང་དེ་རིང་འདི་ལྟ་བུའི་དག་རླབས་ཆེན་གྱི་དགེ་བ་ཟིག་དང་འདི་ལྟ་བུའི་དག་ཆོས་ཚོགས་ཟབ་མོ་ཟིག་གི་ནང་བཞུགས་རྒྱུ་དང་ཆོས་ཟབ་མོ་ཟིག་སྒྲུབ་རྒྱུ་རླབས་ཆེན་གྱི་དགེ་བ་འདི་མོ་ཟིག་སྒྲུབ་པའི་ཚེ་འཕོས་མ་ཐག་ཏུ་དག་པའི་ཞིང་། དེ་ཨ་ཁྱིམ་ནང་བུད་འགྱོ་བའི་ཁྱེད་རང་རང་རང་སོ་སོ་མ་ངན་ན་བུད་སོང་བ་ཆོག་གི། དེ་འདི་མོ་གི་དག་སྐལ་བ་བཟང་བོ་དང་གོ་སྐབས་བཟང་བོ་འདི་བླ་མ་ཡིད་བཞིན་ནོར་བུ་གི་ཆ་ག་སྟེར་ནི་རེད། དེ་དེ་ནི་ཁྱེད་ཅག་གི་དག་རྩ་བའི་བླ་མའི་བཀའ་དྲིན་དང་རྩ་བའི་བླ་མའི་ཐུགས་རྗེ་དང་བྱིན་རླབས་དེ་ཁྱེད་ཅག་གི་ཚང་མས་འདང་རེ་རྒྱོབ་པའི་དད་པ་ཞོག་དག་དེ་ཆོས་ཟབ་མོ་འདིའི་ནང་ཁྱེད་ཅག་གི་དག་སྒྲུབ་ནི་གཞི་ནས་ཐོན་འོང་ནས་བཟུང་སྟེ་རང་རང་སོ་སོའི་དགེ་བའི་སྐལ་ལ་དེའང་ཁྱེད་ཅག་གི་ཚང་མས་ཆད་སྐྱོ་བ་མ་འཇོག་ཨུ་རུ་མུ་རུ་ཤི་ཅིག་གི་རེ་ཆེ་ད་ཁྱེད་ཅག་གི་ཧོ་སོང་སྔོན་གི་དོན་འདྲེ་ནི་རང་རང་སོ་སོ་དཀའ་མོའི་ཚེགས་མ་འཛེམ། དཀོན་མོའི་རྒྱུ་མ་འཛེམ། ས་ཆ་ཐག་རིང་སོ་སོ་གི་དག་སྐུ་ཚེགས་དཀའ་ལས་མ་འཛེམ། ད་དགེ་བ་ཟིག་ཨེ་འགྲུབ་བ། བདེ་བ་ཅན་གི་ཞིང་དུ་སྐྱེ་བའི་དོན་དུ་ད་རེས་ཆོད་ཨེ་འགྱོ་བསམ་མེད་ཀྱི་རུང་ཁྱེད་རྣམ་པ་ཚང་མ། དེ་བྱོན་ནོ་ནི་ཏག་ཏག་རེད་ནི། དེ་ཡིན་ནས་བཟུང་སྟེ་ཁྱེད་རྣམ་པ་ཚང་མས་ཉི་མ་རེ་རེ་བཞིན་གི་དགེ་བ་འདི་ཁྱེད་རྣམ་པ་ཚང་མས་ཚད་ལྡན་ཚུལ་མཐུན་རེ་དག་འགྲུབ་ཀ་འཇོག་རྒྱུ་དང་ཐུན་རེ་རེ་གི་བར་གི་དགེ་བ་འདིའང་ཁྱེད་ཅག་ག་ཚང་མས་ཆག་འཇོག་ག་དེ་མ་འཇོག་ཨུ་རུ་མུ་རུ་ཆེ་ཁྱེད་ཅག་ག་ཚང་མས་དགེ་བ་འདི་སྒྲུབ། འདི་ཆོས་འདི་མར་ན་ཟིག་གི་ཁྱེད་ཅག་ག་བཟོས་ནི་ཡིན་གོ་ག་དེ་དེ་ན་ད་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོའི་ཆོས་ཟེར་གྱི་དེ་ཆི་མོ་གི་ཡ་ཆོས་ཟབ་མོ་ཟིག་རེད། ཆོས་ཆི་མོ་གི་དག་རླབས་ཆེན་གི་དགེ་བ་ཟིག་རེད་ཟེར་ན། སྤྱིར་ན་ས་ཆ་གཞན་ནའང་དག་ཞིང་སྒྲུབ་རེ་འཚོགས་རྒྱུ་ཁ་སང་དེ་རིང་གང་ན་ཡོད་རྒྱུ་རེད། མར་ནི་ས་རྡོ་འཚོགས་རྒྱུ་ཡོད་རྒྱུ་རེད། ཅིག་དབང་བསྐུར་གི་ཡོད་རྒྱུ། དེ་མིན་དག་ས་ཆ་གང་ན་ཡིན་ན་བླ་མ་མང་བོ་དག་ཆོས་ལུགས་ཀྱི་མཛད་སྒོ་མང་བོ་ཁ་སང་དེ་རིང་བྱས་ཡོད་རྒྱུ་རེད། སྤྱི་ཁྱབ་ཀྱི་དག་རབ་དང་རིམ་པ་མང་བོ་ཟིག་ཡོད་ནི་རེད་ད། བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་གྱི་འདི་ནི། འདི། གཞན་གྱི་ཞིང་སྒྲུབ་འཚོགས་ནི་བཟོས་ནི་འདྲ་འདྲ། གཞན་གྱི་ཆོས་འཚོགས་ནི་བཟོས་ནི་འདྲ་འདྲ། དེ་མོ་ཟིག་ད་རྩ་བ་ནས་མི་འདྲ་ནི། འདི་ནི་ངོ་མ་ཅིག་དག་གནས་དུས་གྲོགས་དང་འབྲེལ་བ་ཐོགས་ཡུལ་གྱི་རྩ་བའི་བླ་མའི་ཐུགས་བསྐྱེད་སྨོན་ལམ་གང་གི་སྒོ་ནས་བསམ་བློ་བཏང་ན་ཡང་དེ་ཁྱད་པར་དུ་འཕགས་པའི་ཆོས་རླབས་ཆེན་ཟིག་དང་ཆོས་ཟབ་མོ་ཟིག་རེད་ད་གི། དེ་གི་ད་ཁྱེད་རྣམ་པ་ཚང་མ་འདི་ཧ་ཅང་དམར་གི། འདི་ཧ་ཅང་ངུར་ཆ་ག་དག་གི་སྒོ་གི་མཁོ་གི། ཁྱེད་ཆ་ག་ཚང་མ་འདིའི་ནང་ཚོགས་ཚར་ནས་བཟུང་སྟེ་དགེ་བ་འདི་དག་ཁྱོག་ལོག་ག་བཏང་མ་སྟོན་ཟེར་ངེས་ཤིག་བཤད་རྒྱུ་གི་རྒྱུ་མཚན་དེ་གི་ཡིན་ནི། དེ་འདི་གཞན་གི་ཅིག་ས་ཆ་ཁ་ཁ་ཟིག་གི་ཞིང་སྒྲུབ་དང་ས་ཆ་ཁ་ཁ་ཟིག་གི་དག་ཆོས་ཚོགས་དང་མི་འདྲ་བའི་རླབས་ཆེ་བའི་དགེ་བ་ཟིག་འདི་ཆི་རིགས་ལོག་པ་གི་ཟེར་ན། ད་ངས་ཁྱེད་ཅག་གི་ཚང་མ་དག་ཨེ་གོ་ལན་ཙིག་མི་གོ་ལན་གཉིས་ཤི་ན་ཡོག་མེད་ཙིག་དེ་འདི་ལྟར་ངས་ཁྱེད་ཅག་གི་ཤ་བག་ཡོད་པ་ཞིག་ཤ་མོ་སྣ་རྟགས་བརྒྱབ་པའི་ཞིབ་མོ་ཟིག་བཤད་ནི་ཁྱེད་རྣམ་པ་ཚང་མའི་སེམས་ནང་གོ་བ་ཟིག་འགྱོ་རྒྱུ་རེད། རང་རང་སོ་སོའི་ཞིབ་འདང་ཟིག་གནོངས་ད། དེ་ལྟས་ན་འདི་གཅིག་ཏུ་དག་གནས་དུས་གྲོགས། འདི་གི་གྲངས་འབྲེལ་བ་ཐོགས་ཡུལ་གྱི་རྩ་བའི་བླ་མའི་ཐུགས་བསྐྱེད་སྨོན་ལམ་གང་གི་སྒོ་ནས་བསམ་བློ་བཏང་ནའང་དག་ཆོས་ཚོགས་གཞན་ཟིག་དང་དགེ་བ་གཞན་ཟིག་དང་མི་འདྲ་ཟིག་ངས་བཤད་གོ་ནི་རེད། དེས་ན་དང་པོ་དག་གནས་ཀྱི་སྒོ་ནས་བསམ་བློ་བཏང་ན་དག་ཆི་ཟིག་མི་འདྲ་རེད་ཟེར་ན། འུ་ཅག་གིས་དག་འདི་ན་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་གྱི་འདི་གསེར་ཐང་བླ་རུང་ལྔ་རིག་ནང་བསྟན་སློབ་གླིང་གསང་ཆེན་འོད་སྐུ་གྲོལ་བའི་དབེན་ཁྲོད་ཟེར་གྱི་གདན་ས་སྒར་འདི་ན་འུ་ཅག་གིས་དག་ཞིང་སྒྲུབ་འདི་འཚོགས་གོ་ནི་རེད། འཚོགས་གོ་ནི་ན་དག་སྒར་ཆགས་ས་གནས་འདི་བསམ་བློ་བཏང་ན་ཉི་མ་སྔན་ཆད་ཙིག་ག་བསམ་བློ་བཏང་ན་དག་གུ་རུ་རྡོ་རྗེ་ཁྲོ་ལོ་བསམ་བཞིན་དུ་དགེ་བའི་བཤེས་གཉེན་གྱི་རྣམ་པར་རོལ་བ་ཁྲི་སྟོང་བདུད་འཇོམས་རྡོ་རྗེ་ཡབ་སྲས་ཀྱི་དག་ཞབས་ཀྱིས་བཅགས་བྱིན་གྱིས་བརླབས་པའི་གདན་ས་ཟིག་རེད། དེ་དུས་ཐ་ཚོད་ད་བསམ་བློ་བཏང་ན་དེ་མོ་གི་དག་གནས་ཁྱད་འཕགས་ཟིག་རེད། ཁྱེད་ཅག་གིས་གོ་ག་དེའི་ཕྱིས་སུ་བསམ་བློ་བཏང་ན་དག་བླ་མ་ཡིད་བཞིན་ནོར་བུའི་དག་ད་སྐུ་ཚེ་གང་ང་ཧ་ལམ་ཞབས་ཀྱིས་བཅགས་བྱིན་གྱིས་བརླབས། དེ་མ་གི་དལ་འབྱོར་རྙེད་དཀའ་ནས་བཟུང་སྟེ་ཡ་གི་རྫོགས་པ་ཆེན་པོའི་བར་གྱི་མདོ་སྔགས་ཀྱི་ཆོས་དེ་དག་ཐམས་ཅད་པོ་ཕ་ཉིན་མཚན་ཁོར་ཡུག་གི་བར་དུ་དག་ད་ཆོས་འཆད་ཉན་གྱི་སྒྲ་ཆད་མ་མྱོང་སའི་གདན་ས་ཁྱད་པར་ཅན་ཁོང་གི་ཞབས་ཀྱིས་བཅགས་བྱིན་གྱིས་བརླབས་ས། དགེ་འདུན་འདུས་པའི་གྲངས་བསམ་བློ་བཏང་ན་དགེ་འདུན་པ་ད་ཁྲི་ལོ་བཅུ་ཕྲག་ཁ་ཤས་ཀྱི་ཞབས་ཀྱིས་བཅགས་བྱིན་གྱིས་བརླབས་མྱོང་ས། དེ་མོ་གི་དག་ད་ལྟ་གང་གི་གདན་ས་ཁྱད་འཕགས་ཅན། གཞན་ཡང་འཇའ་ལུས་པ་མང་བོ་འཁྲུངས་ས། འཇའ་ལུས་པ་མང་བོའི་དག་ཞབས་ཀྱིས་བཅགས་ས་བྱིན་གྱིས་བརླབས་ས། དེ་དེ་མོ་གི་དག་གནས་འདི་བསམ་བློ་བཏང་ན་ད་ཧ་ལམ་ཅང་དག་ཨོ་རྒྱན་རིན་པོ་ཆེའི་ཞབས་ཀྱིས་བཅགས་ས་བྱིན་གྱིས་བརླབས་ས་གི་དག་ཅིག་བསམ་ཡས་གི་གནས་འདྲ་འདྲ་དེ་སོགས་ད་དག་ཁྱད་པར་རྩ་བ་ནས་མེད་ཚེ་དེ་མོ་གི་དག་གནས་ཁྱད་པར་དུ་འཕགས་པ་ཟིག་ས་ཆ་འདི་ཡིན་ནི་རེད། དེ་གནས་ཁྱད་པར་དུ་འཕགས་པ་ཟིག་ཡིན་ན་ཨོ་རྒྱན་རིན་པོ་ཆེ་ཆི་གསུང་བ་གི་བརྩིས་ཏེ་དེ་ཕར་བའི་གནས་ཆ་ག་གི་ལོ་མང་བོའི་བར་དུ་དག་དགེ་བ་བསྒྲུབས་པ་ལས། གནས་ཁྱད་པར་ཅན་ཅིག་གིས་ཞག་མ་གཅིག་ག་སེམས་ཐོག་གི་བསྡད་དེ་ཁྱེད་རང་དགེ་བ་སྒྲུབ་རྒྱུ་ཅན་ཟིག་ན། ཆོས་སྒྲུབ་རྒྱུ་ཅན་ཟིག་ན་རབ་ཟིག་ག་དག་ཕ་བོ་ན་དུས་ཆེ། དག་འགྲུབ་རྟགས་དུས་ཉེ། འབྲས་བུ་ཐོབ་པ་ལ་དུས་མྱུར་ཟེར་ཁྱེད་རང་ཨོ་རྒྱན་རིན་པོ་ཆེ་དངོས་སུ་ཞལ་གི་གསུང་བ་གི། དེ་དེས་ན་གནས་འདི་བསམ་བློ་བཏང་ན་དག་ཕར་བའི་གནས་ཟིག་ད་རྩ་བ་ནས་མི་འདྲ་བར། ཨོ་རྒྱན་རིན་པོ་ཆེ་ཞབས་ཀྱིས་བཅགས་ས་བྱིན་གྱིས་བརླབས་ས་གི་བསམ་ཡས་གི་གནས་ད་ཁྱད་པར་མེད་ཚེ་དེ་མོ་གི་དག་གནས་ཁྱད་པར་དུ་འཕགས་པ་གསེར་ལྗོངས་བླ་མ་རུང་ཟེར་གྱི་དེ་ཡིན་ནི་རེད། འུ་ཅག་གི་ས་ཆ་ཁ་ཁ་ཟིག་ཏུ་འཚོགས་ན་ད་འདྲ་ནི་མ་རེད། ས་ཆ་འདི་གནས་འདིའི་སྟོབས་ཀྱིས་ཡང་ བུ་ཅིག་གིས་དེ་གི་ཉིན་8་གི་རིང་བདེ་བ་ཅན་གི་ཞིང་དུ་སྐྱེ་བར་སྨོན་ལམ་བཏབ། མགོན་པོ་འོད་དཔག་མེད་ད་དད་པ་བཞག་རླབས་ཆེན་གྱི་དགེ་བ་འདི་སྒྲུབ་ཀྱི་ཅན་ཟིག་ན་སྨོན་ལམ་གྱི་མཐུ་འགྲུབ་ཀྱི། དེ་ནས་དེ་གི་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་དེ་གི་འདིའི་སྨོན་ལམ་གྱི་ནུས་པ་ཟེར་གྱི་དེ་ས་ཆ་གཞན་ཟིག་གི་སྨོན་ལམ་བཏབ་ནི་དེ་རྩ་བ་ནས་མི་འདྲ་བར་ས་ཆ་འདི་ནས་དེ་གི་སྨོན་ལམ་བཏབ་ནས་རབ་ཟིག་ག་བཟང་གོ་ནི་རེད་ནི། དེ་གནས་གི་སྒོ་ནས་བསམ་བློ་བཏང་ན་འདིའི་ཆོས་ཚོགས་ད་འདིའི་དེ་གི་ད་ལྟ་གང་གི་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་དགེ་བའི་རྩ་བ་སྒྲུབ་ས་གི་ས་ཆ་འདི་ས་ཆ་གཞན་དང་མི་འདྲ་བའི་ས་ཆ་བྱིན་རླབས་ཅན་གནས་བྱིན་རླབས་ཅན་ཟིག་རེད་དོ་ནི་རེད་ནི། དེའི་སྒོ་ནས་བསམ་བློ་བཏང་ན་ཡང་ཁྱད་པར་དུ་འཕགས་པ་ཟིག་ཡིན། ཁྱེད་རྣམ་པ་ཚང་མས་གོ་དགོས། དེ་ནས་དུས་ཚོད་ལ་བསམ་བློ་བཏང་ན་སྔན་ཆད་བླ་མ་ཡིད་བཞིན་ནོར་བུ་ཁིར་ཚང་གི་དེ་གི་དེ་བསམ་བཟུང་ཚད་བརྩི་གི་ཁྱེར་འོང་དུས་ཚོད་འདི་ལྟ་ནི་རེད། འདི་དེ་གི་ཧོར་ཟླ་9་པའི་དེ་གི་མར་ངོའི་འདི་དེ་གི་སྟོན་པ་བཅོམ་ལྡན་འདས་མ་གི་དྲིན་ལན་གསབ་པའི་ཆེད་དུ་ལྷ་ཡུལ་ར་དེ་གི་དབྱར་ཟླ་བ་3་མ་གནས། དེ་ནས་འདིའི་9་པའི་22་གི་ཐ་ཚོད་ཕྱིར་དེ་གི་འཇིག་རྟེན་མི་ཡུལ་ར་མ་ར་དེ་གི་ཕེབས་པའི་སྟོན་པ་ལྷ་བབས་ཀྱི་དུས་ཆེན་ཟེར་རྒྱུ་རེད། དེ་སྟོན་པ་ལྷ་བབས་ཀྱི་དུས་ཆེན་འདིའི་ནང་དེ་གི་སངས་རྒྱས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པ་མཛད་པའི་དུས་ཚོད་ཡིན་ནི་གི། དེའི་སྟོབས་ཀྱིས་དེ་གི་དེར་དགེ་བ་དང་སྡིག་པ་གང་བྱེད་ཀྱི་ཅན་ཟིག་ན་འབུམ་འགྱུར་གྱི་དེ་གི་དེ་དེ་གི་ད་དེ་གང་གི་ཟླ་བ་ཡིན་པར་དེ་གི་བཤད་ཡོད་ནི་རེད། དེ་དེས་ན་དུས་ལ་བསམ་བློ་བཏང་ན་དེ་གི་དགེ་སྡིག་བྱེ་བ་འབུམ་འགྱུར་གྱི་ཟླ་འདིའི་ནང་ད་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་དགེ་བའི་རྩ་བ་འདི་དེ་སྒྲུབ་གི་ཡོད་ནི་རེད་ནི། དུས་ཀྱི་སྒོ་ནས་བསམ་བློ་བཏང་ན་རང་གི་དུས་ཚིགས་ཟིག་དང་རང་གི་ཟླ་ཁོངས་ཟིག་དང་མི་འདྲ་བར་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་སྟོན་པ་ལྷ་བབས་ཀྱི་དུས་ཆེན། སྟོན་པ་ལྷ་བབས་ཀྱི་མཛད་པ་མཛད་སའི་དུས་ཚིགས་ཁྱད་པར་ཅན་འདི་ལྟ་དུས་ཁྱེད་རང་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་གྱི་འདི་འཚོགས་ཡོད་ནི་རེད་ནི། དུས་ཀྱི་སྒོ་ནས་བསམ་བློ་བཏང་ནའང་དེ་འདིའི་ནང་ཁྱེད་ཅིག་གི་ཨུ་རུ་མུ་རུའི་དགེ་བ་སྒོར་སྒོར་དེ་བསྒྲུབས་ན་དགེ་སྡིག་བྱེ་བ་འབུམ་འགྱུར་གྱི་ཟླ་རེད་ནི། བསམ་གྱིས་མི་ཁྱབ་པའི་དགེ་བ་དམར་མོ་དང་ཆོས་ཟབ་མོ་འགྲུབ་གོ་ནི་རེད། དེ་ཁྱེད་རྣམ་པ་ཚང་མས་ཐུགས་སྣང་གནང་དགོས་འདི་དག་ཞིག་རེད། དེ་གཉིས་དུ་གྲོགས་ལ་བསམ་བློ་བཏང་ན་རང་ང་ཅིག་ས་ཆ་གཞན་ཟིག་གི་རྒད་པོ་སྡུག་གིན་རྒན་མོ་སྡུག་གིན་ད་ག་ལྷ་ན་འཚོ་གི་ཁྱེད་རང་ཅིག་གཏོང་གི་བསྡད་ནི་ད་འདྲ་ནི་མ་རེད། ཁྱེད་རྣམ་པས་ཐུགས་སྣང་གནང་། ས་ཆ་འདི་བསམ་བློ་བཏང་ན་ཉིན་དཀར་ངས་མང་བོ་བཤད་མི་དགོས་གི། ལྟ་བ་ཐ་ཤལ་དྲི་མཐོང་ཆོས་མངོན་གྱུར་དྲི། ཁྱེད་རྣམ་པས་ཧ་རི་ཧྲིབ་གི་ཧ་ར་དག་འཇབ་ད་དེ་རིགས་ག་དཔེར་ན་དག་ཇོ་སེར། དགེ་བསྙེན། དེ་འདིའི་དག་ད་གྲངས་ཀ་འདི་བསམ་བློ་བཏང་ན་ད་ཅིག་སྙན་ངག་སུའི་ནང་ན་ཅིག་ལི་ཁྲིའི་རྒྱ་མཚོ་ས་ལ་འཕྱུར་ནི་འདྲ་ཟེར་རྒྱུ་ངོ་མའི་ཧ་ར་ཅིག་དགེ་འདུན་འདུས་པའི་གྲངས་ཅིག་བསམ་བློ་བཏང་ན་ཅིག་བསམ་གྱིས་མི་ཁྱབ་པ་ཟིག་རེད། འདི་ན་དག་ཅིག་ཇོ་སེར་དག་ད་གང་གི་དགེ་བསྙེན་གི་གྲངས་ཅིག་བསམ་བློ་བཏང་ན་ཁྱེད་རྣམ་པའི་ཧྲིབ་ཀ་ར་འཇབ་ད་དུས་གོ། ཅིག་འདི་མི་ཟིག་ཏུ་ངོ་མའི་འོག་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ན་བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ་ཟེར་གྱི་ཟིག་གྲུབ་བཤད་ད་གི། དུ་སོ་ཅིག་དྲན་འོང་སྐྱེ། དུ་སོའི་དོན་བྱེད་ཅིག་བློ་ངོ་ར་ཤར་འོང་སྐྱེ་དྲན་འདྲ་ཟིག་ཡིད་ཁྱེར་འོང་ག། དེ་ངོ་མའི་ཅིག་བདེ་བ་ཅན་གྱི་ཞིང་ཁམས་ཟེར་རྒྱུ་འདི་ལྟ་བུ་ཟིག་ཨེ་མིན་བསམ་གྱི་འདྲ་འདྲ། སྙིགས་ལམ་མ་བཀོད་གཏོང་གྱི་འདྲ་འདྲ་ཟིག་ཏུ་རེད་ཡ། དགེ་འདུན་པའི་དག་སྡེ་ཆ་ག་ཧ་ར་འཇབ་ད་དུས། དེ་དུས་དགེ་འདུན་པའི་སྡེ་གི་ནང་ན་ད་ཁྱེད་རྣམ་པའི་ལྟོས་དག་མཁན་པོ་བསམ་གྱིས་མི་ཁྱབ་པ། བླ་མ་བསམ་གྱིས་མི་ཁྱབ་པ། སྤྲུལ་སྐུ་བསམ་གྱིས་མི་ཁྱབ་པ། དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་གི་དེ་དབུར་བཞུགས་ཁྱེད་རང་དུས་མི་གི་དག་དགེ་འདུན་པ་མང་བོ་ཟིག་ཡོད་ནི་རེད། གཞན་ཡང་དགེ་འདུན་པ་ཅིག་གི་ནང་ན་སངས་རྒྱས་དངོས་གི་སྤྲུལ་པ། བྱང་ཆུབ་སེམས་དཔའ་དངོས་གི་སྤྲུལ་པ། ས་ཐོབ་པའི་བྱང་ཆུབ་སེམས་དཔའ། ཚོགས་ལམ་དང་སྦྱོར་ལམ་གི་ལམ་ཞུགས་གི་བྱང་ཆུབ་སེམས་དཔའ། དེའི་ནང་ན་ཆི་འདྲ་འདྲའི་དག་བསྟན་འཛིན་གི་སྐྱེས་བུ་བསམ་གྱིས་མི་ཁྱབ་པ། ཐུགས་བསྐྱེད་སྨོན་ལམ་ཅན་ཆི་འདྲ་འདྲ་མང་བོ་ཟིག་མེད། དེ་འདི་རྣམས་དང་མཉམ་དུ་ཁྱེད་རྣམ་པའི་དག་མགོན་པོ་འོད་དཔག་མེད་དུ་དད་པ་བཞག་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་སྨོན་ལམ་བཏབ་པའི་བདེ་བ་ཅན་གྱི་རྒྱུ་བཞིའི་དགེ་བ་དེ་སྒྲུབ་ཀྱི་ཅན་ཟིག་ན་རང་གིས་རྒད་པོ་སྡུག་གིན་དང་རྒན་མོ་སྡུག་གིན་ཆ་ཟིག་རག་གི་ཙི་ག་འདི་ཡི་ཁྱེད་རང་ཅིག་སྒྲུབ་ཁ་ཡིན་ན་ད་རྩ་བ་ནས་མི་འདྲ་ག། ཁྱེད་རྣམ་པའི་འདང་རྒྱོབ། འདི་རྣམ་པའི་ཐུགས་བསྐྱེད་དང་སྨོན་ལམ་ཟེར་རྒྱུ་དེ་ཆི་མོ་ཟིག་མཐུ་བཙན། འདི་རྣམ་པའི་ཐུགས་རྗེ་དང་བྱིན་རླབས་ཟེར་རྒྱུ་དེ་ཆི་འདྲ་འདྲའི་བསམ་གྱིས་མི་ཁྱབ་པ་ཟིག་མིན། དེ་འདི་དང་མཉམ་དུ་ངར་ཆ་ག་ཚང་མས་སྒར་སྒར་སྒུར་སྒུར་དེ་ཁྱེད་རང་བདེ་བ་ཅན་གྱི་ཞིང་འདུན་པ་ལྟར་སྨོན་ལམ་འདེབས་ཀྱི་ཅན་ཟིག་ན་གི་ཆ་ག་གྲོགས་འདི་བཟང་ན་ཟིག་གི་གི་ཆ་ག་ཚང་མ་འཁོར་བ་དང་ངན་སོང་གི་གནས་འགྱོ་ག་མི་འགྱོ་ག་འདི། གྲོགས་བཟང་ན་ཟིག་གི་གི་ཆ་ག་བདེ་བ་ཅན་གྱི་ཞིང་ཁོང་རྣམ་པའི་ཐུགས་བསྐྱེད་དང་སྨོན་ལམ་གྱི་སྟོབས་ཀྱིས་ཡ་ར་ངོ་མའི་འདྲེན་འགྱོ་ས་གི་བསམ་རྒྱུ་ཟིག་ཏུ་ཁྱེད་རྣམ་པའི་ཉིན་དཀར་ཧ་ར་དེ་ཇོ་སེར་དགེ་བསྙེན་ཆ་ག་འཇབ་ད་དེ་དུས་མི་གི་དག་གི་དད་པ་སྐྱེ་འོང་སྐྱེ་ཟིག་རེད་ཡ། ཁྱེད་རྣམ་པའི་གོ་གི་དེ་གྲོགས་ག་བསམ་བློ་བཏང་ནའང་ད་རེས་གི་དག་ཆོས་སྒྲུབ་པའི་གྲོགས་དེ་དེ་ལྟ་བུའི་གང་གི་ཁྱད་པར་དུ་འཕགས་པ་ཟིག་ནི་རེད། ཁྱེད་རྣམ་པའི་གོ་དགོས་འདི་དག་ཞིག་རེད། དག་འདི་བའི་གྲངས་ང་བསམ་བློ་བཏང་ན་ད་འདི་ན་དག་བརྒྱ་ཚོ་ཆ་ཟིག་སྟོང་ཚོ་ཆ་ཟིག་གི་དག་ཅིག་ཆོས་ཚོགས་ཚོགས་ནི་འདྲ་ཟིག་མ་རེད། གི་ཅིག་གི་འདི་བའི་གྲངས་ང་བསམ་བློ་བཏང་ན་ཁྱེད་རྣམ་པ་དག་རྒྱ་ཆེ་བའི་དད་ལྡན་མང་ཚོགས་བསམ་བློ་བཏང་ན་ད་ཁྲི་ལོ་ཀྱག་ཀྱག་གི་དག་མང་བོ་དེ་ཧ་ར་བལྟས་བསྡད་ན་ཡག་གི་བསམ་རྒྱུ་ཟིག་རེད་ཡ། ཁྱེད་རྣམ་པ་ཚང་མས་གོ་གི། དེ་ཇོ་སེར་དགེ་བསྙེན་གི་འདི་བའི་གྲངས་ད་རེས་བཤད་རྒྱུ་འདྲ་བོ་རེད། དེ་མོ་གི་ཀྱག་ཀྱག་གི་དག་མང་བོ་ཟིག་ཡོད་ནི་རེད། དེ་ལྟ་ཡོད་ཀྱི་ཅན་ཟིག་ཡིན་ན། དཔེར་ན་ཉི་མ་གཅིག་གི་དག་སྔ་དྲོའི་ཐུན་གཅིག་གི་ནང་ང་བཟང་སྤྱོད་སྔ་དྲོ་ཆི་རིགས་ཚོགས་གོ་ན་བླ་མ་ཡིད་བཞིན་ནོར་བུའི་སྔན་ཆད་གི་ཁོར་ཚང་གི་འདི་རིགས་གསུངས་རེད། སྔ་དྲོ་བཟང་སྤྱོད་སྨོན་ལམ་དང་འབྲེལ་བའི་སྒོ་ནས་དག་བདེ་བ་ཅན་གྱི་རྒྱུ་བཞི་དང་འབྲེལ་བའི་དགེ་བའི་རྩ་བ་སྒྲུབ་དགོས་གསུངས་ནི་རེད། ཕྱི་དྲོ་ཆག་མེད་བདེ་སྨོན་དང་འབྲེལ་བའི་སྒོ་ནས་བདེ་བ་ཅན་གྱི་རྒྱུ་བཞི་གི་དགེ་བའི་རྩ་བ་འདི་སྒྲུབ་དགོས་ནི་རེད། དེང་དུས་དཔེར་ན་སྔ་དྲོའི་ཐུན་གི་ནང་བསམ་བློ་བཏང་ན་བཟང་སྤྱོད་སྨོན་ལམ་ཟེར་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ན་མདོ་སྡེ་ཕལ་པོ་ཆེ་ཟེར་གྱི་དེ་གི་ད་ལྟ་གང་གི་ཆོས་དེ་གི་མདོ་སྡེ་ད་ལྟ་གང་གི་ཟབ་མོ་ཟིག་ཡོད་ནི་རེད། དེ་མདོ་སྡེ་ཕལ་པོ་ཆེ་ཟེར་རྒྱུ་དེ་སི་ར་དོན་བསྡུས་བཞག་ན་དེ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་ཡིན་དྲན། འདི་མ་གཏོགས་ཁ་ཁ་བོ་ནི་མ་རེད། བཟང་པོ་སྤྱོད་པའི་སྨོན་ལམ་འདོན་རྒྱུ་ཅན་ཟིག་ན་དེ་གི་འཕགས་པ་འདི་མདོ་སྡེ་ཕལ་པོ་ཆེ་བཏོན་པའི་ཕ་བོ་ན་ཐོབ་རྩིས་ཡོད་ནི་རེད། གཅིག་རེད། དེ་ལྟ་བུའི་དེ་གི་བཟང་སྤྱོད་སྨོན་ལམ་ཟེར་རྒྱུ་དེ་སྤྱིར་བསྔོ་བ་སྨོན་ལམ་ཟིག་ག་རེད། ད་དེའི་ནང་གི་དེ་གི་བདེ་སྨོན་ཟིག་ག་ཡིན་ནི་རེད། དེ་གི་དེ་དང་འབྲེལ་བའི་སྒོ་ནས་སྔ་དྲོ་དེ་གི་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་གི་དགེ་རྩ་དེ་སྒྲུབ་དགོས་ནི་རེད། ཡིན་ན་སྔ་དྲོའི་ཐུན་གཅིག་གི་ནང་དཔེར་ན་ཁྱེད་རྣམ་པས་དེ་གི་བཟང་སྤྱོད་སྨོན་ལམ་ཚར་གཅིག་འདོན་གཏོང་ག་ཅི་ད། ད་ཁ་སང་དེ་རིང་རྒྱ་ཆེ་བའི་དད་ལྡན་མང་ཚོགས་འུ་ཟིག་གི་དེ་གི་ཡིག་རྨོངས་སེལ་རོགས་ནི་རེད། བཟང་སྤྱོད་སྨོན་ལམ་ཤེས་ནི་རེད་ནི། ཕལ་ཆེར་དེ་གི་ཁ་སང་གི་ཉིན་ལ་ཁོང་རྣམ་པས་ཧ་ལམ་གསུང་བོ་རྒྱུ་རེད་ད། བཟང་སྤྱོད་འབུམ་ཐེར་གཅིག་གི་དགེ་བ་དེ་ཐུན་གཅིག་གི་ནང་གི་ཆ་གི་ཐོབ་གི། ངོ་མ་ཅན་གི་ཐོབ་གི། དེ་སྔ་དྲོ་བླ་མ་མི་ཚུགས་དབང་སོང་དུས་བཟང་སྤྱོད་དེ་གི་ཚར་གསུམ་འདྲ་འདྲ་ཟིག་སྔ་དྲོ་འདོན་གི། དེས་ན་སྔ་དྲོ་གཅིག་ག་དེ་གི་བཟང་སྤྱོད་འབུམ་ཐེར་གསུམ་གི་དེ་གི་དེ་དགེ་བའི་རྩ་བ་དེ་ཉི་མ་སྔ་དྲོ་ཟིག་ག་ཐོབ་འགྱོ་གི། དེ་ནས་དཔེར་ན་ཕྱི་དྲོ་ཆགས་མེད་བདེ་སྨོན་དང་འབྲེལ་བའི་སྒོ་ནས་དེ་གི་བདེ་བ་ཅན་དུ་སྐྱེ་བའི་དགེ་བའི་རྩ་བ་སྒྲུབ་དགོས་ནི་རེད། ཆགས་མེད་བདེ་སྨོན་ཚར་གཉིས་ཕྱི་དྲོ་འདོན་དགོས་རེད། ད་ཆགས་མེད་བདེ་སྨོན་ཚར་གཉིས་ཕྱི་དྲོ་འདོན་ཁ་ཅིག་ད་ཐུན་གཉིས་དེ་ཆགས་མེད་བདེ་སྨོན་དེ་གི་མྱི་རེ་རེ་ཤིན་ཏུ་དེ་གི་ཆགས་མེད་བདེ་སྨོན་ད་མི་ཤེས་ནི་ཡོད་ནི་མ་རེད། ད་འུ་ཅག་གི་དེ་གི་འབུམ་ཐེར་གཉིས་རེ་གི་དགེ་རྩ་དེ་ད་ཕྲེང་བ་བཅད་བཏང་ན་ཆོག་རྒྱུ་ཟིག་དེ་ཐོབ་དཀའ་གི། དེ་ཉིན་ཙིག་ག་མང་དུས་དེ་གི་བཟང་སྤྱོད་སྨོན་ལམ་འབུམ་ཐེར་གསུམ་རེ་ད་ཆགས་མེད་བདེ་སྨོན་འབུམ་ཐེར་གཉིས་རེ། ཁྱོད་འབུམ་ཐེར་ལྔ་རེ་གི་དགེ་བ་ཡར་མར་ཐོབ། ད་དེ་གི་སྔ་དྲོ་དེ་གི་བཟང་སྤྱོད་སྨོན་ལམ་ཐུན་གཉིས་རེ་བཏོན་ན་ཉིན་ཙིག་ག་དེ་གི་ཆགས་མེད་བདེ་སྨོན་འབུམ་ཐེར་གཉིས་རེ་ད་བཟང་སྤྱོད་འབུམ་ཐེར་གཉིས་ཏེ། དེ་ལྟ་བུའི་དེ་གི་འབུམ་ཐེར་བཞི་རེ་གི་དེ་གི་དགེ་བའི་རྩ་བ་དེ་ཉི་མ་རེ་རེ་ཤིན་གི་ཐུན་གི་ནང་བཟང་སྤྱོད་སྨོན་ལམ་དང་ཆགས་མེད་བདེ་སྨོན་བཏོན་པའི་དགེ་བ་ལ་བསམ་བློ་བཏང་ན་དེ་མོ་ཟིག་དེ་མྱི་རེ་རེ་ཤིན་ཏུ་ཐོབ་འགྱོ་གོ་ནི་རེད། འདི་ཐོབ་རྒྱུ་དེ་སངས་རྒྱས་བཅད་ལྟ་ན་ཁྱེད་རྣམ་པའི་ཆོག་འདྲི། སངས་རྒྱས་ཤཱཀྱ་ཐུབ་པའི་བཀའ་ན། དམག་ལ་སོགས་པ་དོན་གཅིག་ཕྱིར། ཐམས་ཅད་བྱེད་པ་པོ་བཞིན་ལྡན་ཟེར། ཁྱེད་རང་ངུ་ཅག་ག་ཚང་མ་ཁ་སེམས་བསམ་པ་འགྱོད་སེམས་གོམས་པ་མཐུན་པའི་སྒོ་ནས་དེ་གི་ལྷན་གཅིག་ཏུ་འདི་རིགས་དགེ་བ་སྒྲུབ་རྒྱུ་ཅན་ཟིག་ཡིན་ན། ཚོགས་པ་སྤྱི་ཁྱབ་ཀྱི་སྟེང་གི་ཕྱོགས་བསྡོམས་མི་དེ་གི་དགེ་བ་ཆི་མོ་ཟིག་ཡོད་ན། དེ་མྱི་རེ་རེ་ཤིན་གི་ཁུར་གི་དེ་གི་ལུས་ངག་ཡིད་གསུམ་གི་དེ་གི་བསམ་བཟང་ཚད་ཙིག་གི་དོན་ད་ནི་ད་ཨ་ན་མ་ན་ཟིག་ཡིན། དེའི་གོབ་ཏུ་ཆུད་གོང་དུ་ཁུག་རང་རང་སོ་སོའི་ཕྲེང་བ་རྐྱང་ལྟག་གིས་བཅད་ད་ན་ཆོག་ཟེར། ཁྱེད་རང་སངས་རྒྱས་ཤཱཀྱ་ཐུབ་པའི་གསུང་བོ་ནི་རེད་ནི། དེ་བསླུ་བ་མ་གི་གི་ཆིག་གི་དེ་གི་ལས་རྒྱུ་འབྲས་གནས་ཟེར་གྱི་དེ་ཐམས་ཅད་མཁྱེན་པའི་ཡེ་ཤེས་གི་མིག་གི་གཟུགས་ལ་བལྟས་ནི་འདྲ་ཟིག་ཡིན། ཁྱེད་རང་ཡིས་ཇི་མ་ལྟ་མ་དེ་མཁྱེན་ནི་གི་ཆ་གི་གསུང་ནི་རེད། བསླུ་བ་མ་གི་ནི། དེ་འདི་ཉི་མ་རེ་རེ་ཤིན་ཏུ་ཁྱེད་རྣམ་པ་དེ་གི་བཟང་སྤྱོད་སྨོན་ལམ་དང་ཆགས་མེད་བདེ་སྨོན་ཁྱོན་བསྡོམས་ཡིན་ན་འབུམ་ཐེར་ལྔ་རེ་དང་བཞི་རེ་ཡར་མར་གི་དགེ་བའི་རྩ་བ་དེ་ཉི་མ་རེ་རེ་ཤིན་ཏུ་ཁྱེད་རྣམ་པ་ཐོབ་གོ་ནི་རེད། འདི་བླ་མ་ཡིད་བཞིན་ནོར་བུའི་ཐབས་མཁས་དང་ཐུགས་རྗེ་བྱིན་རླབས་ཀྱི་འདི་མོ་གི་ཆོས་ཟབ་མོ་རེད། འུ་ཅག་གི་ཉི་མ་རེ་རེ་ཤིན་ཏུ་འདི་ད་ལྟ་གང་གི་འགྲུབ་འགྱོ་གོ་དྲི་མ་གཏོགས། རང་ཁའི་ཟིག་གི་འདི་མོ་ཟིག་མཚན་རྨི་ལམ་གི་ངོ་བོ་བསམ་ན་བསམ་ཁ་མི་ཉན་གྱི་ཟིག་འགྲོ་ངོ་མ་ཅང་གི་ནི་རེད། དེ་བསམ་གྱིས་མི་ཁྱབ་པའི་བྱང་ཆུབ་སེམས་དཔའ་གི་དེ་གི་ཐུགས་རྗེ་དང་བྱིན་རླབས་དང་ཐབས་མཁས་ཟེར་རྒྱུ་ད་ཞིབ་ད་ཞིབ་གི་འདང་བརྒྱབ་དུས་འདི་མོ་ཟིག་གི་ནི་རེད་གོ་ག། འདི་བླ་མ་ཡིད་བཞིན་ནོར་བུའི་གྲུབ་རྟགས་གམ་མཛད་པ་རེད་ཟེར་ན་ཆོག་ནི་རེད། ཁྱེད་རྣམ་པས་གོ་ག། བྱང་ཆུབ་སེམས་དཔའི་དེ་གི་ཐུན་མོང་མ་ཡིན་པའི་དེ་གི་དེ་མཛད་པ་ཟེར་རྒྱུ་དེ་མོ་ཟིག་ནི་རེད་གོ་ག། འདི་རང་ཁའི་མྱི་ཟིག་གི་བློ་ཡར་ཤར་ཁ་མི་ཉན་གྱི་འདྲ་ཟིག་ནི་རེད། ཉི་མ་རེ་རེ་ཤིན་ཏུ་དེ་མོ་གི་དགེ་བའི་རྩ་བ་རེ་འགྲུབ་འགྱོ་གོ་ནི་རེད། དེའི་སྟེང་ང་ད་ཁྱེད་ཅག་གི་དཔེར་ན་དེ་གི་འདི་ད་རེས་ངག་གི་སྒོ་ནས་བསགས་པའི་དགེ་བ་ཟིག་ངས་དཔེ་བཞག་བཤད་ནི་རེད། དེའི་སྟེང་ང་ད་རང་བསམ་བློ་གཏོང་། ཁྱེད་རྣམ་པས་ཡིད་ཀྱི་སྒོ་ནས་བསམ་བློ་བཏང་ན་འདིའི་ནང་ང་དེ་གི་ཇོ་སེར་དགེ་བསྙེན་ཅག་ག་བསམ་བློ་བཏང་ན་ཁོང་ཅག་ག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ལ་གནས་ནས་བླང་དོར་གྱི་གནས་ཤེས་ནས་སྡེ་སྣོད་འཛིན་པ་ཏག་ཏག་རེད། རང་གིས་སྒར་དགོན་པ་ཟིག་གི་གྲྭ་བ་ཇོ་མོ་ཟིག་དང་མི་འདྲ་གི། དེ་མོ་ཏག་ཏག་རེད། སྡེ་སྣོད་འཛིན་པ་ཏག་ཏག་ཡིན། སྒར་འདི་ན་ཡོད་ནི་དེ་དགེ་འདུན་པ་ཅག་གི་ཕྱི་གཙང་ནང་གཙང་ཐུགས་མཐུན་ཁྲིམས་གཙང་གི་དེ་ཅིག་ཐོས་བསམ་སྒོམ་གསུམ་གྱི་གནས་ལ་ཇི་ལྟ་བ་བཞིན་དུ་སློབ་པའི་དེ་གི་ངོ་མས་ཅིག་དད་ལྡན་དང་བ་འདྲེན་པའི་དམིགས་རྐྱེན་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཡིན་ཤག་ཤག་གི་དེ་གི་དེར་དགེ་འདུན་པ་དེ་གི་ཕྱི་མཚུངས་ནང་མཚུངས་གི་དགེ་འདུན་པ་ཏག་ཏག་འདི། དེ་ཁོང་རྣམ་པས་ཆོས་སྒྲུབ་པ་བྱས་ནི་རེད། ཆོས་སྒྲུབ་ཚར་ར་བྱས་ནི་རེད་ནི། ཉི་མ་རེ་རེ་ཤིན་ཏུ་ཁོང་རྣམ་པ་ལ་བསམ་བློ་བཏང་ན་དེ་གི་མགོན་པོ་འོད་དཔག་མེད་དུ་དད་པ་བཞག་ནི། སེམས་ཐོག་གི་བདེ་བ་ཅན་གྱི་ཞིང་ང་སྐྱེ་བར་འདུན་པ་གཏད་ནི། སྨོན་ལམ་བཏབ་ནི། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གཅིག་བསམ་བློ་གཏོང་ད་ཉི་མ་རེ་རེ་གི་ནང་གཅིག་གཅིག་གི་མང་རེ་ཡོད་རྒྱུ་རེད། དེ་ཁྱེད་རྣམ་པ་དེ་གི་རྒྱ་ཆེ་བའི་དད་ལྡན་མང་ཚོགས་ཀྱིས་ཉི་མ་རེ་རེ་ཤིན་ཏུ་མགོན་པོ་འོད་དཔག་མེད་དུ་དད་པ་བཞག་ནི། བདེ་བ་ཅན་གྱི་ཞིང་དུ་སྐྱེ་བར་སྨོན་ལམ་བཏབ་ནི། འདུན་པ་གཏད་ནི། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནི། དེ་འདི་མོ་གི་དེ་གི་སེམས་ཐོག་གི་དགེ་བ་འདི་གཅིག་བསམ་བློ་བཏང་ན་ཉི་མ་རེ་རེ་ཤིན་ཏུ་དེ་གི་སེམས་ཐོག་གི་དགེ་བ་ཆ་གི་མྱི་རེ་རེ་ཤིན་ཏུ་འདང་རེ་བརྒྱབ་ན། ཨ་ལས་ངོ་མས་དེ་གི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཀྱི་བར་དུ་འགྲུབ་མ་མྱོང་གི་དེ་གི་དགེ་བ་མང་ཟིག་དེ་ཁྱེད་རྣམ་པ་ཚང་མས་འགྲུབ་འགྱོ་གོ་ནི་རེད། དཔེར་ན་དེ་རིང་གི་ཅིག་གི་འདི་ནས་མགོན་པོ་འོད་དཔག་མེད་དུ་དད་པ་ལན་གཅིག་ཡོངས་སུ་རྫོགས་པའི་འཇོག་ག་ཅིག་ད་མི་གྲངས་དེ་གི་ ཁྲི་ལོ་ཆེ་མི་ཁ་ཀྱང་མང་བོ་ཟིག་གི། མགོན་པོ་འོད་དཔག་མེད་ད་དད་པ་དེ་གི་ཁྲི་ཚོ་མང་བོ་ཟིག་ཏུ་དེ་གི་ད་ད་གང་གི་བཞག་ནས་དགེ་བ། བདེ་བ་ཅན་གི་ཞིང་དུ་སྐྱེ་བར་སྨོན་ལམ་ཁྲི་ཚོ་མང་བོ་བཏབ་ནས་དགེ་བ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རྒྱུ་སེམས་ཁྲི་ཚོ་མང་བོ་བསྐྱེད་ནས་དགེ་བ་དེ། མྱི་རེ་རེ་ཤིན་ཏུ་དེ་གི་ཉི་མ་རེ་རེ་ཤིན་ཏུ་དང་ཅིག་དུས་ཚོད་སྐར་མ་རེ་རེ་ཤིན་ཏུ་དེའི་སེམས་ཐོག་གི་དགེ་བ་དེ་དག་ཐམས་ཅད་པོ་མྱི་རེ་རེ་ཤིན་ཏུ་ཐོབ་འགྱོ་གོ་ནི་རེད་ན། སེམས་ཐོག་གི་དགེ་བ་འདི་བསམ་བློ་བཏང་ན་དེ་མོ་གི་དགེ་བ་ཆེ་བོ་རེད། རྐང་ལ་ཁྱེད་རྣམ་པས་ལག་འགྱོ་གོ་ནི་རེད་གོ་ག། གཞན་ཡང་ཁྱེད་རྣམ་པས་ཕྱག་འཚལ་ནི་སྐོར་ར་ཡིན་ནི། དེ་དེ་མོ་གི་དེ་གི་དགེ་བའི་རྩ་བ་ཆ་ག་ཅིག་བསམ་བློ་བཏང་ན། ད་ཞིང་སྒྲུབ་ཉིན་གཅིག་གི་ནང་ཁྱེར་ཅིག་གི་ཐོག་མར་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་རྩིས་ཟིན་ག་བཞག། བར་དུ་མགོན་པོ་འོད་དཔག་མེད་ད་དད་པ་དང་བདེ་བ་ཅན་གི་ཞིང་འདུན་པ་ལྟར་སྨོན་ལམ་བཏབ། མཐར་བསྔོ་བ་དང་སྨོན་ལམ་གྱི་རྒྱས་བཏབ་པའི་ཉི་མ་གཅིག་གི་འདིའི་ཞིང་སྒྲུབ་འདིའི་ནང་ཚད་ལྡན་ཚུལ་མཐུན་ཟིག་འཚོགས་གོ་ནས་བཟུང་སྟེ། ངོ་མ་ཅན་གི་ད་ཕན་ཆོད་སྡིག་པ་ཚབས་ཆེན་འདྲ་མ་བསགས་ཀྱི་ཅན་ཟིག་ཡིན་ན། འཁོར་བ་དང་ངན་སོང་གི་གནས་མི་འཁྱམ་མ་བདེ་བ་ཅན་གི་ཞིང་ལ་ད་ལ་སྐྱེ་རྒྱུ་རེད་གོ་བསམ་གྱི་སྟེང་ང་100%གི་སེམས་ཐག་མི་ཆོད་བསམ་གྱི་འདྲ་འདྲའི་དགེ་བ་རླབས་ཆེན་ཉི་མ་རེ་རེ་ཤིན་ཏུ་དེ་མོ་རེ་འགྲུབ་འགྱོ་གོ་ནི་རེད་གོ་ག། དེ་གི་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་གྱི་དག་གཞན་ཟིག་དང་འདྲ་ནི་ཟིག་མིན་ཟེར་གྱི་དེ་ངས་དེ་རིགས་བསམ་བློ་བཏང་ཁྱེད་རྣམ་པ་བཤད་ནི་ཡིན། དེ་གི་གཅིག་གིས་ད་རེས་ཞིང་སྒྲུབ་འདིའི་ནང་ང་དེ་གི་འཚོགས་ནི་ཆ་ག་ཁར་ཚང་གི་ཉིན་ན་ངས་ཡ་དེ་ལྟར་ཞིག་ད་ལ་ལས་གོ་གི་ཅིག་མེད་ནི་འདྲ་ཟིག་རེད། ད་ཨ་མི་སྡེ་བ་འདྲ་ཟིག་ན་དེ་གི་ཨ་མི་སྡེ་བ་དེ་གི་འདི་སྒྲུབ་ཐབས་གི་ཡིག་ཆུང་གི་ནང་ན་འབུམ་ཐེར་གསུམ་རེ་འདོན་དགོས་ཟེར་བ་དེ་ཁྱེད་རྣམ་པ་ཚང་མས་འབུམ་ཐེར་གསུམ་འདོན་དགོས་ནི་རེད། དེ་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོའི་ཇོ་སེར་དགེ་བསྙེན་རྒྱ་ཆེ་བའི་དད་ལྡན་མང་ཚོགས་ཡོངས་སུ་རྫོགས་པ་མ་ར་དེ་གི་བླ་རུང་གི་སྤྱི་ཁྱབ་གི་དེ་གི་གཏན་འབེབས་གི་ཆ་རག་ཟིག་རེད་ནི། ཁྱེད་རྣམ་པ་ཚང་མས་ཁས་ལེན་ནས་སོང་ནི་དང་འདྲ་འདྲ་ཡིན་ནི་རེད། ཉམས་ཆག་ཤོར་ག་འཇོག་ཉན་ནི་མ་རེད། ཨ་མི་སྡེ་བ་འབུམ་ཐེར་གསུམ་རེ་འདོན་དགོས་ནི་རེད། ཨ་མི་སྡེ་བ་འབུམ་ཐེར་གསུམ་རེ་ཁྱེད་རྣམ་པའི་ཐོན་ད། ད་འུ་ཅག་གི་ཇོ་སེར་དགེ་བསྙེན་རེ་རྒྱ་ཆེ་བའི་དད་ལྡན་མང་ཚོགས་ཀྱི་མགོ་འུ་ཅག་གི་ཕྱོགས་བསྡོམས་ཟིག་བྱས་ད། ད་ཉུང་མཐའ་ངེད་ཅག་གིས་དེ་གི་འདང་བརྒྱབ་པ་ད་ཨ་མི་སྡེ་བ་དུང་ཕྱུར་500ཡར་མི་དྲུག་གི་དགེ་རྩ་འདི་ཁྱེད་ཅག་གི་ཡ་ཧ་ཡི་འདོན་གཏོང་རྒྱུ་ཅན་ཟིག་ན་མྱི་རེ་རེ་ཤིན་ཏུ་ཐོབ་གོ། ད་ཨ་མི་སྡེ་བ་དུང་ཕྱུར་500གི་དགེ་བ་ཡོད་ནི་ཟིག་བདེ་བ་ཅན་གི་ཞིང་ང་མ་སྐྱེས། དེ་གི་འཁོར་བ་དང་ངན་སོང་གི་སྐྱེ་སྒོ་མ་ཁེགས་དུས་དམ་རྩ་བ་ནས་མི་ཁྲིད་ཀྱི་འདྲ་ཟིག་ར། ད་དེ་གི་འཁོར་བ་དང་ངན་སོང་གི་སྐྱེ་སྒོ་ཁེགས་སེམས་ཐག་གོར་མོར་རྡོ་ཡིན་གྱི་ད། ཨ་མི་སྡེ་བ་དུང་ཕྱུར་500ཡར་མར་ཟིག་གི་དགེ་རྩ་དེ་ངོ་མའི་མྱི་རེ་རེ་གཅིག་ཐོབ་སོང་དུས། ད་དེ་གི་བདེ་བ་ཅན་ན་གཅིག་མ་སྐྱེས་དུས་ཞིག་གི་མི་སྐྱེ་ནས་ཚ་གི་བསམ་རྒྱུ་ཟིག་རེད། སེམས་ཐག་གོར་མོའི་རྡོ་གི་གཅིག་ག་ཐག་བཅད་གཏོང་རྒྱུ་ཅན་ཟིག་ན་བདེ་བ་ཅན་གི་ཞིང་ང་སྐྱེ་མི་སྐྱེ་དེ་གི་མ་གི་བསམ་རྒྱུ་ཟིག་རེད། ཨ་མི་སྡེ་བ་དུང་ཕྱུར་500ཡར་མི་དྲུག་གི་དགེ་བ་འདི་མྱི་རེ་རེ་ཐོབ་འགྱོ་གོ། ཁྱེད་ཅག་གི་ཨ་མི་སྡེ་བ་འབུམ་ཐེར་གསུམ་པོ་ཡ་ཧ་ཟིག་ཁྱེད་ཅག་གི་དོན་ཏན་ན་བརྫིས་ནས་ཡིན། གོ་ག་དེ་མི་རེ་ཐོབ་འགྱོ་གི། དེ་འདིའི་དགེ་བ་འདི་བླ་མ་ཡིད་བཞིན་ནོར་བུའི་ཐུགས་བསྐྱེད་དང་སྨོན་ལམ་གྱི་སྟོབས་ཀྱིས་འུ་ཅག་ག་བྱིན་ནི་རེད་གོ་ག། བླ་མ་ཡིད་བཞིན་ནོར་བུའི་ཐུགས་རྗེ་དང་བྱིན་རླབས་ཀྱི་སྟོབས་ཀྱིས་འུ་ཅག་གིས་དེ་གི་ཉི་མ་བརྒྱད་ཀྱི་རིང་འདི་ལྟ་བུའི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཀྱི་བར་དུ་མི་འགྲུབ་ཀྱི་དགེ་བ་ཟིག་ཏུ་བླ་མ་ཡིད་བཞིན་ནོར་བུའི་ཐུགས་རྗེ་དང་བྱིན་རླབས་ཀྱི་སྟོབས་ཀྱིས་འུ་ཅག་ག་འགྲུབ་གོ་ནི་རེད། དེ་དེ་ནི་ཁྱེད་ཅག་གིས་དེ་གི་བླ་མ་འདི་ལ་དད་པ་ཞོག་གསོལ་བ་ཐོབ། འདིའི་བཀའ་དྲིན་ན་འདང་རྒྱུ་བ་ནམ་ཡང་དེ་གི་རྩ་བའི་བླ་མ་དེ་སེམས་ནང་ནས་མ་བརྗེད་ཟེར་གྱི་འདི་དེ་གི་ད་ལྟ་གང་གི་དོན་དག་ཞིག་ཡིན་ནི། དེ་ཨ་མི་སྡེ་བ་དེའང་ཁྱེད་ཅག་གི་འབུམ་ཐེར་གསུམ་པོ་དེ་ཚད་ལྡན་ཟིག་ཐོན་ན་ཐོན། ཡ་ཨ་མི་སྡེ་བ་དུང་ཕྱུར་500གི་དགེ་རྩ་དེ་ཐོབ་དུས་ཨ་མི་སྡེ་བ་འབུམ་ཐེར་གསུམ་འདོན་གཏོང་རྒྱུ་ཅང་མི་དཀའ་གི། འུ་ཅག་གིས་ད་སྔ་འཁོར་བའི་གནས་འདིར་སྐྱེ་བ་ཐོག་མེད་ནས་ད་ལྟའི་བར་དུ་འཁྱམས་མི་ཁྱེར་འོང་བའི་སྐྱེ་བ་དུང་ཕྱུར་མང་བོ་བླངས་ནི་རེད་ད། ཨ་མི་སྡེ་བ་དུང་ཕྱུར་500མ་དགོས་དུང་ཕྱུར་1ཙམ་ཟིག་གི་དགེ་རྩ་མ་འགྲུབ་པ་ད་རུང་འཁོར་བ་ན་འུ་ཅག་གི་འདི་ན་དེ་གི་ད་ལྟ་གང་གི་འདི་སྡུག་བསྔལ་མྱོང་བའི་བསྡད་དེ་འདུག་ནི་རེད་གོ་ག། ད་འུ་ཅག་གིས་འདིའི་སྟེང་གི་དུ་མི་འཁོར་བ་དང་ངན་སོང་གི་གནས་འཁྱམས་མི་དགོས། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་བླ་མ་ཡིད་བཞིན་ནོར་བུའི་ཐུགས་བསྐྱེད་དང་སྨོན་ལམ་གྱི་སྟོབས་ཀྱིས་འུ་ཅག་ག་དེ་གི་སྐྱེ་འགྱོ་གི། ཨ་མི་སྡེ་བ་འབུམ་ཐེར་གསུམ་རེ་བཏོན་ན་ཨ་མི་སྡེ་བ་དུང་ཕྱུར་500ཡར་མི་དྲུག་གི་དགེ་རྩ་ཐོབ་པའི་ཁྱེར་འོང་བདེ་བ་ཅན་གྱི་ཞིང་ང་ད་སྐྱེ་འགྱོ་ཁ་ཉན་ནི་རེད་ནི། དེ་འདིའི་དོན་དག་དག་ཅིག་འགྲུབ་སོང་ནས་བཟུང་སྟེ་ཨ་མི་སྡེ་བ་འབུམ་ཐེར་གསུམ་པོ་ད་དགའ་དགའ་སྤྲོ་སྤྲོ་ཡི་ཉིན་གྱི་ནས་མཚན་མཐུད་དེ་ཁྱེར་འོང་འདོན་གཏོང་དགོས་ཀྱི་ཅན་ཟིག་ན་འདོན་མོ་ཡ་ཁ། ཁྱེད་རྣམ་པའི་ཐུགས་སྣང་ཞིབ་མོ་ཟིག་གནང་སྟེ། དེ་དེ་མོ་གི་དགེ་བ་ཆེ་བོ་ཟིག་ཏུ་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟིག་གི་འདི་ནང་ཚོགས། འདི་ཡི་ཧ་ཟིག་ཏུ་ཚང་མས་དེ་གི་ད་ལྟ་གི་ཆ་རག་ཡོད་པ་འགྲིག་ལམ་ཡོད་པ་ཟིག་གི་སྟེང་གི་རང་སྐད་ཆད་ཀ་མ་བཞག་ཅིག་ཅན་ཟིག་ན་རླབས་ཆེན་གི་དགེ་བ་དེ་མོ་ལྕགས་ཀྱི་ཟིག་ཏུ་དེ་གི་འགྲུབ་གོ་ནི་རེད། བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་གྱི་དེ་ཆོས་ཚོགས་གཞན་ཟིག་དང་སྒྲུབ་པ་གཞན་ཟིག་དང་། ཅིག་དེ་གི་ད་ལྟ་གང་གི་གནས་གཞན་ཟིག་ན་ཁི་ཆི་རེ་དེ་གི་ད་ལྟ་གང་གི་ཆོས་ལུགས་ཀྱི་མཛད་སྒོ་རེ་བྱེད་ཡི་ཁི་ཆི་རེ་འདོན་དགོ་ནི་དེ་མོ་ཟིག་ད་རྩ་བ་ནས་འདི་མི་འདྲ་ཟེར་གཅིག་གི་རྒྱུ་མཚན་ད་དེ་མོ་གི་སྟེང་ནས་དེ་ཞིབ་ཏུ་ཁྱེད་རྣམ་པའི་ཐུགས་སྣང་གནང་ད་གོ་རྒྱུ་ཡོད་དུ་དོན་དག་ཞིག་ཡིན་ནི། དེ་ནས་དེ་གི་འབྲེལ་བ་ཐོག་ཡུལ་གྱི་རྩ་བའི་བླ་མའི་ཐུགས་བསྐྱེད་སྨོན་ལམ་མ་བསམ་བློ་བཏང་ན་འདི་དེ་གི་ས་ཆ་གཞན་ཟིག་གི་ཆོས་ཚོགས་དང་ས་ཆ་གཞན་ཟིག་གི་ཞིང་སྒྲུབ་ཟིག་དང་མི་འདྲ་ཟིག་ངས་དེ་རིང་བཤད་ནི་རེད། ད་འབྲེལ་བ་ཐོག་ཡུལ་གྱི་རྩ་བའི་བླ་མའི་ཐུགས་བསྐྱེད་སྨོན་ལམ་ལ་བསམ་བློ་བཏང་ན་ཆི་མི་འདྲ་ནི་རེད་ཟེར་ན། ད་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་གྱི་འདི་བླ་མ་ཡིད་བཞིན་ནོར་བུའི་སྐུ་དངོས་གི་དེ་གི་ད་ལྟ་གང་གི་ཆོས་ཚོགས་འདིའི་མཛད་སྒོ་བྱས་ནི་རེད། སྐུ་དངོས་གི་དེ་གི་མཛད་པ་དང་འཕྲིན་ལས་རེད། དེ་དེ་ནས་བཟུང་སྟེ་འདིའི་ནང་ང་ཁྱེད་ཅག་ག་ཡག་ཧ་ཟིག་འཚོགས། བདེ་ཆེན་ཞིང་སྒྲུབ་ཆེན་མོའི་ནང་དུ་སྨོན་ལམ་ཡག་པ་རེ་བཏབ་བས། ཁྱེད་ཅག་གིས་དེ་གི་དགའ་དགའ་སྒོར་སྒོར་དེ་དགེ་བ་སྒྲུབ་རྒྱུ་ཅན་ཟིག་ན་ཁྱེད་ཅག་ག་སེམས་འབྲེལ་བ་ཐོགས་སོང་ནི་རེད་ཟེར་ན། མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། ད་སྐྱབས་རྗེ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་གང་གཟིགས་ཡིད་བཞིན་གྱི་ནོར་བུ་དེ་བླ་མ་བཀའ་དྲིན་ཅན་ཁོང་ང་འབྲེལ་བ་ཐོགས་སོང་ནི་ནི་རེད་གོ་ག། སྔན་ཆད་དེ་གི་བླ་མ་ཡིད་བཞིན་ནོར་བུ་ཁིར་ཚང་དེ་གི་ཞལ་གཅིག་གི་ཐ་ཚོད་ནི་གསུང་གོ། དེ་ཁོང་ང་འབྲེལ་བ་ཐོགས་ཚུལ་གི་སེམས་ཅན་ནུབ་ཕྱོགས་བདེ་བ་ཅན་གི་ཞིང་ང་ཅིག་སྐྱེ་ཐུབ་བ་བརྩིས་ཁྱེར་འོང་ཡི་ཨོ་རྒྱན་རིན་པོ་ཆེའི་ལུང་བསྟན་འདྲ་དེ་ཞིག་གི་ནང་ན་གསུང་བ་ནི་རེད། ཡིན་ན་ཁོང་ང་འབྲེལ་བ་ཐོགས་ཟེར་རྒྱུ་དེ་ཆི་མོ་ཟིག་ཡིན་ཟེར་ན། ཁོང་ང་འབྲེལ་བ་ཐོགས་པའི་ཚད་དེ་ཆི་མོ་ཟིག་ཡིན་ཟེར་ན། ད་ཁྱེད་ཅག་གི་ཡིན་ད་མིན་གི་དེ་གི་ཁོང་གི་དེ་གི་ཞིང་སྒྲུབ་ཆེ་གི་ནང་ང་ཡག་པ་ཟིག་དེ་ཚང་མ་དེ་གི་འཚོགས་ཐུབ། ཞིང་སྒྲུབ་ཆེ་གི་དེ་གི་ད་ལྟ་གང་ནང་ང་ཚང་མ་ཡག་པ་ཟིག་འགྱོ་ཐུབ། དེ་སོང་བའི་ཁྱེར་འོང་དུ་ཨ་མི་འདེ་བ་དང་འོད་དཔག་མེད་གི་མཚན་ཆེ་ག་དེ་གི་ཞིང་སྒྲུབ་དེའི་ནང་ང་ཆི་རིས་མ་ར་ཆ་བཞག་གཏན་འབེབས་བོ་ན་དེ་ནང་ལྟར་དུ་ཡག་པ་ཟིག་ཁས་ལེན་དམ་བཅའ་ཡེ་བཏོན་ནས། དེ་མགོན་པོ་འོད་དཔག་མེད་ད་དད་པ་བཞག་བདེ་བ་ཅན་གི་ཞིང་ང་འདུན་པ་གཏད། དེ་དུས་རྒྱུན་དུ་དེ་གི་སྨོན་ལམ་འདེབས་རྒྱུ་ཅན་ཟིག་ཡིན་ན་ད་ཁོང་ང་དེ་གི་འབྲེལ་བ་ཐོགས་པའི་ཚད་ཡིན། དེ་ནས་བཟུང་སྟེ་ཁྱེད་ཅག་ག་ཚང་མ་དེ་གི་ཨོ་རྒྱན་རིན་པོ་ཆེ་གསུང་བ་བསླུ་བ་ཡོད་རྒྱུ་མ་རེད་ནི། སྡིག་པ་ཚབས་ཆེན་ཆོས་སྤོང་དང་མཚམས་མེད་པའི་ལས་འདྲ་མ་བསགས། ད་ཕན་ཆད་སྡིག་པ་ཚབས་ཆེན་འདྲ་མ་བསགས། ད་དེ་ནུབ་ཕྱོགས་བདེ་བ་ཅན་གི་ཞིང་དུ་སྐྱེ་རྒྱུ་རེད། དེ་གི་ཁོང་ང་འབྲེལ་བ་ཐོགས་ནི་ཚང་མ་ནུབ་ཕྱོགས་བདེ་བ་ཅན་གི་ཞིང་དུ་སྐྱེ་ཡ་བརྩིས་ཁྱེར་འོང་བསླུ་མེད་རྡོ་རྗེ་གསུང་ན་ཡོད་ནི་རེད་ནི། འཁྲུལ་བ་ཡོད་རྒྱུ་མ་རེད་གསུང་བ་ཁྱེར་འོང་བླ་མ་ཡིད་བཞིན་ནོར་ཁིར་ཚང་གི་སྔན་ཆད་དེ་རིགས་གསུང་གི། དེ་ནི་དེ་རིང་ཁྱེད་ཅག་གི་རྒྱ་ཆེ་བའི་དད་ལྡན་མང་ཚོགས་ཚང་མའང་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོའི་ཆོས་སྒོ་ར་ཞུགས་གིས་མགོན་པོ་འོད་དཔག་མེད་ད་བླ་མ་ཡིད་བཞིན་ནོར་རེ་གསོལ་བ་རྩེ་གཅིག་ཏུ་བཏབ་དད་པ་བཞག་བདེ་བ་ཅན་གི་ཞིང་ང་འདུན་པ་གཏད་སྨོན་ལམ་བཏབ་པའི་བརྡ་དོན་ནི་འདི་ཚོ་ཚང་མ་བླ་མ་ཡིད་བཞིན་ནོར་རེ་དངོས་དང་བརྒྱུད་ནས་དེ་གི་ད་ལྟ་གང་གི་འབྲེལ་བ་ཐོགས་པའི་གདུལ་བྱ་ཟེར་རྒྱུ་ཨེ་ཡིན་ན་རེད་ད་གི། དེ་ཡོད་རྒྱུ་ཅན་ཟིག་ཡིན་ན་དེ་གི་འུ་ཅག་གི་བླ་མ་འདི་འབྲེལ་བ་ཐོགས་ཡུལ་གི་བླ་མ་འདི་ནི་བླ་མ་གཞན་དང་མི་འདྲ་བར། ཁིར་ཚང་གི་ཐུགས་བསྐྱེད་སྨོན་ལམ་འདི་ཆི་ཟིག་ཡིན་ནི་རེད་ཟེར་ན། འབྲེལ་བ་ཐོགས་ཚད་ཀྱི་སེམས་ཅན་ཐམས་ཅད་པོ་འཁོར་བ་དང་ངན་སོང་གི་གནས་འཁྱམ་ག་མི་འཇོག་པ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་ཡར་འདྲེན་པའི་སྨོན་ལམ་གྱི་མཐུ་གྲུབ་པའི་བརྡ་དོན་ནི་བྱང་ཆུབ་སེམས་དཔའ་ཟིག་ནི་རེད་གོ་ག། སྨོན་ལམ་གྱི་མཐུ་གྲུབ་པའི་བརྡ་དོན་ནི་བྱང་ཆུབ་སེམས་དཔའ་ཟིག་ནི་རེད། དེ་འབྲེལ་བ་ཐོགས་སོང་ནི་རེད། དེ་འབྲེལ་བ་ཐོགས་སོང་ནི་གི་ད་ཕྱིར་ནའང་དེ་གི་འུ་ཅག་གི་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་གྱི་དེ་མྱུར་ལམ་གྱི་ཆོས། ཆོས་གཞན་དང་མི་འདྲ་བར་དེ་གི་འདི་ཡག་པ་ཟིག་ཏུ་འཕྲད་རྒྱུ་ཅན་ཟིག་ན་ཆེ་ཐུབ་གི་ཆེ་འཚང་རྒྱ། ཆུང་ཐུབ་གི་ཆུང་འཚང་རྒྱ། ཅིག་ཚང་མའང་དེ་གི་ཆོས་སྤོང་དང་མཚམས་མེད་པའི་ལས་བསགས་མེད་ན་རིང་པོར་མི་ཐོགས་པར་བདེ་བ་ཅན་གྱི་ཞིང་ང་སྐྱེ། དེ་ནས་དེ་གི་སངས་རྒྱས་ཀྱི་གོ་འཕང་ཐོབ་འགྱོ་རྒྱུ་ཟིག་ཏུ་ཡིན་ནི་རེད་ད། དེ་བས་ཀྱང་དེ་གི་འུ་ཅག་ག་ནི་དེ་གི་འབྲེལ་བ་ཐོགས་ཡུལ་གི་རྩ་བའི་བླ་མ་འདི་འབྲེལ་བ་ཐོགས་ཚད་པོ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་ཡར་འདྲེན་གྱི་དེ་གི་སྨོན་ལམ་གྱི་དེ་གི་མཐུ་གྲུབ་པའི་བརྡ་དོན་ནི་བླ་མ་ཟིག་ནི་རེད། དེ་འབྲེལ་བ་ཐོགས་སོང་ནི་རེད་ནི། དེ་གཞན་དང་མི་འདྲ་བར་འུ་ཅག་གི་བདེ་བ་ཅན་གྱི་ཞིང་ཡར་སྐྱེ་སླ་མོ་དང་སྐྱེ་སླ་མོ། རང་རང་མ་སྔོན་གྱི་ཅན་ཟིག་ནི་བླ་མ་ལ་དད་པ་མ་བྱིན། མགོན་པོ་འོད་དཔག་མེད་ལ་དེ་གི་དད་པ་འཇོག་ཐུབ། བདེ་བ་ཅན་གྱི་ཞིང་དུ་སྐྱེ་བར་སྨོན་ལམ་འདེབས་ཐུབ་ན། འུ་ཅག་ག་ནི་ངེས་པར་ན་དེ་གི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་སྐྱེ་རྒྱུ་དེ་དཀའ་ཚེགས་དཀའ་ལས་མེད་ནི་ཟིག་རེད། དེ་ཆི་ཟིག་གི་བཀའ་དྲིན་ནི་ན། གཅིག་ཏུ་དེ་གི་མགོན་པོ་འོད་དཔག་མེད་ཀྱི་ཐུགས་བསྐྱེད་དང་སྨོན་ལམ་གྱི་མཐུ་བཙན་ནི་དེ་དང་། གཉིས་དུ་འུ་ཅག་གི་འབྲེལ་བ་ཐོགས་ཡུལ་གྱི་རྩ་བའི་བླ་མ་འདི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཞན་དང་མི་འདྲ་བར་སྙིགས་མ་ལྔ་བདོ་བའི་སེམས་ཅན་ཐམས་ཅད་པོ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་འདྲེན་ནས་བསམ་བཞིན་དུ་བྱོན། ཐུགས་བསྐྱེད་དང་སྨོན་ལམ་ཡང་དེ་གི་འབྲེལ་བ་ཐོགས་ཚད་ཀྱི་སེམས་ཅན་ཐམས་ཅད་པོ་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་སྨོན་ལམ་བཏབ་པའི་སྨོན་ལམ་གྲུབ་པའི་བརྡ་དོན་ནི་དེ་གི་བྱང་ཆུབ་སེམས་དཔའ་ཟིག་དང་། དེ་གི་ད་ལྟ་གང་གི་དགེ་བའི་བཤེས་གཉེན་ཟིག་ཡིན་ནི་གནད་གི། དེ་གི་ཅག་ག་ཚང་མ་དེ་གི་བདེ་བ་ཅན་གྱི་ཞིང་དུ་སྐྱེ་རྒྱུ་དེ་ཧ་ཅང་གི་སླ་མོ་དང་ཧ་ཅང་གི་མྱུར་མོ་ཟིག་རེད། དེ་གི་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་རྒྱུ་དེ་དེ་ལྟ་བུའི་བདེ་བ་ཅན་གྱི་ཞིང་དུ་འདྲེན་པའི་སྨོན་ལམ་གྱི་མཐུ་གྲུབ་བརྡ་དོན་ནི་བླ་མ་ཡིད་བཞིན་ནོར་བུ་ཁོང་གིས་དངོས་སུ་དེ་གི་ཆོས་ཚོགས་འདིའི་མཛད་སྒོ་ཕྱེས་ནི་གི། ད་འུ་ཅག་ག་ཚང་མ་དེ་གི་འདིའི་དེ་གི་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་རྒྱུ་དེ་གཞན་གྱི་ཞིང་སྒྲུབ་དང་ཅུང་ཟད་མི་འདྲ་བར་དེ་གི་མྱུར་ལམ་གྱི་ནང་གི་མྱུར་ལམ། འདིའི་ནང་ང་ཞུགས་ཚད་པོ། འདིའི་ནང་ང་འབྲེལ་བ་ཐོགས་ཚད་དུ་ཅིག་ཆོས་སྤོང་དང་མཚམས་མེད་པའི་ལས་ངན་པ་རེ་བསགས་མེད་ཀྱི་ཅན་ཟིག་ན། བདེ་བ་ཅན་གྱི་ཞིང་དུ་སྐྱེ་རྒྱུ་དེ་དཀའ་ཚེགས་དཀའ་ལས་རྩ་བ་ནས་མེད་ནི་ཟིག་ཏུ། འབྲེལ་བ་ཐོགས་ཡུལ་གྱི་དེ་གི་རྩ་བའི་བླ་མའི་ཐུགས་བསྐྱེད་སྨོན་ལམ་དུ། སངས་རྒྱས་དང་བྱང་ཆུབ་སེམས་དཔའ་གཞན་སུ་དང་ཡང་མི་འདྲ་བ་ཟིག་ཡིན་ནི་གནད་གི། དེ་དེ་གི་འུ་ཅག་ག་དེ་གི་བདེ་བ་ཅན་གྱི་ཞིང་དུ་སྐྱེ་རྒྱུ་དེ་ཅིག་སླ་མོ་དང་། དེ་དེ་གི་ད་ལྟ་གང་གི་བདེ་བ་ཅན་གྱི་ཞིང་དུ་ངེས་པར་ན་དེ་གི་སྐྱེ་རྒྱུ་ཟིག་ཏུ་དེ་ཡོང་ཐུབ་གི་ཡོད་གི། དེ་ད་དེ་རིང་ཁྱེད་རྣམ་པས་དེ་གི་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོ་ཟེར་གྱི་དེ་ཞིབ་ཏུ་དེ་རིང་འདང་བརྒྱབ་པའི་ཁྱེད་རང་དེ་ད་འདི་ཆོས་ཟབ་མོ་ཟེར། འདི་ངོ་མའི་ཆོས་ཚོགས་གཞན་གང་དང་མི་འདྲ་གི་ཟེར། ད་འདི་ནི་དེ་གི་ཉི་མ་བརྒྱད་པོའི་དགེ་བ་དེ་དེ་གི་དགའ་དགའ་སྒོར་སྒོར་དེ་སྒྲུབ་ད་ལུས་དགོས། ད་ཉི་མ་གཅིག་གི་དེ་གི་སྔ་དྲོ་དེ་གི་ཅིག་བཟང་སྤྱོད་ཙིག་གི་ན་འོ་དེའི་མགོ་བཏུར་དགོས། དཔེར་ན་བཟང་སྤྱོད་ཐོག་མཐའ་བར་གསུམ་དུ་འདོན་རྒྱུ་ལགས་ན་བཟང་སྤྱོད་འབུམ་ཐེར་ཙིག་གི་དགེ་བ་ཡོད་ནི་རེད། དེ་དེའི་མགོ་ཆད་སོང་ན་བཟང་སྤྱོད་འབུམ་ཐེར་ཙིག་གི་དགེ་བ་ང་ཁ་ཚང་ནི་མ་རེད། མི་བྲ་གི་བསམ་གྱི་འདྲ་འདྲ་ཟིག། ཕྱི་རོ་བདེ་སྨོན་ཙིག་ན་བདེ་སྨོན་གི་རྔ་ལ་ཆད་དུ་བ་འཇོག་མི་ཉན་གི་མ་གཏོགས། བདེ་སྨོན་གི་རྔ་ལ་ཆད་སོང་ན་བདེ་སྨོན་འབུམ་ཐེར་ཆ་ཙིག་གི་དགེ་བའི་རྩ་བ་ནང་ཡང་ དགེ་བའི་རྩ་བ་མི་ཐོབ་ནས་ལོག་རྒྱུ་རེད། ཁ་མི་ཚང་ནས་ལོག་རྒྱུ་རེད་ནི། མི་ར་གི་འདི་སྐྱེ་བ་ཚེ་རབས་མང་བོའི་བར་དུ་བདེ་སྨོན་འབུམ་ཐེར་མང་བོ་འདོན་དགོས་ན་མི་ཐོབ་གི་ནི། དེའི་དགེ་བའི་རྩ་བ་དེ་དག་ཁ་མི་ཚང་ནས་ལོག་རྒྱུ་རེད་ནི། མི་ར་གི་བསམ་མི་ཁྱེད་རང་ཁྱེད་རྣམ་པའི་འདི་ཅིག་ཐུན་ཧར་གི་འདི་དག་སྔ་དྲོ་བཟང་སྤྱོད་འདོན་རྒྱུ། ཕྱི་དྲོ་བདེ་སྨོན་འདོན་རྒྱུ་ཆ་ག་ཅིག་མགོ་རྔ་མགོ་གཞུག་ཚང་ནས་ཟིག་འདི་ནི་དམར་ན་ཟིག་གི་བསམ་མི་ཅིག་ཨུ་རུ་མུ་རེ་ཟིག་ངས་ཁྱེད་ཅག་གི་ཅིག་ཨུ་མི་འདོན་བསམ་གི། དེ་ནས་དག་འདི་ཉི་མ་བརྒྱད་གི་ཚེ་ཁྱེད་ཅག་ག་ཞིང་ཕྲུག་ནང་ཚོགས་ན་འདི་ཞིག་ན་ཅིག་ཚོང་ཁང་བཟོས་ན་འདྲ་འདྲ། འདིའི་མདོ་བཞི་ན་ཅིག་ཉག་གི་ཉོག་གི་མང་སྐྱོར་དུ་འདི་ཞིག་གི་ནང་ད་ཆི་ལྟ་འདི་ལྟ་མིན་འདི་གང་ན་ན་ཡོད་རེད། དེ་ན་ནམ་ཟིག་བལྟས་ན་ཆོག་འདྲེ། ད་དམར་ཤག་ཤག་སྒར་འདིའི་ནང་ན་དག་ནང་དེ་དུས་ཚོད་8་ནས་བཟུང་སྟེ་དགོང་མོ་དུས་ཚོད་6་གི་བར་དུ་ངོ་མའི་སྐྱེ་བ་ཚེ་རབས་མང་བོའི་བར་དུ་འཕྲད་མ་མྱོང་གི། འགྲུབ་མ་མྱོང་གི། དེ་ལྟ་བུའི་དགེ་བའི་སྐལ་ལ་ཐོབ་མ་མྱོང་གི་སྐྱེ་སྐྱེ་ཟིག་འདི་ན་ངོ་མའི་ལག་སྐྱེ་བ་གི། འདི་ན་ཐོབ་སྐྱེ་བ་གི་ནི། འདིའི་ས་དེ་འདུག་ས་ཞིག་གི་བསྡད་དེ་ཁྱེད་རང་རང་ལས་ཧུར་བ་འདྲ་ཟིག་རང་རང་འདིའི་རང་སེམས་ལྟར་ང་འགྲིག་འཚོ་རྒྱག་གི། འདི་བོ་འཚོ་ཡུལ་རང་གི་རང་བདག་རྒྱལ་བའི་ཁྱེད་རང་ཡི་ལུས་ངག་ཡིད་གསུམ་འདི་དག་དགེ་བ་ལ་བསྒོ་རེ་ཁྱེད་རང་ཡི་འདིའི་ཇོ་སེར་དགེ་བསྙེན་ཚང་མ་དང་མཉམ་དུ་ཨུ་རུ་མུ་རུ་ཡི་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་དགེ་བའི་རྩ་བ་བཞི་བོ་དུ་ཨུ་རུ་མུ་རུ་ཤི་ཅི་ཀི་རེ་བསྒྲུབས་པའི་ཉི་མ་བརྒྱད་གི་འཕྲོ་རང་རང་སོ་སོ་ཡེ་འགྱོ་དུས་དེ་ད་ནི་ངོ་མའི་ད་རེས་ནི་ཅིག་ས་ནག་པོ་མདོ་མ་འཇའ་སྤྲིན་དཀར་བོ་ཐོ་བ་གཏུག་གི་ཁྱེད་རང་ཅིག་བདེ་བ་ཅན་གྱི་ཞིང་དུ་ཞིག་ཨུ་སྐྱེ། རླབས་ཆེན་གྱི་དགེ་བ་ཟིག་ཨུ་འགྲུབ་པ་བསམ་མི་ཁྱེད་རང་ཡིས། འདི་ཐོན་འོང་ནས་འདི་ད་ནི་ད་ཧན་ཅིན་ངར་ག་མ་མ་ང་ན་ཅིག་སྡུག་ཧ་ངན་པ་ཟིག་བསགས་མི་སྟོན་གྱི་ཅན་ཟིག་ན། ད་བླ་མ་ཡིད་བཞིན་ནོར་བུའི་ཐུགས་རྗེ་དང་བྱིན་རླབས་ཀྱི་སྟོབས་ཀྱིས་དེའི་ཞིང་སྒྲུབ་ཀྱི་དགེ་བ་བསམ་གྱིས་མི་ཁྱབ་པ་དེ་དག་ཐོབ་ཐལ། ད་དེའི་དགེ་བ་རྒྱ་ཆེན་པོ་དེ་འགྲུབ་ཐལ་ནི། ད་ནི་སེམས་བདེ་བདེ་ཡེ་སོང་བའི་ཁྱེད་རང་ཡིན། མགོན་པོ་འོད་དཔག་མེད་ད་དད་པ་འཇོག་གི་རྩ་བའི་བླ་མ་ལ་གསོལ་བ་འདེབས། གསོལ་བ་འདེབས་ཀྱི་འདི་སོ་ཅིག་ཆག་མིན་འབུག་མེད་ད་ཡིན་འདུག་ཅི་ཅན་ཟིག་ཡིན་ན། ད་ཚེ་ཕྱི་མའི་གྲོ་ཁ་ལག་ཐལ། ཚེ་ཕྱི་མའི་རིམ་གྲོ་འགྲུབ་ཐལ། ད་ནི་ངོ་མའི་བདེ་བ་ཅན་ན་སྐྱེ་རྒྱུ་བསླུ་བ་མ་ཁུ་བསམ་གྱིས་ཁྱེད་རང་ཡིན། ཁྱེད་རྣམ་པ་ཚང་མ་སེམས་བདེ་བདེ་ཆེ་ཡེ་ཤོ་ནས་བུད་སོང་ན་ངོ་མ་ཅང་གི་ཆོག་གི་བསྡད་དོ་ནི་རེད། ཁྱེད་ཅག་གི་ཉིན་བརྒྱད་ཀྱི་རིང་དགེ་བ་འདི་ཡག་ཟིག་ཏུ་བསྒྲུབས་ནས་ཡོད་ན། ཆག་ཅི་འགྲིག་ལོང་པ་ཟིག་གི་སྟེང་གི་བསྒྲུབས་ཡོད་ན། དེ་མི་གི་ཉི་མ་རེ་རེར་དགེ་བ་དེ་ལྕགས་ཀྱི་ཟེར་བ་དེ་མི་ཟིག་འགྲུབ་པའི་ཁྱེད་ཅག་གི་ཡེ་འགྱོ་གི་རེད་དོ་ནི་རེད། དེ་སང་ཉིན་ཡེ་འགྱོ་གི་ཉི་མ་ཚང་མས་ཡང་དག་སེམས་བདེ་བདེ་ཡེ་དགེ་བ་འགྲུབ་བོ། དགེ་བའི་སྐལ་ལ་ལག་གོ། ཆོས་ཟབ་མོ་འགྲུབ་བོ་བསམ་མི་ཁྱེད་རང་ཅིག་གླུ་བླངས་ཡེ་འགྱོ་གི་འདུག་ཅི་ཟིག་ཡེད་དགོས་ནི་རེད། དེ་ཁྱེད་རྣམ་པ་ཚང་མས་སེམས་མ་བཟུང་། སྔན་ཆད་ཁུར་སང་གི་གསུང་ཁྲིམས། ད་འདི་གི་ཁྱེད་རྣམ་པ་ཚང་མས་ས་གནས་འདི་ཐོན་ནས་ཁྱེད་རང་ཡི་ཨུ་རུ་མུ་རུ་ཡི་ཁྱེད་རང་ཁས་ལེན་ཡེད་ཀྱི་དམ་བཅའ་ཡེད་ཀྱི། དེ་བདེ་བ་ཅན་གི་ཞིང་འདུན་པ་གཏད་ཀྱི་སྨོན་ལམ་འདེབས་ཀྱི་མགོན་པོ་འོད་དཔག་མེད་ད་དད་པ་འཇོག་གི་དེ་མི་ཆེ། ད་ཉི་མ་རེ་རེ་གི་དགེ་བ་འདི་ཡང་སྐྱེ་བ་མང་བར་དུ་མི་འགྲུབ་ཀྱི་དགེ་བ་དེ་ཉི་མ་རེ་རེ་ཤིན་ཏུ་འགྲུབ་ཀྱི་བོ་དེ། དེ་འདི་འགྲུབ་ཀ་བྱུང་འདིའི་དགེ་བའི་སྐལ་ལ་དེ་ལག་ཀ་བྱུང་བ་དེ་ཚང་མ་དག་ཡེ་ཤོ་ན་སོང་ད། དེ་ནས་ཕལ་ཆེར་དུ་མི་དགེ་བ་ཅང་མ་འགྲུབ་ཀྱི་ཅན་ཟིག་ན། དལ་འབྱོར་གྱི་མི་ལུས་ལ་སྙིང་བོ་ལག་གོ། ཚེ་ཕྱི་མ་བདེ་བ་ཅན་དུ་ཞིང་གི་བདེ་བ་ཅན་གྱི་ཞིང་ང་སྐྱེ་རྒྱུ་བོ། ད་100%ཐམ་པའི་ཐག་བཅད་ལྟ་ན་ཆོག་རྒྱུ་འདྲ་འདྲ་ཟིག་ཏུ་ད་ཧན་ཆོད་འདི་ག་ཚབས་ཆེན་མ་བསགས་ན། དེ་རེད་ཡ་ཁུ་བཟི་ཁྱེད་རང་སྔན་ཆད་བླ་མ་ཡིད་བཞིན་ནོར་བུ་ཁུར་སང་ཞལ་གཅིག་གི་ཐ་ཚོད་ད་དེ་རིགས་གསུང་གི་ནི། ཁར་སང་དེ་རིང་འདང་བརྒྱབ་ན་ད་ཨ་ན་མ་ན་ཤི་ན་གོ་ཐོས་འགྲོ་བོ་རེད་དེ་ཟླ་བ་ཁུ་ནི། དེ་ཁྱེད་རྣམ་པ་ཚང་མས་དེ་གི་ཆོས་འདི་ད་སང་ཉིན་ཉིན་ཚིག་མ་གཏོགས་མ་ཁུ་ད། དེ་རིང་ཕྱི་དྲོ་ད་སང་ཉིན་གཉིས་ཀ་དེ་ཆག་ཟིག་ཡོད་པ་འགྲིག་ལམ་ཡོད་པ་ཟིག་གི་སྟེང་གི་འཁྱར་འཁྱར་མ་ཡེ་དགར་དགར་སྒོར་སྒོར་ཆེར་དགེ་བ་ཟིག་སྒྲུབ། འདི་ཐུན་རེ་རེའི་ནང་གི་དགེ་བ་འདི་ན་སྐྱག་སྐྱིག་གི་དེ་གི་དགེ་བ་ཆེ་བོ་རེ་ཡོད་ནི་རེད། ཉིན་ཚིག་གི་དགེ་བ་ན་དེ་ལུས་ཡོད་ད། དེ་ཁྱེད་ཅག་ག་ཚང་མས་དགེ་བ་དེ་དག་ས་མེད་ཟག་མེད་ད་བུད་སྐྱོག་པ་མ་འཇོག་དུས་ཚོད་དེ་ས་མེད་ཟག་མེད་ད་བུད་སྐྱོག་པ་མ་འཇོག་ཏོ་ཏོ་ཏན་ཏན་ཆེ་ཚེ་ཕྱི་མ་འདི་འདང་ཟིག་རྒྱོབ། བདེ་བ་ཅན་གི་ཞིང་དུ་སྐྱེ་རྒྱུའི་དོན་འདི་ཆོད་སོང་ནས་བཟུང་སྟེ། ད་འདི་ངོ་མའི་མྱི་ཚེ་མྱི་ར་བ་མི་ཆོད་ཀྱི་དོན་ཟིག་རེད་ནི། ད་རེས་འདི་དོན་དག་གི་ཆེ་ཟིག་མ་ཁུ་ནི། འདི་ངར་གི་སྒོར་གོ་ཙིག་ན་འགྲུབ་འགྱོ་སེམས་ཐག་གོར་མོར་དོ་རེད་ནི། ད་རེས་དོན་འགྲུབ་ཤག་ཤག་ཡེ་སྟོན་དགོ་བསམ་གྱི་དེའི་སྟེང་རྐང་རྡོ་ཚིག་ཅིག་ལག་རྡོ་གཉིས་ཀྱི་སེམས་ནང་དམ་བཅའ་བརྟན་ག་ཞོག་དེ་ཁྱེད་རྣམ་པ་ཚང་མས་དག་སྒོར་སྒོ་དེ་དག་ཞིག་བསྒྲུབས་ནས་མ་བོ་མ་འཆི་ཟེར་གྱི་དུ། དག་ད་ད་གང་གི་ད་ཁྱེད་རྣམ་པ་ཚང་མ་དག་མདོར་བསྡུས་ཟིག་གི་སྐད་ཆ་བཤད་ནས་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོའི་ངོ་སྤྲོད་དང་། དག་བླ་མ་ཡིད་བཞིན་ནོར་བུ་ཟེར་གྱི་འདིའི་མཛད་པ་འཕྲིན་ལས་ད་དེའི་ཐུགས་བསྐྱེད་སྨོན་ལམ་འདི་ཁྱེད་རྣམ་པ་དག་ཅག་མདོར་བསྡུས་ཙམ་ཟིག་ཞུས་ནས། སྔན་ཆད་བླ་མ་ཡིད་བཞིན་ནོར་བུའི་དག་ཞལ་མཇལ་མྱོང་གསུང་ཐོས་མྱོང་། དེ་དངོས་སུ་ཁུར་ཚང་ང་འབྲེལ་བ་ཐོགས་ནི་ཚང་མ་མང་བོ་བཤད་གི་འདུག་མི་དགོ་གི། ངས་ཁྱེད་ཀྱི་བླ་མ་འདི་སངས་རྒྱས་དངོས་གི་མཛད་པ་མཛད་དེ་འཇིག་རྟེན་གི་ཁམས་མ་བྱོན་ནོ་ནི་ཟིག་རེད། འདི་བསམ་གྱིས་མི་ཁྱབ་པ་ཟིག་ནོ་ཚང་མས་ཤེས་གི་མཁྱེན་གི་ད། ད་ཁར་སང་དེ་རིང་གསར་གི་དག་མདོ་དབུས་ཁམས་གསུམ་གི་ས་ཆ་སོ་སོ་ནས་དག་འདི་ཡོང་བ་ནི་བླ་མ་ཡིད་བཞིན་ནོར་བུའི་ཞལ་མཇལ་མ་མྱོང་ནི་གསུང་ཐོས་མ་མྱོང་ནི་དེ་མེད་ཁྱེད་རྣམ་པ་ཡོད་རྒྱུ་རེད། ཡིན་ན་འདི་བླ་མ་འདི་དག་བསྟན་པ་དང་སེམས་ཅན་གི་དོན་ཆི་རིགས་འདི་མཛད་ནི་ཡིན། བླ་མ་འདིའི་ཐུགས་བསྐྱེད་སྨོན་ལམ་གང་ལྟ་བུ་ཟིག་ཡིན། བླ་མ་འདིས་བོད་མི་རིགས་ཀྱི་དག་ལས་དོན་དུ་སྐུ་ཚེ་གང་གང་འདྲ་བ་ཟིག་གི་སྒོ་ནས་མཛད་ནི་ཡིན་བསམ་མི་ཁྱེད་རང་ཡིན། དེ་ཁྱེད་རྣམ་པ་དག་ཅིག་བླ་མ་འདིའི་ཕྱོགས་ཨང་དག་རྒྱུས་ལོན་དང་བླ་མ་འདིའི་རྣམ་པར་ཐར་བའང་ཅུང་ཟད་ཨེ་གོ་བསམ་ནི་རེད། ཁྱེད་རྣམ་པ་ཡོད་རྒྱུ་རེད། དེ་ནི་གཅིག་ཏུ་དག་བླ་མ་འདི་དད་པ་སྐྱེ་སྐྱེ། གཉིས་ཏུ་བླ་མ་དེའི་ཐུགས་བསྐྱེད་དང་སྨོན་ལམ་གྱི་མཐུ་ཟབ་ནི། གསུམ་དུ་བླ་མ་འདིའི་སྐུ་ཚེ་གང་དག་བསྟན་པ་དང་སེམས་ཅན་གྱི་དོན་མཛད། བོད་མི་རིགས་ཀྱི་ལས་དོན་ན་སྐུ་ཚེ་དཀའ་ལས་བརྒྱབ་པའི་ཁྱེད་རང་མཐར་དགོངས་པ་ཆོས་དབྱིངས་སུ་རྫོགས་སོང་ནས་ཚུར་ཆ་ག་ངས་ཁྱེད་རྣམ་པ་དག་མདོར་བསྡུས་མདོར་བསྡུས་ཙམ་ཟིག་ཏུ་དེ་ཞུས་ནས་ཡིན་ནི། དུ་རྒྱ་ཆེ་བའི་དད་ལྡན་མང་ཚོགས་ཀྱི་དག་སེམས་ཀྱི་སྐྱེ་གི་འཛིན་ནས་མ་བོ་མ་འཆིག་ཏུ། དེ་གི་སྔོན་དུ་འགྲོ་བའི་དེ་གི་གཏམ་འདི་དེ་ཡིན་ན་དེ་ཁྱེད་རྣམ་པས་དེ་ག་བཟུང་། ད་དེ་གི་སྐབས་སུ་བབ་པའི་གཏམ་གི་མགོ་འདི་ན་དེ་གི་ཡང་ཉུང་ཉུང་ཟིག་ང་བཤད་གཏོང་རྒྱུ་ཟིག་དགེ་བཅུའི་ཁྲིམས་འདི་ཐད་དེ་ཁི་ཆི་ཟིག་བ་གི་ད་དེ་དེ་རིང་ངས་བཤད་རྒྱུ་བོའི་ཀ་ལ་ངོ་མ་མིན་ད་ཅིག་མ་བཤད་ཐབས་མེད་དྲ་ཟེར་ངས་ཉུང་ཉུང་ཟིག་མི་མི་བཤད་ཁི་ཆུང་ཟིག་བཤད་གཏོང་རྒྱུ་ཡ་གི། ད་ཆི་ཟིག་བ་གི་ཟེར་ན་འདིའི་དགེ་བཅུའི་ཁྲིམས་དེ་བསམ་བློ་བཏང་ན་ཁ་སང་དེ་རིང་ས་ཆ་སོ་སོ་ལུང་པ་སོ་སོ་ཡུལ་གྲུ་སོ་སོ་ན་དེ་གི་དགེ་བཅུའི་ཁྲིམས་ཟེར་གྱི་དེ་ཉམས་པ་སླར་གསོ་མ་ཉམས་གོང་འཕེལ་ར་བཏང་ཡི་ཀྱི་རུང་དགེ་བཅུའི་ཁྲིམས་སྲོལ་དེ་གི་ཆིག་གི་དེ་གི་རྒྱུན་འཛིན་དར་སྤེལ་ར་དེ་གི་གཏོང་དང་གཏོང་བཞིན་པའི་སྐབས་ཡིན་ནི་རེད། དེ་ཁྱེད་རྣམ་པ་སུ་དང་སུ་ཡིན་ན་གོ་གི། དེ་དགེ་བཅུའི་ཁྲིམས་ཟེར་གྱི་འདི་དེ་གི་དད་ལྡན་མང་ཚོགས་ཚང་མས་ཡང་དེ་གི་མཁྱེན་གི། སུ་ཡིན་ན་གོ་གི། དེ་འདིར་དགེ་བཅུའི་ཁྲིམས་ཟེར་གྱི་དེ་གི་ལད་ཚིག་གི་ཐད་ར་བླ་མ། མཁན་པོ། སྤྲུལ་སྐུ། འདི་མོ་ཆིག་གིས་དེ་གི་ཆོས་ལུགས་ཀྱི་བཙན་འཛུལ་རིགས་དེ་ཁྱེད་རང་ཁྱེད་ཅག་གི་མང་ཚོགས་ང་མི་འདོད་བཞིན་དུ་ཁྱེད་ཅག་གི་མགོ་འདི་འཁྱག་ཏུ་འཇོག་གི་ཡོད་ནི་རེད་ཟེར་ན། དེ་རྩ་བ་ནས་མ་རེད། དེ་མང་ཚོགས་ཚང་མས་གོ་དགོས་ནི་རེད། འདི་ཆི་ཟིག་རེད་ཟེར་ན་དེ་གི་སྤྱི་ཁྱབ་ཀྱི་དེ་གི་དགེ་བཅུའི་ཁྲིམས་ཟེར་གྱི་འདི་བསམ་བློ་བཏང་ན་ཆི་མོ་ཟིག་རེད་ཟེར་ན་ད་མྱི་ཚང་མ་དེ་གི་མ་རབས་སྤྱོད་ངན་ཚང་མ་ཧ་ར་ཅིག་འགོག་ག་བཞག་ཡ་རབས་སྤྱོད་བཟང་དེ་གི་ཚེ་འདི་ཕྱི་གཉིས་ཀ་ཕན་སྐྱིད། སྤྱི་ཚོགས་ཀྱི་སྟེང་ང་དེ་གི་ཞི་བདེ་ཡོང་སྐྱིད། བདེ་འཇགས་ཡོང་སྐྱིད། སྤྱི་ཚོགས་འདི་ཡང་དེ་གི་འཆམ་མཐུན་གྱི་སྤྱི་ཚོགས་ཡོང་སྐྱིད་ཀྱི་དེ་གི་ཐབས་ཤེས་ཀྱི་དེ་གི་སློབ་གསོ་ཟིག་རེད། ཐབས་ཤེས་ཀྱི་སློབ་གསོ་ཟིག་རེད། དགེ་བཅུའི་ཁྲིམས་ཟེར་གྱི་དེ་དེ་མོ་ཟིག་རེད་མ་གཏོགས། དེ་མིན་འདི་ཅིག་དེ་གི་ད་ལྟ་གང་གི་སྤྱི་ཚོགས་རྙིང་བ་ཟིག་གི་བཀས་བཀོད་རྒྱུད་འཛིན་ཟིག་གི་ཐ་ཚོད་ཀྱི་ལས་ཀ་རིགས་འོག་ནས་དེ་གི་མང་ཚོགས་ཀྱི་མགོ་མ་ར་འཁྱག་བཞག་ཁྲིད་བཞག་དེ་གི་མང་ཚོགས་ཀྱི་མགོ་ཐོག་གི་ལག་རྒྱབ་ཀྱི་མི་ལེན་ན་ཁྱེད་ཅག་གི་དེ་གི་འཁོར་བ་འཛིན་ག་མི་འཇོག་ཡོད་ནི་དེ་མོ་གི་དེ་གི་ཁྱེད་ཅག་གི་འདི་གཉའ་གནོན་ཟིག་ད་བྱེད་བཞག་ཟིག་རེད་ཟེར་ན་འདི་རྩ་བ་ནས་ཡིན་གོ་མ་རེད། ཁྱེད་ཅག་གི་ཚང་མས་གོ་གི། དེ་མིན་ནི་ཁུ་གི་དེ་གི་ཁྱེད་ཅག་གི་དེ་གི་མང་ཚོགས་ཚང་མ་ང་ཅག་གི་དགེ་བཅུའི་ཁྲིམས་འཇོག་ནི་ཅིག་གི་དམངས་སེམས་བརྟག་དཔྱད་ཟེར་རྒྱུ་བོ་སྔན་ཆད་དེ་གི་ཡིན་ནི་རེད། ད་ལྟ་མང་ཚོགས་ཅག་གི་ས་ཆ་གང་གི་ན་དེ་གི་དགེ་བཅུའི་ཁྲིམས་ཟེར་རྒྱུ་འདི་ད་རྐུས་མ་ཡིས་ལྟོ་མ་འཐེན་ཆང་མ་འཐུང་ཤོ་རྒྱན་མ་སྐུག་མྱི་མ་བསད་ཟེར་རྒྱུ་དེ་མོ་ཏག་ཏག་ཡིན་ནི་རེད། ངོ་མའི་བསམ་བློ་བཏང་ན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མཐུན་པ་ཟིག་རེད། རྒྱལ་ཁབ་བར་དགོས་རྒྱུ་ཟིག་རེད་མ་གཏོགས། དེ་གི་ད་ལྟ་གང་གི་རྒྱལ་ཁབ་བ་མི་དགོས་རྒྱུ་ཟིག་མ་རེད། འདི་ན་རྒྱལ་ཁབ་ཀྱི་འཆམ་མཐུན་གྱི་སྤྱི་ཚོགས་ཡོང་དགོས། འདི་ན་དེ་གི་སྤྱི་ཚོགས་ཀྱི་ནང་བདེ་འཇགས་ཡོད་དགོས་ཟེར་འདི། སྤྱི་ཚོགས་ཀྱི་ནང་བདེ་འཇགས་ཡོད་དགོས་ན་རྐུས་མི་ཉན་ན། ཆང་འཐུང་མི་ཉན་ན། ཤོ་རྒྱན་སྐུག་མི་ཉན་ན། མྱི་བསད་མི་ཉན་ན་མ་གཏོགས་འཆམ་མཐུན་གྱི་སྤྱི་ཚོགས་ཡོང་ཁ་མི་ཉན་ན། སྤྱི་ཚོགས་ཀྱི་ནང་བདེ་འཇགས་ཡོང་ཁ་མི་ཉན་ན། དེ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མཐུན་པ། ཆོས་དང་མཐུན་པ། འཇིག་རྟེན་དང་མཐུན་པ་ཟིག་ཁུར་ག་ཡིན་ནི་རེད་མ་གཏོགས། དགེ་བཅུའི་ཁྲིམས་ཟེར་རྒྱུ་དེ་ཅང་རྒྱལ་ཁབ་ཀྱི་ཁྲིམས་དང་མི་མཐུན་པ་ཟིག་ཡིན་ནི་མ་རེད། མང་ཚོགས་རང་རང་སོ་སོ་བསམ་བློ་བཏང་ན་རང་རང་སོ་སོའི་བྱ་ངན་སྤྱོད་ངན་ལས་ན་རང་རང་སོ་སོ་ཚེ་འདི་ཕྱི་ཕུང་དགོས་ནི་རེད། དཔལ་འབྱོར་གྱི་སྟེང་ང་གྱོང་གུད་རྒྱག་དགོས་ནི་རེད། ཚེ་འདིར་ཚེ་ཐུང་དགོས་རེད། ནད་མང་དགོས་རེད། ཕྱི་མ་ངན་སོང་གནས་སུ་མི་འགྱོ་དགོས་ནི་རེད། རང་རང་སོ་སོའི་བསམ་བཟང་སྤྱོད་བཟང་དག་ཡ་རབས་ཀྱི་དག་ལས་ཀ་ལས་ཀྱི་ཅན་ཟིན་ན་ཚེ་འདི་རང་རང་སོ་སོ་ཁ་བ་ལས་རླུང་རྟ་དར་དགོས་རེད། མཚན་སྙན་གྲགས་རྒྱས་དགོས་ནི་རེད། གོ་ག་ཅིག་དག་བཙན་ཕྱུག་འཕངས་གསུམ་དར་དགོས་ནི་རེད། ཚེ་ཕྱི་མ་ཡང་བདེ་ནས་བདེ་བར་འགྲོ་ནི་རེད། དེ་བལྟས་ན་མང་ཚོགས་རང་རང་སོ་སོ་དགེ་བཅུའི་ཁྲིམས་ཟེར་གྱི་འདི་ཁ་སང་དེ་རིང་མྱི་རྟག་ཏོ་ཁྱི་རྟག་གླང་པ་ཡག་གི་ཉན་གི། དགེ་བཅུའི་ཁྲིམས་འོག་ནི་གི་མང་ཚོགས་ཀྱི་ནང་རྐུན་མ་ཉུང་གི། མྱི་བསད་ཉུང་གི། དུ་འཐེན་ཉུང་གི། ཆང་འཐུང་ཉུང་གི། ཤོ་རྒྱན་སྐུག་ནི་ཉུང་གི། འདི་ཆ་ག་ཉུང་འགྱོ་གི་ཅན་ཟིག་ནི་སྤྱི་ཚོགས་ཀྱི་ནང་ཀྱག་ཀྱིག་གི་དག་དོན་དག་ཡག་གི། མང་ཚོགས་བརྒྱ་ཆ་དག་ཕལ་ཆེར་དག་ད་ལྟ་གང་གི་97་བརྒྱད་གི། ད་དགེ་བཅུའི་ཁྲིམས་ཟེར་གྱི་དེ་ཡོད་དགོས་གི། ཡོད་ན་དགའ་གི། འདི་ནི་ཁོང་ཅག་གི་ཚང་མ་དེ་ཁ་ཏ་སློབ་གསོ་ངོ་མ་ཟིག་རེད། མ་རབས་སྤྱོད་ངན་ཆ་ག་འགོག་པའི་སློབ་གསོ། ཡ་རབས་སྤྱོད་བཟང་གི་ལམ་མ་བཀུར་སྟི་བདེ་སྐྱིད་ཀྱི་སློབ་གསོ་ཟིག་རེད། འདིར་དགོས་ཀྱི་ངོ་མ་ཟིག་རེད་ཟེར་གྱི་རུང་ཁྱེད་ཅག་གི་མང་ཚོགས་ཆ་ག་ཁ་སང་དེ་རིང་བསམ་བློ་བཏང་ན་རང་ཤེས་རང་རྟོགས་གི་ཟེར་དགོས་ན་འདྲ་གི། མཁས་པའི་རང་ཤེས་སྐམ་པོའི་རང་འབར་ཁུར་བཏང་གི། ཁྱེད་ཅག་གི་ཚང་མ་དགེ་བཅུའི་ཁྲིམས་དེ་རང་རང་གི་སྲུང་རྒྱུའི་མོས་པ་ཡོད། དགེ་བཅུའི་ཁྲིམས་དེ་ཡོད་ན་དགའ་གི་ཟེར་གྱི་རུང་ཁྱེད་ཅག་གི་རྒྱ་ཆེ་བའི་དད་ལྡན་མང་ཚོགས་གི་ཁ་ན་དེ་ཡ་རབས་བཤད་དང་དགོས་ཀྱི་ཅན་པོ་འདི་དག་སུ་དང་སུ་ཡིན་ན་གོ་གི་རྒྱུ་རེད། དེ་མོ་ཟིག་རེད། ངར་ཅག་ག་ཚང་མ་དག་བློ་མཐུན་གསུམ་གི་སྐྱོ་མ་སྤངས་བསྡད་ཀྱི་རུང་ཡིན། དེ་དག་དགེ་བཅུའི་ཁྲིམས་ཟེར་རྒྱུ་དེ་བཞག་ནི་ཟིག་རེད་མ་གཏོགས་ཁྱེད་ཅག་གིས་མི་འདོད་བཞིན་དུ་མགོ་ཐར་ར་ཁྱབ་བཞག་ནི་ཟིག་ནི་མ་རེད། དེ་གོ་དགོས་ཀྱི་ཞིག་རེད། ཡོངས་སུ་རྫོགས་པའི་སུ་ཡིན་ན་གོ་དགོས་ཀྱི་དོན་དག་ཞིག་རེད། དེ་རེད། དེ་དེ་ནས་བཟུང་སྟེ་འདི་རང་ཤེས་རང་རྟོགས་གི་སུ་ཡིན་ན་འདི་བཟང་ནི་འཇིག་ནི་གོ་བོ་ནས་བཟུང་སྟེ་ཧ་ཟིག་སྲུང་གི་ཡོད་རྒྱུ་རེད། ད་ཁ་སང་དེ་རིང་བསམ་བློ་བཏང་ན་སྲུང་ནོ་ཀྱག་ཀྱིག་སྲུང་དགོས་རེད། ས་ཆ་གང་ན་ཡིན་ན་དགེ་བཅུའི་ཁྲིམས་ཤེས་རིག་ནས་བསམ་བློ་བཏང་ན་ཨ་ཙི་ཟིག་དག་ཡག་གི་ཡོད་ནི་རེད། ད་ད་རང་ཁྱེད་ཅག་གིས་འདི་ཨུ་རུ་མུ་རུ་ཤི་རྒྱུ་ཀུ་རེ་ཡེད་ཀྱི་རུང་ཡིན། དེ་དགེ་བཅུའི་ཁྲིམས་ཟེར་རྒྱུ་དེ་བོད་མི་རིགས་ཀྱི་དག་ད་ད་གང་གི་ཡ་རབས་སྤྱོད་བཟང་གི་ཀུན་སྤྱོད་ངོ་མ་བོ་འདི་ཡིན་ནི་རེད་ནི། འདི་ཉམས་སོང་ན་གི་ཆ་ག་གྱོང་གུད་ཆེ་འདྲེ། འདི་མ་ཉམས་ན་གི་ཆ་ག་ཚེ་འདི་ཕྱི་ཆ་ག་ཕན་པ་ཀྱག་ཀྱིག་ཆེ་ནི་རེད་ནི། འདི་ཁྱེད་ཅག་གི་སེམས་གི་དཀྱིལ་གི་ཟིག་བཟུང་ཡོད་ཀྱི་རུང་ཡིན། མི་རྗེ་གཞུང་རྗེ་ཁ་བཅུའི་སྐུད་པ་ཡེད་ཀྱི་རུང་བཟང་གསེར་སྟག་གི་ནི་གསེར་སྟག་བཟང་གི་རྔ་མ་བཟང་ཡག་གི་རྔ་མ་ཡག་དེ་འབྲུག་གི་རྔ་མ་སྤྲིན་ཟིག་ཡེ་ནས་ཁྱེད་རྣམ་པ་ཚང་མས་དག་མ་བོ་མ་འཆུག་དེ་ངས་མདོར་བསྡུས་ཙམ་ཟིག་མི་མི་བཤད། དེ་རིང་འདི་ང་བཤད་ནོ། འདི་བཤད་ནོ་བོ་དེ་རིང་འདི་བཤད་རྒྱུ་བོ་ངའི་སྐལ་ལ་མིན་དག་ཡིན། དག་མདོར་བསྡུས་ཟིག་ད་ཅིག་བཤད་དགོས་གི་དག་ཡིན། དེ་ཁྱེད་རྣམ་པ་ཡོངས་སུ་རྫོགས་པའི་ཐུགས་གི་ཟིག་བཟུང་། དེ་དེའི་མི་ཚད་ད་དེ་གི་ད་འདི་ན་དེ་གི་ཚེ་ཐར་ཅིག་གི་སྟེང་ནས་ཁི་ཅིག་བཤད་དགོས་ཀྱི་ཡོད། གང་ཡིན་ན་ཁར་སང་དེ་རིང་སུ་དང་སུ་ཡིན་ན་དེ་གི་ད་སྒོ་ཁ་ན་ཡོད་ནི་རྟ་ནོར་ལུག་གསུམ་ཡོངས་རྫོགས་དེ་གི་ཚེ་ཐར་འདྲ་ན་མིན་ཡོད་ནི་མ་རེད། དེ་གི་ཚང་མའི་ཚེ་ཐར་ཡིན་ནི་རེད། རེད། ད་ཁྱེད་རྣམ་པས་དེ་གི་ཁར་སང་དེ་རིང་ཚེ་ཐར་འདི་བདག་པོ་ཀྱག་ཀྱག་གི་ཡག་ཟིག་ཨེ་ཟིག་དེ་མི་ཡེད་གི། ཚོ་བ་མང་ཆེ་བ་ཟིག་གི། ཚེ་ཐར་འདི་ཆ་ག་རི་རྒྱག་གི་དེ་གི་རྐུན་མས་ཁྱེར་ན་ཁྱེར། སྤུན་གིས་བསད་ན་བསད། དེ་གི་ད་ལྟ་བྱས་ཧབ་སོང་ན་ཧབ་སོང་ཡི་ཁྱེར་རང་ཡི། ལ་ལ་ར་ཟིག་གི་དེ་གི་ཚེ་ཐར་འདི་ཆ་ག་རྩ་བ་ནས་བདག་པོ་མི་ཡེད་དེ། ཚེ་ཐར་ཁུར་ཟིག་གི་ཚེ་མགོ་མི་ཐོན་ན་དེ་ཡོངས་སུ་རྫོགས་པ་དེ་གི་ཕྱི་ར་ཅིག་གི་ནང་སོང་ཁྱེར་རང་ཚེ་ཕྱི་མའི་ལམ་བུད་ཀྱོག་ཡ་ཁོ། དེ་དེ་ཡིན་ན་འདི་ནི་སྔན་ཆད་ཚོ་དེ་གི་ས་ཆ་སོ་སོ་སོ་ཞིང་སྒྲུབ་རེ་འཚོགས་ན་འགྱོ་དུས་བཤད་སྐབས་ད་ད་ཁྱེད་ཅིག་གི་བསམ་སོང་ཚད་ཙིག་གི་ཁྱེད་རང་ཁིར་ག་བྱས་ན་བྱས། གཏུབ་ན་གཏུབ། བསད་ན་བསད། ཨ་དོ་སྐྱིད་ད་མི་མ་སྐབས་བདག་པོ་མི་ཏོག་གི་བསམ་མི་ཁྱེད་རང་རྗེས་སུ་ཡི་རང་དང་ལྡན་པ་ཡིན། འདི་ཆ་ག་ཕྱི་ར་ནང་ཧ་ར་རྐུན་མ་ཁྱེར་འགྱོ་བ་བཞག་ན་ཁྱེར་གི་སྲོག་བཅད་ད་ནི་འདྲ་འདི་ཧ་ལམ་ཧ་ལམ་ཁྱོད་སྡུག་ཧ་ཆུ་ཐེབས་འགྱོ། སྡུག་ཧ་ཆུ་ཟིག་གི་སྐལ་ལ་ཐོབ་འགྱོ་གི། ངོ་མ་འགྱོ་གི། དེ་དེ་ནས་བཟུང་སྟེ་ཁྱེར་གར་སྡུག་ཧ་ཆུ་ཟིག་གི་སྐལ་ལ་ཐོབ་འགྱོ་ནས་ཟ་རྐྱེན་ཆ་རྐྱེན་ད་ལྟ་ཅིག་ག་དོན་དག་ཅིག་ག་མེད་ནས་དེ་དོན་མེད་སྡིག་ཆེན་བསགས་པ་ཅན་པོ་འདྲ་འདྲ་ཟིག་གི་ལོག་འགྱོ་ག་ཁོ། དེ་དེ་ཡིན་ན་ད་ཁྱེད་ཅིག་གི་སྒོ་ཁ་ནང་ན་ཅིག་གི་ཚེ་ཐར་ཡི་ཁྱེར་རང་ཁུ་ཆུང་ཟིག་ཏུ་འདི་ཆ་ག་བསམ་བློ་བཏང་ན་ཚེ་སྐྱེ་བ་སྔོན་མ་ཅིག་གི་དག་དེ་ཕ་མ་རེ་གི་སྐྱེ་བ་ཡིན་ནི་རེད། ཚང་མ་ངོ་མས་བརྫིས་ནི་ཡིན། དེ་ངར་ཅག་གི་དྲིན་ཆེན་ལ་རང་གི་དག་ཕ་མ་དྲིན་ཆེན་མ་མ་ལ་རང་གི་དག་དེ་སེམས་ཅན་དག་དག་ཡིན་ནི་རེད། དེ་དུ་ཡིན་ནི་ཧ་གོ་ཡི་གི་ཅིག་གི་འདི་ཆ་ག་ཚེ་ཐར་ཡིན་ནི་རེད། དེ་ཡིན་ན་ད་ནི་ཚེ་ཐར་ན་ཐར་ནི་འདྲ་ཟིག་ཡི་ཁྱེར་རང་འདི་ཆ་ག་ཚང་མ་གི་རང་རང་སོ་སོའི་དག་ཆུ་བདག་མེད་དང་རྩྭ་བདག་མེད་བཟོས་ཡི་ཁྱེར་རང་རང་རང་སོ་སོ་ཧ་ར་ལས་གི་དབང་གི་ཧ་ར་ཤི་འགྱོ་རྒྱུ་ཟིག་ཏུ་ཡོང་ཁྱེད་ཆ་ག་ཚང་མས་ལྟར་དགོ་ནི་རེད། དེ་ལྟ་ཟིག་ཡོང་སོང་ན་ཁྱེད་ཅག་ག་ཚང་མས་ཚེ་ཐར་ཡིན་ནོ་ཕན་ཡོན་བསམ་གྱིས་མི་ཁྱབ་པ་གི། ཁྱེད་ཅག་ག་ཚེ་ཕྱི་མ་ནི་རང་གི་སྒོ་ཁ་ན་ཡོད་ནི་རྟ་ནོར་ལུག་གསུམ་པོ་བྱམས་སྐྱོང་ཡིན་ནི་དགེ་བའི་རྩ་བ་འདི་ཁྱེད་ཅག་ག་བདེ་བ་ཅན་གི་ཞིང་དུ་སྐྱེ་སྐྱིད་དང་འཁོར་བ་དང་ངན་སོང་གི་གནས་གི་སྐྱེ་སྒོ་གི་ཁག་སྐྱིད་དག་ཐེག་པ་ཆེན་པོའི་དགེ་བའི་རྩ་བ་ཟིག་ག་དུ་སུའི་བཟང་ཅང་ཡོད་ནི་མ་རེད་ནི། དེ་དུ་མ་གཏོགས་དགེ་བ་ཁ་ཁ་ཅང་སྒྲུབ་མི་དགོས་ཀྱི་དག་རླབས་ཆེན་གྱི་དགེ་བ་ཟིག་ནི་རེད་ནི། ཁྱེད་ཅག་ག་ཚང་མས་ཚེ་ཐར་འདི་ཆ་ག་ཞབས་ཕྱི་ཧ་ཅི། ཚེ་ཐར་འདི་ཆ་ག་བདག་པོ་ཡག་ཟིག་ཏུ་དགོ་གི་ནི་དེ་ཁྱེད་ཅག་ག་ཚང་མས་སེམས་མ་ཡག་འཛིན་དགོ་གི། མི་ཚེ་ཐར་ཆ་ག་ངན་གསོད་ཀྱག་ཅི་དེ་ཡག་ག་ཁོ་ས་ཆ་ལ་ལ་ན་བཤད་གི་དག་འདི་དག་ད་ལྟ་གང་གི་ཤན་པ་སྡུག་ཤོས། དག་མྱི་དག་ད་ལྟ་གི་ཚེ་འདི་ཕྱི་ལས་རྒྱུ་འབྲས་མེད་ནི་ཅིག་གི་ཚེ་ཐར་ཆ་ག་དག་སྒང་བཞི་བཟུང་ཡི་ཁྱེར་རང་སེ་ཉག་གི་ནོ་མ་རི་རྒྱག་གི་བཞག་ནི་རེད། འདི་གློག་སྡོང་ཆ་ག་དག་ཚེ་ཐར་གི་དག་དེ་དག་མགོ་དག་གློག་སྡོང་ཆ་ག་བཅང་ཡི་ཁྱེར་རང་སྐེ། གདོང་མ་ཧ་སྐྱིད་གི་སག་གི་ཧ་ཚོང་ནི་མང་ཡག་གི་ཟེར་གོ་ངོ་མ་ཅང་གི་ཟེར། ཁྱེད་ཅག་གི་འདང་རྒྱོབ། ད་དེ་འདི་དེ་ཚེ་ཐར་དེ་ཆ་ག་སྙིང་རྗེ་རེད། གི་ཅིག་གི་ཁི་ཅིག་ཟིག་ཚེ་ཐར་གྱི་དེ་ཆ་ག་དེ་གི་ད་ད་ག་ཕྱི་ར་ད་ཤན་པའི་ལག་ཅིག་མི་ལོང་གི་གི་ཅིག་གི་ཐག་བཅད་དེ་བཞག་གི་ད་དེ་དེ་ཀོ་ག་ཤན་པའི་ལག་མི་ལོང་གི་བཞག་ནི་རེད། ད་ཤན་པའི་ལག་ལྷུང་ན་ལྷུང་ནི་མི་འདྲ་ནི་འདི་དེ་གི་ད་ད་ག་གི་ཚེ་འདི་ཕྱི་ལས་རྒྱུ་འབྲས་མེད་ནི་རྒན་གིར་དམ་ཉམས། དམ་ལོག་འདི་མི་གི་མྱི་ཆིག་གིས་དག་ད་ད་རེབ་ཙི་ནོ་རེད། ཆེད་དུ་ངན་གསོད་དེ་ད་རེ་གོ་ག་དེ་འདི་ཆ་ག་དག་བཟུང་བའི་ཁྱེར་རང་མགོ་གློག་སྡོང་བ་བཅང་སྐེ་སག་གི་ཧ་ཚོང་ནི་མང་ཡག་གི་སོང་ངོ་མ་ཅང་གི་ཟེར། རང་གསར་ལུགས་མི་འདྲ་ནི་གོ་ག་དེ་དེ་མི་བསད་སྐྱོ་བ་གི་ནི་ཚེ་ཐར་འདི་ཆ་ག་ནི་དེ་ཁྱེད་ཅག་ག་ཡོངས་སུ་རྫོགས་པའི་དག་འདི་ཆ་ག་ཤ་ཟིག་ཨི་ཚ་གི་སྙིང་ཟིག་ཨི་རྗེ་གི་ཁྱེད་ཅག་གི་ཕ་མ་ཅིག་གི་དགེ་རྩ་ཡིན་རྒྱུ་རེད། རང་རང་གི་ཚེ་ཕྱི་མའི་དོན་དག་ཡིན་རྒྱུ་རེད། དེ་དག་གི་ཚེ་ཐར་བཏང་ནི་རྒྱུ་རེད་མ་གཏོགས་རང་རང་ཅང་དོན་མེད་ད་ཅང་དགོས་མ་བོ་ད་ཚེ་ཐར་བཏང་ནི་མ་རེད། དེ་དེས་ན་ཚེ་ཐར་བཏང་ན་བཏང་ནི་འདྲ་འདྲ། ཚེ་མགོ་ཐོན་ན་ཐོན་ནི་འདྲ་འདྲ། དགེ་བ་བསྒྲུབ་ན་བསྒྲུབ་ནི་འདྲ་འདྲ་ཟིག་ཏུ་ཁྱེད་རྣམ་པ་ཚང་མས་གཅིག་ཡེད་ནས་མ་བོ་མ་འཆིག་དག་ཚེ་ཐར་དེ་བདག་གཉེར་ཨ་ཙི་ཟིག་ཏུ་མི་ཡེད་ད། ད་ཚེ་ཐར་འདི་ཆ་ག་ཅིག་རྒྱལ་ཁབ་གསར་རྒྱ་འདི་མང་གཙོ་བཅོས་བསྒྱུར་རིག་གནས་གསར་བརྗེ་གི་ད་ཚོ་ད་ཚེ་ཐར་བྱས་ནི་རེད་ཟིག་ཆ་ག་ཧ་འདྲ་འདྲ་ལས་འདུག་འདི་ད་དུ་མེད་ད་ཁར་སང་དེ་རིང་གི་འདི་ཚེ་བྱ་ཆ་རེད། ཚེ་ཐར་བྱ་གོ་ནི་ཨོ་ཐེ་བསམ་གྱི་འདྲ་ཟིག་ངོ་མ་ཅང་གི་ལོག་ག་གོ་ཀྱག་ཀྱི་ཙིག་དག་ཚེ་ཐར་དུ་བྱ་གོ་ནི་འདྲ་ཟིག་རེད། དེ་གཅིག་ཏུ་དག་ཚེ་བྱ་ཆ་ག་ལན་འདྲ། གཉིས་དུ་མང་ཚོགས་ཀྱི་ཚེ་ཐར་བདག་པོ་མེད་ད་རི་རྒྱག་གི་ཤི་སོང་ན་སྐྱིད་ད་ཅིག་བསད་སོང་ན་སྐྱིད་ད་བརྐུས་སོང་ན་སྐྱིད་ད་ཅན་པོ་ཡི་བདག་པོ་མི་དག་གི་བེད་ནི་མ་གི་ཅན་པོ་ཡི་ཨོ་རག་ཡིག་ནི་རེད་ནི། དེ་དེ་ནས་བཟུང་སྟེ། གཅིག་ཏུ་དག་ཚེ་བྱ་ཆ་ག་དང་གཉིས་དུ་ཚེ་ཐར་བདག་པོ་མི་ཡེད་ནི་གཉིས་ཀ་དག་ལན་པ་ཡག་གི་སྡུག་ཧ་མང་བོ་འབྱར་འགྱོ་བ་གི་ནི། དེ་ཁྱེད་ཅག་ག་ཚང་མས་དེའི་ཕྱོགས་ནི་དག་དེ་གཟབ་གཟབ་ཟིག་ཏུ་དག་དགོ་གི་དུ་ཁྱེད་རྣམ་པ་ཡོངས་སུ་རྫོགས་པའི་ཐུགས་གི་འཛིན་དགོ་དོ་ཡིན། དུ་ཆ་ག་དག་སྔོན་དུ་འགྲོ་ཡག་ལྟ་མིན། ད་དག་སྐབས་སུ་བབ་པའི་དག་ཞབས་ཕྱི་གཙོ་བོ་ངོ་མ་བོ་འདྲ་ཟིག་ཡིན་ན་ད་དེ་རིང་ཆི་ཟིག་ཡིན་ཟེར་ན་ང་འདི་ལྟར་བཤད་ཀྱི་དུ་གཅིག་ཏུ་དག་མཐུན་སྒྲིལ་དང་གཉིས་ཏུ་དག་སྐད་ཡིག་གཉིས་ཀྱི་དོན་དག་ཁྱེད་རྣམ་པ་བཤད་ཀྱི་རེད། དུ་དེ་རིང་ངས་བཤད་ཀྱི་བོ་དག་ད་ལྟ་སྐད་འགྲོ་དེ་རེད། དག་མཐུན་སྒྲིལ་དང་དག་དེ་སྐད་ཡིག་གཉིས་ཀ་ཡིན། དེ་མཐུན་སྒྲིལ་གི་ཐད་ནས་བསམ་བློ་བཏང་ན་ད་ཆི་ཟིག་བཤད་ཀྱི་གི་ཟེར་ན། ད་རེས་གི་ཆི་ག་མྱི་འདྲ་མང་གི་དག་ངས་འདི་ཐར་དག་གཟབ་གཟབ་བྱས་ཁྱེད་རྣམ་པ་ཞིག་བཤད། ཁྱེད་རྣམ་པས་ནི་བསམ་བློ་ཞིབ་མོ་ཟིག་ཐོངས། འུ་ཆ་ག་ནི་དེ་རིང་འདིའི་ནང་ང་དག་ཆོས་ར་འདིའི་ནང་ང་འཚོགས་ནས་ཁྱེད་ཅག་ག་དད་ལྡན་མང་ཚོགས་ཡོངས་སུ་རྫོགས་པ། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་སུ་འཇུག་གི་སྐྱབས་འགྲོའི་སྡོམ་པ་རྒྱུད་དུ་བླངས་ཡི་དག་ཐེག་པ་ཆེན་པོའི་མདོ་སྔགས་ཟུང་འཇུག་གི་བསྟན་པའི་སྒོར་ཞུགས་ཚར་ནས་དག་ཆོས་པ་ད། སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་ཏག་ཏག་རེད་དེ་བདག་ནི་རེད། འོ་ད་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་ད་དེ་གི་ཆོས་པ་ད་སྐྱབས་འགྲོའི་སྡོམ་པ་རྒྱུད་ད་བླངས་འོ་ནི་ཆོས་སྒྲུབ་མཁན་གི་གང་ཟག་ཏག་ཏག་ཡིན་ན། ད་ཆི་ཟིག་རེད་ཟེར་ན་འུ་ཅག་གིས་དེ་གི་ཆོས་ལ་སྐྱབས་སུ་སོང་སྟོན་པ་ཤཱཀྱ་ཐུབ་པའི་རྗེས་སུ་འཇུག་ཚར་ནས་བཟུང་སྟེ། སངས་རྒྱས་ཤཱཀྱ་ཐུབ་པའི་མདོར་ན་ཆོས་ནི་མི་འཚེ་བ་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་ཟེར་གྱི། ཆོས་ཀྱི་སྙིང་པོ་དང་ཆོས་ཀྱི་རྩ་བ་དེ་སེམས་ཅན་ཐམས་ཅད་ལ་དེ་གི་གནོད་འཚེ་སྤང་རྒྱུ་དེ་དང་། སེམས་ཅན་ཐམས་ཅད་ལ་དེ་གི་ཕན་པ་སྒྲུབ་རྒྱུ་འདི་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་ཀྱི་རྩ་བ་དང་ཆོས་ཀྱི་སྙིང་པོ་དེ་དེ་ཡིན་ནི་རེད། དེ་སྟེང་ནས་བཟུང་སྟེ་འུ་ཅག་གི་ཆོས་སྒོར་ཞུགས་ད་ཆོས་སྒྲུབ་ནོ་བོ་ཡེད་དེ་ཡེད་ད་ཟེར་ཐག་བཅད་ཚར་དུས་སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་གི་སྐྱབས་འགྲོའི་སྡོམ་པ་རྒྱུད་ད་བླངས་ཆོས་ལ་སྐྱབས་སུ་སོང་ཚར་ནི་རེད། དེ་ལྟ་ཚར་ནས་བཟུང་སྟེ་འུ་ཅག་གིས་སེམས་ཅན་ཐམས་ཅད་ད་དེ་གི་གནོད་འཚེ་དེར་སྤང་དགོས་ནི་རེད། དེ་འུ་ཅག་གི་ཆོས་ཀྱི་རྩ་བ་རེད། ཆོས་ཀྱི་སྙིང་པོ་རེད། གོ་ག་དེ་དེ་ཡིན་ན་འུ་ཅག་གིས་དེ་གི་སྲོག་ཆགས་གྲོག་མ་ཟིག་ཡན་ཆད་ཀྱི་སེམས་ཅན་ཐམས་ཅད་ད་ཕན་ཆེ་ཐོགས་ལ་ཆེ་བོ་རེད་ཀྱི་དེ་ད་ལུས་ངག་ཡིད་གསུམ་གི་དེ་གི་གནོད་ཅིང་འཚེ་བའི་བྱ་བ་མཐའ་དག་དེ་འུ་ཅག་གིས་ཉི་མ་དེ་རིང་སྔ་ཆོད་ནས་བཟུང་སྟེ་དེ་གི་ཕྱི་རིག་ནས་བསམ་བློ་བཏང་ན་སྤང་དགོས་གོ་ནི་རེད། དེ་ཁྱེད་རྣམ་པས་གོ་ག་དེ་གི་ཆེ་ས་ཟིག་གི་བསམ་བློ་བཏང་ན་དེ་མོ་ཟིག་རེད། དེ་རེད། དེ་དག་དེ་བས་ཀྱང་དག་ད་ལྟ་གང་གི་ཐག་ཧ་ཅང་མི་རིང་ས་ཟིག་གི་བསམ་བློ་བཏང་ན་འུ་ཅག་གི་ཅིག་ས་སྒང་གོ་ལ་འདིའི་སྟེང་ན་ཡོད་པའི་འགྲོ་བ་རིགས་དྲུག་གི་ནང་གི་སྨྲ་ཤེས་དོན་གོ་མིའི་རིགས་སུ་གྱུར་པ་ཐམས་ཅད་ལ་ཅང་གནོད་འཚེ་མི་ཉན་ནི་དེ་ད་འདི་ཚང་མ་དག་ཕན་པ་སྒྲུབ་དགོས་ནི་དེ་ད་ཅིག་རྒྱབ་སྐྱོར་རོགས་རམ་ཡེད་དགོས་ནི་བསམ་པ་བཟང་བོ་འཆང་དགོས་ནི་སྤྱོད་པ་བཟང་བོ་གི་ཅིག་འདི་ཆ་གི་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་སྒྲུབ་དགོས་ཀྱི་འདི་ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་དང་གཙོ་བོ་ཡིན་ནི་དག་སྨོས་མ་དགོས་པ་ཟིག་རེད། སྤྱི་ཁྱབ་ཀྱི་བསམ་བློ་བཏང་ན་ཁྱེད་རྣམ་པས་གོ་ག་ད་དུ་ཡིབ་ད་ནས་བཟུང་སྟེ་དེའི་མྱིང་ང་མཐུན་སྒྲིལ་ཟེར་ནས་གོ་ག་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་སྟེང་ང་གནོད་འཚེ་སྤང་ཕན་པ་སྒྲུབ་རྒྱུ་ཅན་ཟིག་ན་སེམས་ཅན་ཐམས་ཅད་དང་མཐུན་བསྡད་ནི་རེད་གོ་ག་དེའི་མྱིང་ང་དག་མཐུན་སྒྲིལ་ཟེར་ནི་དེ་མཐུན་སྒྲིལ་ཆེ་ས་ནས་བསམ་བློ་བཏང་ན་དེ་མོ་ཟིག་རེད། སྲོག་ཆགས་གྲོག་མ་ཡན་ཆོད་ད་གནོད་འཚེ་མི་ཡེད་ད་ཕན་ཆེ་ཐོགས་ལ་ཆེ་བོ་རེད། དེ་ཆ་ག་ཚང་མ་གནོད་ཅིང་འཚེ་བའི་ལས་ཀ་ཚང་མ་སྤང་བསྡད་ནས་བཟུང་སྟེ་དེ་དག་ད་དག་མཐུན་སྒྲིལ་ནང་གཅིག་གི་ཆོས་ཟིག་རེད། དེ་གཅིག་རེད། དེ་མིན་འབྲིང་འདྲ་འདྲ་ཟིག་གི་སྟེང་གི་བསམ་བློ་བཏང་ན་ད་རེས་ཟེར་གྱི་དེ་རེད། ས་སྒང་གོ་ལ་འདིའི་སྟེང་ན་ཡོད་པའི་འགྲོ་བ་མིའི་རིགས་སུ་གྱུར་པ་ཐམས་ཅད་ལ་གནོད་ཅིང་འཚེ་བའི་ལས་དེ་སྤང་བའི་ཁྱེད་རང་ཚང་མ་ཡང་ཚེ་འདི་ཕན་སྐྱིད་ཚེ་ཕྱི་མ་ཡི་ཕན་སྐྱིད་ཀྱི་ཁི་ཆི་ཟིག་དེ་དག་བསམ་པ་བཟང་བོ་དང་སྤྱོད་པ་བཟང་བོ་ཆ་ག་སྒྲུབ་གི་འདུག་ཅེས་ཅན་ཟིག་ན་ས་སྒང་གོ་ལ་འདིའི་སྟེང་ན་ཡོད་པའི་འགྲོ་བ་མིའི་རིགས་སུ་གྱུར་པ་ཐམས་ཅད་ལ་ཁྱེད་ཆ་ག་ཚང་མ་མཐུན་སྒྲིལ་ཡིན་ནི་ཟིག་རེད། དེ་ཡང་དག་ད་ལྟ་གང་གི་སྒོ་རྒྱག་གཅིག་རེད། དེ་ཁྱེད་རྣམ་པའི་སེམས་འཛིན་དགོས། ད་དེ་མི་སུན་ཁི་ཆུང་ཟིག་ཏུ་ཐག་ཉེ་ས་ཟིག་གི་སྟེང་གི་མཐུན་སྒྲིལ་བཤད་ན་དེ་རིང་དེ་གི་གཙོ་བོ་བཤད་དགོས་རྒྱུ་དེ་ཡིན། ཐག་ཉེ་ས་ཟིག་གི་སྟེང་གི་མཐུན་སྒྲིལ་བཤད་ན་ཆི་ཟིག་ཡིན་ཟེར་ན་འུ་ཅག་གི་དེ་གི་མདོ་དབུས་ཁམས་གསུམ་ཟེར་གོ་ན་འདྲ་གི་བོད་ཆོལ་ཁ་གསུམ་གི་དེ་གི་འདི་ན་དེ་གི་བོད་མི་དེ་གི་ཁྲི་ཚོ་600་ལྷག་ཟིག་ཡོད་ཀྱི་ཅན་པོ། ད་འདི་ཚང་མ་ནི་ངོ་མ་ཅན་གི་ཁྱེད་ཅག་གི་དེ་གི་རྡོག་རྩ་གཅིག་སྒྲིལ་དཔུང་པ་མཉམ་གཤིབ་གི་སྟེང་གི་མཐུན་སྒྲིལ་ཟིག་ཏུ་ངོ་མ་ཅན་གི་དགོས་གོ། དེ་དེ་རིང་དེ་གི་བཤད་ཀྱི་གཙོ་བོ་ངོ་མ་བོ་དེ་ཡིན། དེ་ཁྱེད་ཅག་གི་ཐུགས་འཛིན་དགོས་གོ། ད་འདིའི་ནང་ང་འུ་ཅག་ག་དེ་གི་འདི་ན་དེ་གི་མདོ་དབུས་ཁམས་གསུམ་གི་བོད་མི་ཡོངས་རྫོགས་མ་འོངས་པ་ན་ཆོས་དང་འཇིག་རྟེན་འདི་ཚང་མའང་དེ་གི་ཡར་རྒྱས་ཟིག་འགྱུར་དགོས། འུ་ཅག་གི་ཆོས་དང་འཇིག་རྟེན་ཚང་མའང་མ་འོངས་པ་ན་ཕུན་སུམ་ཚོགས་པ་ཟིག་འུ་ཅག་ག་ཟིག་རེད་དགོས་ནས་བཟུང་སྟེ། གཞི་རྩ་ངོ་མ་བོ་དེ་ཆི་ཟིག་དགོས་ཟེར་གྱི་ཅན་ཟིག་ན་མདོ་དབུས་ཁམས་གསུམ་གི་བོད་མི་ཁྲི་ཚོ་600་ཡར་ནང་འདིའི་དེ་གི་ད་ལྟ་གང་གི་མཐུན་སྒྲིལ་གི་དཔུང་པ་ལག་གདང་ཡེད་ཀྱི་འདི། རྩ་བ་ངོ་མ་བོ་དེ་རེད་གོ་ག་དེ་གཞི་རྩ་མཐུན་སྒྲིལ་ཡག་པ་ཟིག་ཏུ་བཏང་བོ་ཡེད་ཀྱི་འདི་རྩ་བ་ནང་གི་རྩ་བ་གཙོ་བོའི་ནང་གི་གཙོ་བོ་དེ་རེད། ད་ཁོ་ཁྱེད་རྣམ་པས་དེ་ཐུགས་འདང་གནང་དགོས་གོ། དེ་ཁ་རྩང་དེ་རིང་གི་གཅིག་གི་མཐུན་སྒྲིལ་གཏོར་བ་གི་ཟེར་ན་མཐུན་སྒྲིལ་གཏོར་གི་མ་ཁོ་གོ་ག་སློབ་གསོ་ད་སྔ་མང་བོ་བརྒྱབ་ནི་རེད། ད་ལྟ་ལག་ལེན་གི་སྟེང་ནས་བསམ་བློ་བཏང་ན་ད་རེས་སོ་འདིའི་ནང་གི་དག་གི་ཁས་ལེན་བྱ་དེ་འཆི་ཁ་ཟིག་བ་ཐག་མ་གཏོགས་ལག་ལེན་གི་སྟེང་གི་ཨ་ཙི་ཨ་ཙི་ཟིག་འདེབས་དོ་མ་གི། དེ་མི་སྒེར་གྱི་ཁྲིམས་གི་ནང་ཁ་རྩང་དེ་རིང་ལག་ལེན་ན་ལྟ་བུའི་ནང་མི་ནང་འཛིང་ནང་སྲིད་ཆ་ག་མི་ཆོག་ཟེར་བ་དེ་དག་ཅིག་ཉན་དགའ་གི་མ་གཏོགས་སློབ་གསོ་ཅིག་རྒྱབ་དགོས་ད་དྲིས་ད་ལག་ལེན་གི་སྟེང་ནས་གི་ཅིག་གི་ཞིབ་མོ་ཟིག་འདེབས་དོ་ནུ་དོ་བ་གི་ད་མི་དོ་ནུ་ཅིག་དོ་གི་མེད་ད། དེ་གི་ཅིག་གི་ད་གི་ད་ད་ག་གི་བོད་རིགས་ཡོངས་རྫོགས་དུ་མཐུན་སྒྲིལ་དུ་སྐྱེག་སྐྱེ་དོ་གི་མ་གི། ཆི་ཟིག་དོ་གི་མ་གི་ཟེར་དེ་གི་ཅིག་གི་ཁ་རྩང་དེ་རིང་རྩྭ་ས་རྩོད་གླེང་ཟེར་གི་མ་གི། ཅིག་ད་གི་ད་ད་ག་གི་འཚོ་བ་ཧར་མ་སག་གཏོང་གི་ཅིག་ད་གི་ད་ད་ག་གི་གྱོད་ཁ་ཁ་མཆུ་ཟེར་གི་མ་གི། འདི་མི་ཡིན་ན་འདྲ་གི་འཚོ་བ་རང་རང་གི་ནང་གི་ཅིག་གྱོད་ཁ་ཁ་མཆུ་ཟེར་གི་མ་གི། འདི་མི་གི་དོ་ན། དེ་ལོ་རེ་རེའི་ནང་ཁ་རྩང་དེ་རིང་བསམ་བློ་ཐོངས་ད་ཁྱེད་ཅིག་གི་ས་ཆ་ས་ཆ་ཆ་ག་བསྡུར་རེ་སོང་ད། དེ་གི་ཅིག་གི་ད་གི་ད་ད་ག་གི་བོད་ཆ་ག་དག་ཆེས་མི་དག་ནང་མི་ནང་འཛིང་ནང་སྲིད་ཡེ་ག་གི་ས་ཆ་གཞན་དང་གཞན་གང་དང་གང་བསམ་བློ་བཏང་ན་འདིའི་ཉེན་ཁ་ད་འདིའི་དག་བྱ་ངན་སྤྱོད་ངན་འདི་ཁ་རྩང་དེ་རིང་གི་ཆ་ག་བོད་མི་གི་ནང་ན་ད་རང་སྐྱག་སྐྱག་གི་དག་མང་བོ་ཡོད་གོ་ནི་རེད་གོ་ག་ཁྱེད་ཅིག་གི་ཁ་རྩང་དེ་རིང་ཅིག་དོན་དག་ཆུང་ཆུང་ཟིག་མི་མེད་ན་ཅིག་མགོ་རྣ་བ་རྩོད་ཁ་ཡི་ཆུ་ཟིག་ག་དག་ད་ད་གང་གི་བསྒྱུར་ཆུ་ཟིག་ག་བསྒྱུར་ཡི་ཁྱེད་རང་དེའི་སྟེང་གི་ས་བྲིས་ནོག་རིས་ནང་མི་ནང་འཛིང་ངན་པ་ཡི་ཁྱེད་རང་ཡི་ཁ་རྩང་དེ་རིང་དག་བོད་མི་རིགས་གི་དག་སྤྱི་ཚོགས་གི་ནང་བསམ་བློ་བཏང་ན་འདི་གི་རྙོག་དྲ་ཧ་ཅང་ཚབས་ཆེན་བཟོས་ཡོད་ནི་དེ། ཁྱེད་ཅག་གི་ཚང་མས་དག་གི་ད་ལྟ་གང་གི་ཨར་བར་ལྟ་ས་ཡོད་གི་ཁྱིམ་མཚེས་ཉན་ས་ཡོད་གི་ས་ཆ་གཞན་དང་གཞན་གང་དང་གང་གི་གནས་ཚུལ་ར་བལྟས་ཁྱེད་རང་གི་ཅན་ཟིག་ན་ད་རང་འདིར་ དེ་གི་ཅིག་རྒྱུན་བཟུང་བའི་ཁྱེད་རང་འདི་བྱ་ངན་སྤྱོད་ངན་འདི་ཁ་རྩང་དེ་རིང་ཅིག་ས་ཕྱོགས་ལ་ལ་ན་ཇེ་དར་ད་ཇེ་དར་ཇེ་རྒྱས་ད་ཇེ་རྒྱས་འདྲ་འདྲ་ཟིག་འགྱོ་གི་ཡོད་ཀྱི་མ་གཏོགས་ཇེ་ཉུང་ད་ཇེ་ཉུང་ཅིག་ཇེ་བཟང་ད་ཇེ་བཟང་འགྱོ་གི་ཐུབ་གི་མེད་ཀྱི་འདྲ་རེད། དེ་མོ་གི་རྒྱུ་མཚན་རེད། དེ་ཁྱེད་རྣམ་པས་འདང་རྒྱོབ། དེ་ཡིན་ན་ཁྱེད་ཅག་གིས་འདི་ནི་ཆི་ཟིག་རེད་ཟེར་ན་འདི་ནི་བསམ་བློ་རྩ་བ་ནས་བཏང་མ་ཤེས། ཁོག་པའི་ནང་ན་སེམས་རྩ་བ་ནས་མེད་ནི་ལས་ཀ་རེད། འོ་ཁྱེད་རྣམ་པས་གོ་ག་ཆི་ཟིག་རེད་ཟེར་ན། འུ་ཅག་ག་དེ་གི་བོད་རིགས་བོད་མི་ཡོངས་རྫོགས་དེ་གོ་ག་ཕ་མ་གཅིག་གི་ཤ་ཁྲག་རུས་གསུམ་ལས་ཆད་པའི་དེ་གི་ད་ལྟ་གང་གི་སྤུན་ཟླ་མང་གྲངས། ཁྱིམ་ཚང་གཅིག་གི་མྱི་འདྲ་འདྲ་ཟིག་ཡིན་རྒྱུ་དེ་ལོ་རྒྱུས་དང་ཆོས་འབྱུང་སོགས་ལྟ་རྒྱུ་ཅན་ཟིག་ཡིན་ན་དེ་བཤད་ཡག་ག་ཟེར་གི་ཡོད་ནི་རེད། འུ་ཅག་གི་དེ་གི་ད་ལྟ་གང་གི་གདོང་དམར་བོད་པ་ཚང་གི་མི་ཡོངས་སུ་རྫོགས་པ་དེ་གི་སྤུན་ཟླ་མང་གྲངས་ཡིན་ཟེར་གྱི་ར། འུ་ཅག་གི་ཁ་ན་གཏོང་བཤད་ཡག་གོ་རེད་གོ་ག་ངོ་མའི་སྤུན་ཟླ་མང་གྲངས་ཡིན་ན་ཡིན་ནི་རེད། ལོ་རྒྱུས་དང་ཆོས་འབྱུང་དེད་ན་ཡིན་ནི་རེད། ཡིན་ན་དེ་སྤུན་ཟླ་མང་གྲངས་གི་ནང་ཁྱེད་ཅག་ག་ཚང་མས་ཁི་ཆི་ཟིག་གུ་ཡངས་བཟོད་སྒོམ་དགོས་ག་ཁྱེད་ཅག་ག་འཇིག་རྟེན་འཁོར་བ་བ་རེད། ཡིན་དུ་འགྲོགས་ན་རེད་དང་མ་རེད་རྒྱ་ཟེར་གྱི་ཟིག་ཡོད་ནི་རེད། ཁྱོད་ཁ་ངའི་སྣ་གི་དོན་དག་ཐུག་རྒྱུ་རེད་ད། མི་རིགས་གཅིག་གི་ནང་གུ་ཡངས་བཟོད་སྒོམ་མེད་ཀྱི་རོ། ཆུ་ཆུང་ཆུང་བའི་ཆུང་ཆུང་ལས་མེད་དུས་ཧ་ར་མི་བདེ་བ་བདེ་བ་བདེ་བ་ཞིང་ཁམས་མ་ལོག་གི་ཅན་པོའི་སྟེང་བསམ་བློ་བཏང་ནི་མ་གཏོགས། ཁི་ཆི་ཟིག་གི་དེ་གི་མཚོན་ཙང་ཡེ་སྟོན་གྱི། ཁི་ཆི་ཟིག་གི་གསལ་བྲིས་ཡེ་སྟོན་གྱི། ཁི་ཆི་ཟིག་གི་དེ་གི་ད་ལྟ་གང་གི་ནོག་རིའི་འཁོན་འདྲི་ཡེ་མི་སྟོན་གི། ཡེ་སྟོན་མི་ཉན་གི། ཁི་ཆི་ཟིག་དེ་གུ་ཡངས་བཟོད་སྒོམ་དགོས་ག་ཁྱེད་ཅག་གི་ཕ་མ་གཅིག་གི་སྤུན་ཟླ་ལྟ་བུའི་དེ་གི་མང་གྲངས་རེད། མང་གྲངས་རེད་ཟེར་གོ་ནི་རེད། མི་རིགས་གཅིག་པ་རེད། མདུན་ལམ་གཅིག་པ་རེད། ཁ་ཕྱོགས་གཅིག་པ་རེད། ཆོས་ལུགས་གཅིག་པ་རེད། སྟོན་པ་གཅིག་པ་རེད། རང་རང་གི་རྒྱུད་ན་ཡོད་ཀྱི་སྐྱབས་འགྲོའི་སྡོམ་པ་གཅིག་པ་རེད་གོ་ག་ད་རུང་ཁྱེད་ཅག་ག་བསམ་བློ་གཏོང་ད་ཁ་རྩང་དེ་རིང་ཆེ་ས་ནས་བསམ་བློ་བཏང་ན་ཅིག་རྩ་བའི་བླ་མ་བརྒྱ་ཡོད་ན་གཙུག་གི་ནོར་བུ་གཅིག་གི་ཆ་ག་དད་སའི་བླ་མ་བརྒྱ་ཡོད་ན་བསྟེན་སའི་བླ་མ་གཅིག་ས་སྟེང་བླ་མའི་གང་ན་སེམས་གཏིང་ན་དམར་མདོག་ཡོད་ཀྱི་རྩ་བའི་བླ་མ། དཔེར་ན་བླ་མ་ཡིད་བཞིན་ནོར་བུ་ཟེར་ནི་འདྲ་འདྲ། དེ་ནས་ཅིག་དེ་གི་རྒྱལ་ཕྱི་ནང་ན་འུ་ཅག་གི་རྩ་བའི་བླ་མ་བསམ་གྱིས་མི་ཁྱབ་པ་མང་བོ་ཡོད། ཁོང་རྣམ་པ་མན་ཆད་ཀྱི་མདུན་གྱི་འུ་ཅག་གི་ཆེས་མི་དབང་མང་བོ་མཉམ་དུ་བཞེས། བུམ་ཆུ་རྫ་མ་གང་རེ་མཉམ་དུ་འཐུང་ནི་ཏག་ཏག་འུ་ཟུག་ཚོ་བ་སོ་སོའི་ནང་བསམ་བློ་གཏོང་ད་ཡིན་ནོ་གོ། ཡིན་ན་ཚང་མ་འདི་མོ་གི་དེ་གི་ཕ་གཅིག་བླ་མ་གཅིག་མ་གཅིག་དཀྱིལ་འཁོར་མཉམ་པོ་གཅིག་ག་བརྟེན་ནས་རྡོ་རྗེ་གྲོང་ཁྱེར་ཏག་ཏག་རེད། དེའི་ནང་ནང་དམེ་ཡིན། དེའི་ནང་ནང་སྲིད་དེ་ཡིན་ན་ཆོས་དང་ཨེ་མཐུན་གི། འཇིག་རྟེན་དང་ཨེ་མཐུན་གི། ཚེ་ཕྱི་མ་ཡིན་འགྱོ་ཉིན་ནོ་རྩ་ཡག་གི་མ་གི། ཁྱེད་ཅག་གི་འདང་རྒྱོབ་གོ་ག་ཆོས་ཕྱོགས་ནས་བསམ་བློ་བཏང་ན་དེ་མོ་ཟིག་རེད། འཇིག་རྟེན་གི་ཕྱོགས་ནས་བསམ་བློ་བཏང་ན་ཁ་རྩང་དེ་རིང་འུ་ཅག་གི་བོད་མི་རིགས་ཟེར་གྱི་དེ། བཙན་པོའི་རྒྱལ་རབས་གོང་མ་ནས་ཁ་རྩང་དེ་རིང་དུས་རབས་21གི་བར་བསམ་བློ་བཏང་སོང་ན་ཁ་རྩང་དེ་རིང་འུ་ཅག་གི་སྐྱིད་སྡུག་ཆི་མོ་ཟིག་རེད། ཁྱེད་ཅག་གི་འདང་རྒྱོབ། ངོ་མའི་བསམ་བློ་བཏང་ན་མགོ་ཡར་བཀྱག་ན་བྲག་རེད། མར་སྒུར་ན་དེ་གི་ཆུ་རེད། འདིའི་བར་དུ་ན་འུ་ཅག་གི་བསམ་བློ་བཏང་ན་ཁ་རྩང་དེ་རིང་སྙོམ་དུ་མི་ཆུང་ན་དུད་འགྲོ་རེད། སྐེ་དུ་མི་ཕྲ་ན་ཡི་དྭགས་རེད། དེ་ནས་འུ་ཅག་གི་བསམ་བློ་བཏང་ན་ཕྱི་སྡུག་སྟ་རེ་རེད། དེའི་སྟེང་ནང་སྡུག་ལྟད་མོ་འདི་མོ་ཟིག་ཏུ་ཡོད་ཀྱི་ཅན་ཟིག་ཡིན་ན། འདི་ཅིག་ཏུ་ཡག་ག་ཟིག་ཚ་གི་ད་བཙོག་ག་ཟིག་ཚ་གི། ཁྱེད་རྣམ་པས་འདང་རྒྱོབ། ངོ་མའི་བསམ་བློ་བཏང་ན་ཁ་རྩང་དེ་རིང་བོད་མི་རིགས་ཀྱི་སྐྱིད་སྡུག་ཟེར་གྱི་དུ། འདི་ན་ད་གི་ད་ལྟ་གང་གི་ཅིག་ཁ་བླངས་ཙམ་ཟིག་གི་དྲོད་ཚོད། བྱ་ཐབས་ཙམ་ཟིག་གི་འཁྱག་ཚོད། བོད་མི་རིགས་ཀྱི་སྐྱིད་སྡུག་ཟེར་གྱི་དུ་ཧ་གི་ཡོད་བསམ་ཕྲན་གི་དོགས་ས་འདི་མོ་ཟིག་ག་ཁ་རྩང་དེ་རིང་ཐུག་ག་གི། དེ་དུས་ད་ཚོད་བསམ་བློ་བཏང་ན་ཚང་མའི་སྐེ་རགས་བར་སྐྱེ་རུ་ལངས། ཁི་ཆི་ཟིག་ན་གཅིག་གི་གཅིག་ག་མི་རིགས་འདིའི་ནང་ཕན་ཐོགས་ག་གཅིག་གི་གཅིག་ག་མི་རིགས་འདིའི་ནང་ཁི་ཆི་ཟིག་ན་ད་གི་ད་ལྟ་གང་གི་གོམ་གང་མདུན་སྤོས་ཚང་མས་ཅིག་ད་གི་བསམ་བཟང་སྤྱོད་བཟང་ཟིག་ཨེ་ཡེད་ད་བསམ་གྱི་བསམ་པ་འཛིན་གྱི་མ་གཏོགས། འདིའི་ནང་ང་གི་ཆ་ག་ཚང་མ་སྐྱིད་སྡུག་འདི་མོ་ཟིག་ཐུག་དུས་སྡུག་ར་མ་ནང་འཛིང་ཡེད་ཀྱི་བབ་མ་ཁ་དབུ་མ་ཁ། སྡུག་ར་མ་ནང་འཛིང་ཡེད་ཀྱི་དུས་ཚོད་རེད་མ་ཁ། ཁྱེད་རྣམ་པས་འདང་ངོ་མའི་ཞིབ་མོ་རྒྱོབ། ཁ་རྩང་དེ་རིང་འདི་ན་དམེ་ཡོད་གོ་ནི་ཆ་ག་རྒྱ་ཆེའི་དཔོན་ལོག་ཟིག་ནི་མ་རེད། དེ་དམེ་ཐུབ་ནི་མ་རེད། རྒྱབ་པ་གླ་ལོག་ཟིག་ནི་མ་རེད། དེ་དམེ་ཤེས་ནི་མ་རེད། འདིའི་བར་དུ་ན་དེ་གི་ད་ལྟ་གང་གི་བསམ་བློ་བཏང་ཤེས་ནི་གོ་ག་ཁ་ལྟ་ཤེས་ནམ་ད་ལང་གི་དེ་གི་ལོ་ཉུང་ཏག་ཏག་གི་དེ་གི་བསམ་བློ་མི་བཏང་། ཧོ་སར་སྣང་བ་སྣང་གོ་ཨེག་སར་སྣང་བ་རང་གོ་ཡི་ཁྱེད་རང་ཡི་ཁྱེད་ཅག་གི་ཚང་མས་དེ་གི་ཨ་ལ་ཨ་མཚར་གི་དམེ་བརྒྱབ། ངུར་ཅིག་གི་བོད་མི་རིགས་གི་སྤྱི་ཚོགས་གི་ནང་ང་དེ་གི་གཏོར་བཤིག་གི། ངུར་ཅིག་གི་དེ་གི་རང་གི་རང་བཅད་ན་དེ་གི་ད་ལྟ་གང་གི་མཐོང་སྐྱིད་ད་རང་གི་རང་བཞོག་ན་འཕྲལ་སྐྱིད་དེ་ལུས་ཡོད་ནི་རེད་ད། དེ་ལས་ཀྱི་དུས་ཚོད་དེ་རྩ་བ་ནས་མ་རེད། ཁྱེད་རྣམ་པ་ཚང་མས་གཅིག་ཏུ་ཆོས་ཕྱོགས་ནས་བསམ་བློ་གཏོང་། ངེད་ཅག་གི་ནི་སྟོན་པ་གཅིག་པ་རེད། བསྟན་པ་གཅིག་པ་རེད། རྩ་བའི་བླ་མ་བསམ་གྱིས་མི་ཁྱབ་པ་ཅིག་གི་མདུན་གི་དབང་མང་བོ་མཉམ་དུ་བཞེས་ཡོད་ནི་རེད། རྡོ་རྗེ་གྲོང་ཁྱེར་ཏག་ཏག་རེད། ད་ནི་ནང་དམེ་ནང་འཛིང་ནང་སྲིད་ཅིག་གི་དེ་དམྱལ་བ་མི་འགྱོ་ས་ཡོད་ནི་མ་རེད། ཆོས་ཕྱོགས་ད་དེ་གི་ལས་རྒྱུ་འབྲས་གི་ཕྱོགས་ནས་བསམ་བློ་བཏང་ན་རྩ་བ་ནས་མི་ཉན་བསམ་མི་ཁྱེད་རང་གུ་ཡངས་བཟོད་སྒོམ་དེ་ཁྱེད་ཅིག་གི་དགོས་གི། གཉིས་དུ་འཇིག་རྟེན་གྱི་ཕྱོགས་ནས་བསམ་བློ་བཏང་ན་ངེད་ཅག་ག་ནི་དེ་གི་ད་ལྟ་གང་གི་ཕ་མ་གཅིག་གི་ཤ་ཁྲག་རུས་གསུམ་ལས་ཆད་པའི་དེ་གི་མི་རིགས་གཅིག་གི་དེ་གི་སྤུན་ཟླ་མང་གྲངས་རེད། ཨ་ག་སྤུན་ཟླ་མང་གྲངས་ཡིན་ཟིག་གི་མི་ཚད་ངེད་ཅག་གི་ཁ་རྩང་དེ་རིང་དབའ་གི་ཡོད་བསམ་ཕྲན་གི་དོགས་ས། ངོ་མའི་ཅིག་སྐྱིད་སྡུག་ཅིག་གཅིག་གི་དེ་གི་ངན་པ་ཟིག་འདི་ན་དེ་གི་ཐུག་ཡིབ་བསྡད་ཡོད། དེ་དེའི་ཐ་ཚོད་ད་ཁི་ཆི་ཟིག་དེ་གི་རེད་དང་མ་རེད་ཅིག་ཁི་ཆི་རེ་ཡོད་རྒྱུ་རེད། ད་ཡོད་ནའང་གུ་ཡངས་བཟོད་སྒོམ་ཟིག་དགོས་མ་གཏོགས་ངེད་ཅག་གི་དེ་གི་ མགོ་རྣ་བ་ཚེ་གཅིག་ལྟོ་ཕོ་བ་ཞག་གཅིག་ཟེར་རྒྱུ་བོ་རེད་ནི། མི་རིགས་ཀྱི་ཤ་ཞེན་དང་མི་རིགས་ཀྱི་ལ་རྒྱ་འདི་བསམ་བློ་བཏང་སྟོན་གྱི་ཅན་ཟིག་ན། འོ་རྩ་བ་ནས་དེ་གི་མི་རིགས་ག་ཞབས་འདྲེན་དང་མི་རིགས་ག་དེ་གི་ད་ལྟ་ག་གི་འདི་མི་རིགས་ཀྱི་མགོ་རྣ་དེར་འཛུལ་མི་ཉན། ངེད་ཅག་གི་དམིགས་ཡུལ་གི་དུས་ཚོད་ཟིག་རྩ་བ་ནས་མིན། ཚང་མ་དེ་གི་མཐུན་སྒྲིལ་ཡིས་ཁྱེད་རང་ཡ་ར་ཁི་ཆི་ཟིག་ན་དེ་གི་གོམ་གང་མདུན་སྤོས་འོ་བ་ལྟ་གི་ཐ་ཚོད་ཟིག་མ་གཏོགས། མ་ར་དེ་གི་འདི་དེ་གི་བོད་མི་རིགས་ཀྱི་སྤྱི་ཚོགས་ག་གཏོར་བཤིག་རྒྱག་གི་དུས་སྐབས་རྩ་བ་ནས་མིན། བོད་མི་རིགས་ཀྱི་དེ་གི་སྤྱི་ཚོགས་ག་ཞབས་འདྲེན་བྱེད་པའི་དུས་སྐབས་ཟིག་རྩ་བ་ནས་མ་རེད། ཁ་རྩང་དེ་རིང་ཚང་མས་དེ་གི་སྐེ་རགས་བ་རག་སྤྱི་བོར་བླངས་ཡ་ཁྱེད་རང་ཨོ་ར་མ་ར་ཤི་ཅིག་གི་རེད། རང་གི་མི་རིགས་འདི་ཁི་ཆི་ཟིག་ན་ཀྱི་རྟགས་ཙམ་ཟིག་གི་འདི་ཨུན་ཐུག་ག་ཀྱི་སོ་ཙམ་ཟིག་གི་ཨུར་ནོ་བསམ་གྱི་བསམ་པ་འཛིན་དགོ་གི་ཐ་ཚོད་ཟིག་རེད་ནི། མི་ཟིག་ད་རྩ་བ་ནས་རྒྱག་མི་ཉན། རང་གི་མི་རིགས་འདིའི་ནང་བསམ་པ་ཡག་ག་འཆང་དགོ། སྤྱོད་པ་ཡག་ག་འཆང་དགོ། རང་གི་མི་རིགས་འདིའི་ནང་ནི་ངེས་པར་ན་དེ་གི་ད་ལྟ་གང་གི་གནོད་ཅིང་འཚེ་བའི་ལས་ཀ་འདི་ཆ་ག་དེ་ཁ་མིན་པའི་དོན་ཞེ་མིན་པའི་གདངས་གི་དེ་གི་ལས་མི་ཉན། སྤང་དགོ་བསམ་གྱི་དེ་གི་བསམ་པ་དེ་ཁྱེད་ཆ་ག་ཚང་མས་དེ་ཤ་དང་རུས་པའི་དེ་གི་གཏིང་ངོ་མ་ན་དེ་གི་དེ་ལྟ་བུའི་བསམ་བློ་ཟིག་དེ་རང་ཤེས་རང་རྟོགས་གི་སྒོ་ནས་ཡོད་དགོ་གི། ངར་ཆ་ག་ཡོངས་སུ་རྫོགས་པ་ད་ཧན་ཆོད་ནས་བཟུང་སྟེ་ཁྱེད་ཅག་གི་ཁ་རྩང་ཁི་ཉིན་དེ་གི་འདི་ན། མཐུན་སྒྲིལ་གི་དེ་གི་སྐད་འདོགས་བཟོས་ནི་འདྲ་འདྲ་ཅིག་དར་ཆ་བཟོས་ནི་འདྲ་འདྲ་མང་བོ་བླངས་ཡིན། མྱི་ཚོ་མྱི་མགོ་དེ་གི་ཁྲི་ཚོ་བདུན་བརྒྱད་ཡར་མར་གི་དེ་གི་ཁས་ལེན་བཅད་ཐལ། ཁ་རྩང་དེ་རིང་ས་ཆ་ལ་ལ་ན་ཅིག་རེ་འཇིག་གི་ཡག་གི་ངོ་མའི་མཚོན་ཆ་ད་འདི་ཆ་ག་ཚང་མ་སྒར་དགོན་པ་ཆ་ག་བཞིན་ནས་མེད་ནི་ཡིན་ཁྱེད་རང་ཕལ་ཆེར་ནང་ན་ཅིག་ཁ་འཛིང་ཁི་ཆི་རེ་འོ་མི་མི་ཤེས་མ་གཏོགས་ལག་འཛིང་ཟིག་རྩ་བ་ནས་མེད་ད། ད་ངོ་མའི་ཅིག་ད་བསམ་གྱིས་མི་ཁྱབ་པའི་ཅིག་མཐུན་སྒྲིལ་གྱི་གཞི་རྩ་ཡག་ས་ཆ་ལ་ལ་ན་ཟིག་འོང་ག་གི། དེ་དེ་མི་ཆ་ག་མི་དཔེ་བལྟས་ཁྱེད་རང་ཁྱེད་རྣམ་པ་སུ་དང་སུ་ཡིན་ན་ད་རེས་སྒར་འདི་སུ་ཁས་ལེན་ནས་ནི་ཨ་ཙི་མོ་ད་བཟང་ད་ནི་ད་ཧན་ཆོད་དགེ་བཅུའི་ཁྲིམས་གི་ནང་ན་བ་བྲིས་ད་འདི་ལག་ལེན་ན་ཞིབ་མོ་ད་ད་འོང་རྒྱུ་རེད། ཁྱེད་ཆ་ག་ཚང་མས་སྒར་སྒར་སྒོར་གི་ཆེ་ངར་ཅིག་གི་ད་ཧན་ཆོད་བོད་མི་རིགས་འདིའི་ནང་ན་ནང་དམེ་མ་གི་ནང་སྲིད་མ་གི། འོ་དེ་གི་ད་ལྟ་གང་གི་གྱོད་ཁ་ཁམ་ཅིག་ངན་པ། ད་རྩ་བ་ནས་མ་ཁ་ཨ་ལས་ངོ་མའི་སྔར་དང་མི་འདྲ་བའི་ད་ནི་ཆོལ་ཁ་གསུམ་པོ་ཁྱིམ་ཚང་གཅིག་གི་མྱི་འདྲ་འདྲ་རེད་ཟེར་ནི་རེད། བཟའ་ཚང་གཅིག་གི་མི་འདྲ་འདྲ་རེད་ཟེར་ནི་རེད། སྤུན་ཟླ་མིང་སྲིང་རེད་ཟེར་ནི་རེད། ད་ནི་ཁ་བཤད་གཏོང་བ་མ་རེད། ངོ་མའི་སྤུན་ཟླ་མིང་སྲིང་ཟེར་ཆོག་གི། ཨ་ལས་ཉན་གི་བསམ་གྱི་དེ་གི་མཐུན་སྒྲིལ་གི་གཞི་རྩ་བརྟན་པོ་ཟིག་ཏུ་ཚུགས་དགོ་གི། འུ་ཅག་གི་རྩ་བའི་བླ་མ་གཅིག་གིས་ཁྱེད་ཅག་གིས་མཐུན་སྒྲིལ་གྱིས་ཟེར་ཁྱེད་རང་སྐོར་གཅིག་མ་རེད་གཉིས་མ་རེད། ངོ་མ་དེ་གི་ད་ལྟ་གི་ཕྱག་མཐེ་མོང་གཙང་བའི་ཁྱེད་རང་བོད་མི་རིགས་འདིའི་ནང་ནང་སྲིད་ཙི་མ་ཡི། ཁྱེད་ཅག་གི་ཚང་མའི་སེམས་ནང་ཁུ་ཆུང་ཟིག་ཏུ་དེ་གི་འདང་ཟིག་རྒྱག་རྒྱུ་ཡོད། ཁོག་པའི་ནང་ན་སྙིང་ཟིག་ཡོད་ན། ཁྱེད་ཅག་གི་ཚང་མས་དེ་གི་མཐུན་སྒྲིལ་ཟིག་ཡེད་ནས་མ་འོ་མ་གཅིག་བཟོས་ཁྱེད་རང་ངས་ད་རེས་བཟོས་ཨ། རང་གི་བླ་མ་མ་རེད་གི། གཅིག་གི་རྩ་བའི་བླ་མ་བརྒྱ་བོ་ན་གཙུག་གི་ནོར་བུ་གཅིག་དད་སའི་བླ་མ་བརྒྱ་བོ་ན་བསྟེན་སའི་བླ་མ་གཅིག་ས་སྟེང་བླ་མའི་གང་ན་སེམས་གཏིང་ན་དམར་ལོག་ཡོད་ཀྱི་བླ་མ། དུ་ཅན་པོ་ཅིག་གི་མཐེ་མོང་གཙང་ཡག་གསུང་གོ་ནི་རེད་གོ། གཅིག་དེ་རྩ་བའི་བླ་མའི་བཀའ་རེད། རྩ་བའི་བླ་མའི་བཀའ་ཐང་ཡག་རྒྱུ་མ་རེད། གི་ཆི་གེ་བོད་ཆི་གེ་ཟེ་ཁྲི་མ། དེ་རྩ་བའི་བླ་མའི་བཀའ་ཐང་ཡག་རྒྱུ་མིན་ན་ཁྱེད་ཅག་ག་ཚང་མས་ད་ཧན་ཆོད་དེ་དག་མཐུན་སྒྲིལ་དུ་མ་འདྲ་བ་ཟིག་ཏུ་ཡེད་ནས་དེ་མ་ཡོ་མ་ཅིག་ཟེར་གྱི་དུ་དོན་དག་དང་བོ་དེ་ཡིན་ནི། དུ་ཁྱེད་ཅག་ག་ཚང་མའི་སེམས་ཁ་གཅིག་གི་བཟུང་མཐུན་སྒྲིལ་དུ་དགོ་དུ་དོན་དག་ཞིག་ཡིན་ནི། ད་མཐུན་སྒྲིལ་དུ་ཡག་ཟིག་ཁྱེད་རང་དེའི་སྟེང་གི་ད་ཆི་ཟིག་དགོ་གི་ཟེར་ན་ངར་ཅིག་གི་སྲོལ་རྒྱུན་གི་དེ་གི་གོམས་གཤིས་དང་རིག་གནས་འདི་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་འདི་རྒྱུན་འཛིན་དར་སྤེལ་དུ་ཨ་ཙི་ཟིག་དགོ་གི། དེའི་ཕྱོགས་ཁྱེད་ཅག་གི་ཚང་མས་ཐུགས་སྣང་ཟིག་གནོང་། ད་སྲོལ་རྒྱུན་གི་དེ་གི་གོམས་གཤིས་བཟང་བོ་ཟེར་གྱི་འདི་ཆི་ཟིག་རེད་ཟེར་ན་ངས་ཁྱེད་ཅག་གི་མདོར་བསྡུས་ཟིག་བཤད་དང་། སྲོལ་རྒྱུན་གི་གོམས་གཤིས་འདིའི་སྟེང་གི་དཔེར་ན། འུ་ཅག་ག་བོད་མི་རིགས་ཟེར་གྱི་དེ་དེ་གི་བཙན་པོའི་རྒྱལ་རབས་གོང་མ་ནས་བཟུང་སྟེ། ངུར་ཆུ་གི་དེ་གི་བོད་ཀྱི་འཚོ་བ་དེ་དེ་གི་དམ་པ་ལྷ་ཆོས་དང་ཁ་བྲལ་མ་མྱོང་ནས་དེ་གི་འཛམ་བུ་གླིང་གི་སྟེང་གི་མི་རིགས་ཟིག་ག་དེ་གི་བོད་འདི་ཡོད་ནི་རེད། དེ་གི་དམ་པ་ལྷ་ཆོས་དེ་མིའི་དེ་གི་འཚོ་བའི་ཁྲོད་ནས་རྩ་བ་ནས་ཁ་བྲལ་མ་མྱོང་བ། དེ་གི་ད་ལྟ་གང་གི་ཐོན་ཡོང་ནས་དེ་གི་མི་རིགས་ཟིག་ག་དཔེར་ན་བོད་མི་རིགས་འདི་ཡོད་ནི་རེད། དེ་དེའི་བཀའ་དྲིན་སྐུ་དྲིན་གི་འུ་ཅག་ག་ཚང་མ་དེ་གི་ཡ་རབས་སྤྱོད་བཟང་གི་གོམས་གཤིས་ཟིག་དེ་མི་རིགས་སྔ་མ་དང་ཨ་མྱེས་ཡང་མྱེས་སུའི་དེ་གི་ད་ལྟ་གང་གི་སྐུ་དྲིན་ན་འུ་ཅག་ག་དེ་གི་ཡ་རབས་སྤྱོད་བཟང་གི་གོམས་གཤིས་ཟིག་དེ་ཆོས་དང་འབྲེལ་བའི་བག་ཆགས་གི་གོམས་གཤིས་ཟིག་ཡོད་ནི་རེད། དེ་འདི་ཅན་པོ་དེ་ཁྱེད་ཅག་ག་ཚང་མས་དེ་གི་ནམ་ཡང་འདོར་ཉན་ནི་མ་རེད། འདི་དེ་གི་རྒྱུན་སྐྱོང་དགོས་ནི་རེད། འདིའི་གོམས་གཤིས་དེ་ཆི་ཟིག་གི་གོམས་གཤིས་ཟིག་གི་ཟེར་ན་དད་པ་གི་གོམས་གཤིས། སྙིང་རྗེ་གི་གོམས་གཤིས། བསམ་བཟང་སྤྱོད་བཟང་གི་གོམས་གཤིས་དེ་མོ་ཡོད་ནི་རེད། དེ་ཅན་པོ་སང་ད་རྒྱུན་སྐྱོང་དགོས་ནི་རེད། ཉམས་ག་འཇོག་ཉན་ནི་མ་རེད། དད་པ་གི་གོམས་གཤིས་ཟེར་གྱི་དེ་ཆི་མོ་ཟིག་རེད་ཟེར་ན། ངས་ང་ཁྱོད་ཚོ་དེ་གི་ས་ཆ་གཞན་ཚོ་བཤད་གི་བསྡད་ད། དཔེར་ན་དེ་རིང་ངེད་ཅག་ག་ས་ཆ་གཞན་ཚོ་འགྱོ་གི་འདུག་མྱོང་དུས། དཔེར་ན་ཞིང་འབྲོག་རེ་འཚོགས་ནས་སོང་དུས་དེ་དེ་མོ་ཟིག་རེད། དེ་རིང་འདིའི་ནང་ཡིན་ན་དེ་མོ་ཡིན་རྒྱུ་རེད། དཔེར་ན་ཞ་ཞིའི་ལོ་བཞི་ལྔ་ཡར་མར་ཆ་ག་ཅིག་དེ་གི་ཕ་མ་དང་འགྲོགས་པའི་རྒྱུན་དུ་དེ་གི་ཆོས་ཞུ་གི་བསྡད། ཞིང་འབྲོག་འདི་མོ་སོང་གི་བསྡད་དུས་དེ། ཞིང་འབྲོག་འཚོགས་གི་ཁྱེད་རང་དུས་དེ་ཅིག་མགོན་པོ་འོད་དཔག་མེད་གི་མཚན་བཏོན་ན་ཞ་ཞི་ཆི་གེ་དེ་གི་དེ་ལག་གཉིས་ཀ་གི་ཐལ་མོ་སྦྱར་རེ་ཁྱེད་རང་སྨྱུག་རྩེ་མའི་མགོན་པོ་འོད་དཔག་མེད་གི་མཚན་བཏོན་ནས་ཞ་ཞིའི་ལོ་གསུམ་བཞི་ན་ཧ་ར་བལྟས་དུས་ད་ཅིག་ཞ་ཞི་འདི་སུ་ཅིག་མགོན་པོ་འོད་དཔག་མེད་ད་དད་པ་ཁི་ཅིག་འཇོག་ཤེས་ག་ཁ། དེ་ལག་གི་སོ་མགོན་པོ་འོད་དཔག་མེད་ད་ཡར་ཐལ་མོ་སྦྱར་རྒྱུ། དེ་ཁ་གི་འོད་དཔག་མེད་གི་མཚན་བཏོན་ནས་ཁྱེད་རང་དེ་ངོ་མས་ཅིག་དགའ་བ་སྐྱེ་སྐྱེ་ད་ཟེར་བོ། ཞ་ཞིའི་ལོ་གསུམ་བཞི་ལྔ་དྲུག་ཅན་གི་ད་མགོན་པོ་འོད་དཔག་མེད་ད་ཡར་ཁི་ཅིག་རེ་གསོལ་བ་འདེབས་ཤེས་འོང་དེ་དད་པ་འཇོག་ཤེས། ལག་གཉིས་ཀ་གི་ཐལ་མོ་སྦྱར་རེ་ལུས་ངག་ཡིད་གསུམ་གི་དགེ་བ་སྒྲུབ་པའི་ཡ་ར་དེ་གི་ མགར་མ་ཤེས་མགར་ཡི་མགར་སྟངས། བཟོ་མ་ཤེས་བཟོ་ཡི་བཟོ་སྟངས་སོར་བརྩིས་ནས་ཡ་བ་ཞ་ཞི་ཁུར་གི་ཚོད་ཀྱི་ཡ་ར་ལུས་ངག་ཡིད་གསུམ་གི་དེ་གི་དགེ་བའི་དེ་གི་ད་ལྟ་གང་གི་འདིའི་བྱ་བ་དང་སྤྱོད་པ་ཆ་གི་བསྒྲུབ་ནི་རེད། དེ་དེ་ཆི་གི་མྱིང་ང་དད་པའི་གོམས་གཤིས་ཟེར་ནི་རེད། ཞ་ཞི་ཆ་ག་དེ་མོ་ལོབས་གོ་དེ་མོ་ཆ་ག་ཡག་ནི་རེད། གོ་ག་འདི་ཆི་གི་ཕ་མ་སུ་དེ་གི་ད་ལྟ་གང་གི་ད་ཆོས་སྒྲུབ་གི་བསྡད་ནི། མི་རིགས་འདི་དེ་གི་ཆོས་སྒྲུབ་པའི་མི་རིགས་ཟིག་ཡིན་ནི། དེ་དེ་གི་ཆོས་སྒྲུབ་པའི་དེ་གི་ད་ལྟ་གང་གི་འདི་ཚོགས་པ་ཆི་གི་ནང་ང་ར་སོང་གི་བསྡད་ནི་གོམ་བགྲོད་དྲ་གི་ཞ་ཞི་ཆུང་ཆུང་ཆ་ག་དེ་མོ་ལོབས་གོ་དེ་ཕྱག་འཚལ་ཤེས་གི། ཞ་ཞི་ཆི་གི་ཅིག་འོད་དཔག་མེད་གི་མཚན་འདོན་ཤེས་གི། ཐལ་མོ་སྦྱར་གི། ཅིག་གསོལ་བ་འདེབས་གི། དེ་འདི་མོ་ཆ་ག་གོམས་གཤིས་ཡག་རེད། ཞ་ཞི་ཆ་ག་དེ་མོ་ཞ་ཞི་ཡན་ཆོད་གི་འདི་མོ་གོམས་གཤིས་ཆགས་འོང་ན་ཡག་ནི་རེད་ནི། འདི་མྱིང་ང་དད་པའི་གོམས་གཤིས་ཟེར་ནི་རེད། འདི་ཆ་ག་རྗེས་མ་གི་ཆི་གི་ངོ་མའི་རིན་ཐང་དང་བྲལ་བའི་གོམས་གཤིས་ཡིན་ནི་རེད་ནི། འདི་རྒྱུན་འཛིན་དགོས་འདྲི། དར་སྤེལ་དགོས་འདྲི། འདི་ཉམས་འགའ་འཇོག་ཉན་ནི་མ་རེད། གོ་ག་དེ་གོམས་གཤིས་གཅིག་རེད། དེའི་ཡ་བ་འདྲ་ཟིག་གི་དཔེར་ན་འདི་དེང་སང་དེ་གི་ཆོས་མང་བོ་ཞུས་ནས་འཇོག་གི་འདུག་ནི། ཅིག་དགེ་བསྙེན་འདྲ་འདྲ་འདི་མོ་གི་ནང་རྒྱུན་དུ་བསྡད་དོ་ནི་དེ་གི་ཞ་ཞི་ཆུང་ཆུང་འདྲ་འདི་མོ་གི་ཕ་མ་ཆི་གི་བུ་རྒྱུད་ཆི་གི་དཔེར་ན་ཆང་འཐུང་ཉན་ནི་མ་རེད་གོ། དེ་གི་ཚེ་འདི་ཡང་རང་གི་ལུས་པོ་བཟང་ནི་མ་རེད། ཚེ་ཕྱི་མ་ཡི་ངན་སོང་བ་འགྱོ་ནི་རེད་ཟེར་གི། དོན་འཐེན་ཉན་ནི་མ་རེད། ཚེ་འདི་ལུས་པོ་བཟང་ནི་མ་རེད། ཚེ་ཕྱི་མ་ཡི་དེ་གི་ངན་སོང་བ་འགྱོ་ནི་རེད་ཟེར་གི་ཟེར། ཁྱེད་རང་ཞ་ཞི་ཆུང་ཆུང་ཆ་ག་ཡན་ཆོད་གི་ཅིག་ཆང་འཐུང་ཉན་ནི་མ་རེད། དོན་འཐེན་ཉན་ནི་མ་རེད་བསམ་གྱི་བསམ་བློ་ཞ་ཞི་གི་སེམས་ནང་ན་ཡོད་གོ། དེ་རེད་ཟེར་གི། ཞ་ཞི་གི་གཞན་གི་མྱི་ཆ་ག་སོ་ཞ་ཞི་གི་ཧ་ར་དེ་རེད་ཟེར། ཁུར་ཆི་གི་གོ་ནོ་བཤད་དེ་ཨ་ལེ་ཆང་འཐུང་ཉན་ནི་མ་རེད་ཟེར་གོ། ཚེ་འདི་དེ་མོ་ཉན་ནི་མ་རེད་ཟེར་གི། ཚེ་ཕྱི་མ་འདི་རེད་ཉན་ནི་མ་རེད་ཟེར་གི་ཟེར། ཞ་ཞི་ཆུང་ཆུང་ཆ་ག་དེ་གི་གནམ་བཤད་བཤད་དེ་ཞ་ཞི་གི་སེམས་མ་ཟིན་ནོ་དྲི་མ་དུ་ཟིན་ཟིན་ནི་སེམས་མ་ཟིན་ནི། ཁུར་ཆི་གི་སེམས་ནང་ད་ཆང་འཐུང་ཉན་ནི་མ་རེད། དོན་འཐེན་ཉན་ནི་མ་རེད། རྐུ་ཉན་ནི་མ་རེད་བསམ་གྱི་དེ་གི་སློབ་གསོ་ཡག་ཞ་ཞི་གི་རྒྱུད་དམ་འཕྲོད་དེ། ཞ་ཞི་གི་ཆང་འཐུང་རྒྱུ་འཛེམ་བག་ཡོད། དོན་འཐེན་རྒྱུ་འཛེམ་བག་ཡོད་ནི། ཞ་ཞི་ཆ་ག་དེ་མོ་ལོག་འགྱོ་གོ། དགེ་བསྙེན་དང་འདི་མོ་གི་ནང་ན་ཡོད་ནི་ཞ་ཞི་ཆ་ག་དེ་འདི་བསམ་བློ་བཏང་ན་ཡང་དེ་གི་ཡ་རབས་སྤྱོད་བཟང་གི་གོམས་གཤིས་ཟིག་ནི་རེད། ཞ་ཞི་ཆ་ག་ཡན་ཆོད་དེ་འདི་མོ་གི་དེ་གི་བོད་མི་རིགས་འདིའི་ནང་ན་གོམས་གཤིས་ཡག་ཡོད་ནི་རེད་ན། འདི་ཆ་ག་སུ་དང་སུ་ཡིན་ན་ལོབས་དགོས་འདྲི། འདི་རྒྱུན་འཛིན་དགོས་འདྲི། དར་སྤེལ་དགོས་འདྲི། གོ་ག་དེ་སོ་གོམས་གཤིས་གཅིག་རེད། ངས་མདོར་བསྡུས་རེ་བཤད། དེའི་སྟེང་ན་དེ་ཡི་མ་ཚད་ད་རང་དེ་གི་སྙིང་རྗེ་གི་གོམས་གཤིས་ཟིག་ཟ་གི། སྙིང་རྗེ་གི་གོམས་གཤིས་དེ་ཆི་མོ་ཟིག་རེད་བརྩིས་ཏེ། དེ་སྙིང་རྗེ་གི་གོམས་གཤིས་ནི་འཛམ་བུ་གླིང་གི་སྟེང་ན་ཁ་རྩང་དེ་རིང་སློབ་གྲྭ་བ་ཆ་ག་སུའི་ནང་ན་བཤད་གོ་ནོ་རོ། ཆི་ཟིག་བརྩིས་ཏེ་དེ་བོད་མི་རིགས་ཟེར་གྱི་དེ་ཅིག་ཁ་ཁ་ཟིག་རེད་ཟེར་གོ་དེ་ཡིན། འདི་ཕ་མེས་ཡང་མེས་སུ་དེ་གི་ཆོས་ལུགས་ལ་གོམས་པའི་བཞག་པའི་བག་ཆགས་རེད། ཆི་ཟིག་ཁ་ཁ་ཟིག་རེད་ཟེར་ན། དཔེར་ན་དེ་རིང་དེ་གི་སློབ་གྲྭའི་དེ་གི་འདི་གི་སློབ་གྲྭ་གི་ནང་ན་བོད་ནི་སློབ་མ་ཆ་ག་ཕྱི་སོ་དེ་གི་དེ་གི་འདི་སློབ་གྲྭའི་ངལ་གསོ་གི་ཐ་ཚོ་ཕྱི་སོ་མ་ར་འཁྱར་ར་འགྱོ་ཁ་ཅིག་ད། དེའི་ཐ་ཚོ་ན་ཐང་ཐ་ར་དེ་གི་ཨར་འདམ་བཏང་ཐ་ར་དེ་གི་དབྱར་ཁ་འདྲ་ཟིག་ཁ་ཅིག་ད། དཔེར་ན་དེ་དེ་གི་འབུ་ཟིག་ཚིག་གོ་ཅི་ཅན་ཟིག་ན། མི་རིགས་གཞན་པ་ཅིག་གི་བསམ་བློ་བཏང་ན་དེ་ན་འབུ་ཟིག་ཚིག་གོ་ན་ཁུར་ག་ཚིག་ན་ཚིག་རེད། མ་ཚིག་ན་མ་ཚིག་རེད། དེ་ཅིག་དེ་གི་ད་དེ་གང་གི་འགན་ཁུར་གི་བསམ་པ་འདྲ་སེམས་ནང་ན་རྩ་བ་ནས་མ་ཁུར་ཟེར་ནི་རེད། བོད་པ་གི་སློབ་ཕྲུག་ཆ་ག་བསམ་བློ་བཏང་ན་དེ་མི་རིགས་དེ་ཅིག་ཚིག་འགྱོ་གི་ཟིག་ན་ཧ་ར་ཅིག་དེ་མི་ཚིག་ས་ཟིག་འཇོག་གི་འདྲ་འདྲ། སྟེང་ང་ཅིག་སྤོ་ཡི་གསད་གཏོང་གི་བསམ་གྱི་ཅན་ཟིག་ན་དེ་ཅིག་ཧ་ར་བསད་ཀྱི་འདྲ། ཡང་མིན་ན་དེའི་སྟེང་ང་མི་སྤོ་ཧ་ར་བུད་སྐྱོད་ཀྱི་ཟིག་འདྲ་འདྲ། དེ་མོ་གི་དེ་གི་གོམས་གཤིས་ཡོད་ནི་རེད། མི་རིགས་གཞན་ཆ་ག་བསམ་བློ་བཏང་ན་སྟེང་ང་སྤོ་གཏོང་གི་ཅན་ཟིག་ན་ཁུར་ག་བསད་བཏང་ན་བསད་བཏང་། དེ་དེ་གི་ཚིག་སོང་ན་ཚིག་སོང་མ་གཏོགས་དེ་འགན་ཁུར་གི་འདུ་ཤེས་འདྲ་འདྲ་རྩ་བ་ནས་ཡོད་ནི་མ་རེད། དེ་འདི་བོད་མི་རིགས་ཟེར་གྱི་དེ་ཅིག་སེམས་ཅན་དུད་འགྲོ་ཡན་ཆད་གི་སྟེང་ན་འདི་གནོད་ཀྱི་མི་ཉན། ཨ་ལས་འདིར་སྙིང་རྗེ་ཅིག་སྡུག་བསྔལ་མྱོང་ག་གི་ནི་འདི་ཁི་ཅི་ཟིག་ཏུ་སྡུག་བསྔལ་སེལ་ཐུབ་དགོས་གི་བསམ་གྱི་དེ་མོ་གི་བསམ་པ་བཟང་བོ་དང་སྤྱོད་པ་བཟང་བོ་གི་གོམས་གཤིས་ཟིག་ཏུ་བོད་མི་ཟིག་ནས་བཟུང་སྟེ་ཧ་ལམ་ཧ་ལམ་ཡོད་གི་ཟེར་གོ་ནི་རེད། ཁ་རྩང་དེ་རིང་འཛམ་གླིང་གི་སློབ་གྲྭ་ཆེན་མོའི་ནང་ན་མི་རིགས་མང་ཡོད་དེ། མི་རིགས་མང་ཡོད་དེ་རྒྱུན་ལྡན་གི་གོམས་གཤིས་བལྟས་བསྡད་དེ་བོད་མི་རིགས་ཟེར་གྱི་དེ་ཅིག་ཁ་ཁ་འདྲ་འདྲའི་མི་རིགས་གཞན་དང་མ་འདྲ་བའི་སེམས་ནང་ན་ཅིག་བསམ་བློ་ཁ་ཁ། ལུས་ངག་གི་ཅིག་དེ་གི་ཡ་རབས་གི་ལས་ཀ་ལས་སྟངས་ཁ་ཁ་ཟིག་ཏུ་འདི་མི་རིགས་དེ་ཡོད་གི་ཟེར་གོ་ནི་རེད། འདི་ཆ་ག་བྱམས་སྙིང་རྗེ། འདི་ན་དེ་གི་འདིའི་དེ་གི་སྙིང་རྗེ་གི་གོམས་གཤིས་དང་། དེ་ནས་དེ་གི་བསམ་པ་བཟང་བོ་དང་སྤྱོད་པ་བཟང་བོ་གི་དེ་གི་གོམས་གཤིས། ངུར་ཆ་གི་དེ་གི་ཆོས་ལུགས་ལ་གོམས་གི་བསྡད་ནས་དེ་གི་བག་ཆགས་ཡག་པོ་ཡིན་ནི་རེད། དེ་ཆ་ག་ཚང་མ་གོ་ག། དེ་དེ་མོ་གི་དེ་གི་ཡ་རབས་སྤྱོད་བཟང་གི་གོམས་གཤིས་ཡག་ཟིག་དེ་གི་ཆ་ག་བོད་མི་རིགས་ཡོད་ནི་རེད་ནི། དེ་ཁྱེད་ཆ་ག་ཚང་མས་རྒྱུན་འཛིན་དར་སྤེལ་ཡེད་ཧར་དགོས་ནི་རེད། ཕ་མ་བཟང་བོ་ཅིག་གི་ཞ་ཞི་ཆུང་ཆུང་ཆ་ག་ད་གི་དེ་མོ་གི་ཆོས་ལུགས་ལ་གོམས་པའི་དེ་གི་ཡ་རབས་སྤྱོད་བཟང་གི་དེ་གི་བག་ཆགས་ཡག་ཆ་ག་ཞ་ཞི་ཅིག་གི་རྒྱུད་ད་བརྟན་མོ་དེ་གི་འཇོག་དགོས་ནི་རེད། ཞ་ཞི་ཆ་ག་དེའི་སྤྱོད་ལམ་ཡག་ཟིག་ད་ཕ་མ་ཅིག་གིས་དེ་གི་ད་ལྟ་གང་གི་དེ་སློབ་ཀ་འཇོག་དགོས་འདྲི། རྩོབ་ཀ་འཇོག་དགོས་འདྲི་ནི། འདི་ཉམས་པ་སླར་གསོ་མ་ཉམས་གོང་འཕེལ་རེད་ཀྱི་རུང་རྒྱུན་འཛིན་དར་སྤེལ་རེད་ཀྱི་དེ་ཧ་ཅང་གི་དེ་གི་ད་ལྟ་གང་གི་གལ་ཆེ་བོ་ཟིག་ཡིན་ཟེར་ནི་ཡིན། གོ་ག་དེ་ཁྱེད་རྣམ་པ་ཚང་མས་ཐུགས་ཁ་འཛིན་དགོས་དོགས་ཤིག་ཡིན། དེ་དེའི་མི་ཚད་ད་གི་ཅིག་གི་དེ་གི་ཕ་མེས་ཡང་མེས་སུ་རང་གི་དར་ནི་གི་ཅིག་གི་དེ་གི་གོས་གོན་ལུགས། སྐྲ་འཇོག་ལུགས། སྐད་ཆ་བཤད་ལུགས། གོ་ག་རྒྱན་ཆ་ཟིག་བཏགས་ལུགས། གོམ་པ་ཟིག་སྤོ་ལུགས། འཚོ་བ་རོལ་ལུགས། དཔེར་ན་འབྲོག་པ་ཟིག་ན་འབྲོག་པའི་འཚོ་བ་རོལ་ལུགས། རོང་བ་ཟིག་ན་རོང་བའི་འཚོ་བ་རོལ་ལུགས། འདི་མོ་གི་དེ་གི་ཆོས་དང་མཐུན་པ་དང་འཇིག་རྟེན་དང་མཐུན་པའི་སྔན་ཆད་གི་དེ་གི་སྲོལ་རྒྱུན་གི་དེ་གི་སྤྱོད་ལམ་དང་སྲོལ་རྒྱུན་གི་ཆས་གོས་དང་སྲོལ་རྒྱུན་གི་འཚོ་བ་ཡོད་ནི་རེད། དེ་འདི་ཚོ་ཚང་མ་ཁ་རྩང་དེ་རིང་འཛམ་གླིང་གི་སྟེང་ན་སུ་དང་སུ་ཡིན་གྱི་ཅན་ཟིག་ན་རང་རང་གི་སྲོལ་རྒྱུན་གི་དེ་གི་ཆས་གོས་དང་སྲོལ་རྒྱུན་གི་འཚོ་བ་དང་སྲོལ་རྒྱུན་གི་སྤྱོད་ལམ་ཟེར་གྱི་དེ་བསམ་གྱིས་མི་ཁྱབ་པའི་རིན་ཐང་ཅན་དང་བསམ་གྱིས་མི་ཁྱབ་པའི་དེ་གི་བརྩི་བཀུར་ཡེད་ས་ཟིག་འཇོག་གོ་ནི་རེད་ནི། མཐོང་ཆེན་ཡེད་ས་ཟིག་འཇོག་གོ་ནི་རེད་ནི། ངུར་ཆ་ག་ཚང་མས་འདི་མཐོང་ཆེན་དགོས་འདི། འདི་བརྩི་བཀུར་དགོས་ནི་རེད། འདི་ ཚང་མ་དེ་གི་ཉམས་པ་སླར་གསོ་དགོས་ནི་རེད། མ་ཉམས་གོང་འཕེལ་དགོས་ནི་རེད་ནི། ཁྱེད་ཅག་ག་དེ་གི་རྒྱ་ཆེ་བའི་དེ་གི་དད་ལྡན་མང་ཚོགས་འདི་རོང་བ་ཡིན་ནམ་འབྲོག་པ་ཡིན་ན་རང་རང་གི་སྲོལ་རྒྱུན་གི་ཆས་གོས་དང་རང་རང་གི་སྲོལ་རྒྱུན་གི་འཚོ་བ། ཆོས་དང་མཐུན་པ་འཇིག་རྟེན་དང་མཐུན་པའི་ཕྱོགས་འདི་ཆ་ག་ཁྱེད་ཅག་གི་ཚང་མས་རྒྱུན་འཛིན་དང་དར་སྤེལ་ཡག་པ་ཟིག་ཏུ་ཡེད་རྒྱུ་དེ་ཤིན་ཏུ་ནས་ཀྱང་དེ་གི་གལ་ཆེ་གི། དེ་ཁྱེད་རྣམ་པ་ང་ཚོར་རྫོགས་པའི་ཐུགས་ཁུར་འཛིན་དགོས་རྒྱུ་ཞིག་རེད། དེ་འཕྲོ་གི་གཅིག་གི་དེ་གི་རིག་གནས་གི་ཐད་ད་ད་ངས་བཤད་གོ་ག་དེ་གི་སྲོལ་རྒྱུན་རིག་གནས་གི་ཐད་ད། ད་སྲོལ་རྒྱུན་རིག་གནས་གི་ཐད་ད་བསམ་བློ་བཏང་ན་དང་པོ་དེ་གི་རིག་གནས་ཐམས་ཅད་ཀྱི་རྩ་བ་དེ་གང་རེད་ཟེར་གྱི་ཅན་ཟིག་ན། བོད་རང་གི་སྐད་དང་ཡི་གེ་འདི་རིག་གནས་ཐམས་ཅད་ཀྱི་རྩ་བ་རེད། རིག་གནས་ཐམས་ཅད་ཀྱི་རྨང་གཞི་རེད། གོ་ག་འདི་ཡོད་ན་བོད་ཀྱི་རིག་གནས་གཞན་ཐམས་ཅད་པོ་ཡར་ཉམས་པ་སླར་གསོ་མ་ཉམས་གོང་འཕེལ་ར་གཏང་རྒྱུ་རྩ་འདི། འདི་ཉམས་སོང་ནས་བཟུང་སྟེ་བོད་ཀྱི་རིག་གནས་གཞན་ཐམས་ཅད་པོ་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་ར་གཏང་རྒྱུ་རྩ་བ་ནས་ཡོད་ནི་མ་རེད། སྲོང་ཁ་སྐྱོབ་ཁ་ཟིག་ཉན་ནི་མ་རེད། དེ་གི་གཞི་ངོ་མ་འགྲོ་བོད་མི་རིགས་ཀྱི་དེ་གི་སྐད་དང་ཡི་གེ་ཟེར་གྱི་འདི་བོད་ཀྱི་དེ་གི་སྲོལ་རྒྱུན་གྱི་རིག་གནས་ཐམས་ཅད་ཀྱི་རྨང་གཞི་དང་རྩ་བ་རྟེན་ས་ད་གཙོ་བོ་འགྲོ་དེ་ལོག་ཡོད་ད་དོན་ནི་རེད་ནི། དེ་གཙོ་བོ་དེ་གི་ད་ལྟ་གང་གི་སྐད་ཡིག་དར་སྤེལ་དང་རྒྱུན་འཛིན་འདི་ཤིན་ཏུ་ནས་ཀྱང་གལ་ཆེ་གི། དེ་གི་དེའི་སྟེང་ཁྱེད་རྣམ་པ་ངས་གཅིག་བཤད་དེ། དེ་རིང་འུ་ཅག་གི་བཤད་རྒྱུ་གཙོ་བོ་དེ་རེད། དེ་ཡིན་ན་དེ་གི་སྤྱིར་ན་དེ་གི་འཛམ་བུ་གླིང་གི་སྟེང་གི་བཤད་བྱེད་དེ་ན་འདི་མང་བོ་བཤད་ཀྱག་གི། འཛམ་གླིང་གི་དེ་གི་སྐད་ཡིག་གི་དེ་གི་སྐྱེ་བ་གནས་པ་འཆི་བ་ཟེར་གྱི་འདིའི་སྟེང་གི་བཤད་དུས་སོང་ན་མང་བོ་བཤད་ཀྱག་གི། ད་དེ་རིང་འདི་ཡོང་ནི་རྒྱ་ཆེའི་དད་ལྡན་མང་ཚོགས་མང་ཆེ་བ་ཟིག་དེ་གི་ཞིང་འབྲོག་མང་ཚོགས་ཏག་ཏག་ནི་རེད། ད་ཞིང་འབྲོག་མང་ཚོགས་ཏག་ཏག་ནི་རིག་གནས་ཀྱི་ཆུ་ཚད་ཅུང་ཟད་ཞན་པ་ཏག་ཏག་ནི་རེད། ཡིན་ནས་བཟུང་སྟེ་འདི་འཛམ་གླིང་གི་སྐད་ཡིག་གི་སྐྱེ་བ་དང་གནས་པ་དང་འཆི་བའི་ལོ་རྒྱུས་སོགས་བཤད་དུས་ཅིག་མང་བོ་བཤད་གི་ད་ནི་མི་གོ་སྐྱེ་དྲིས་ནི། ངས་ཁྱེད་ཅག་གི་དེ་གི་རྒྱ་ཆེ་བའི་དད་ལྡན་མང་ཚོགས་རང་རང་སོ་སོའི་སེམས་ཁམས་དང་མཐུན་པའི་སྐད་ཡིག་གི་སློབ་གསོ་ཟིག་ག་དེ་གི་གོ་སླ་མོ་ཟིག་ག་ཉན་བདེ་མོ་ཟིག་ག་སེམས་ནང་ང་ཅིག་འཛིན་ཁ་དེ་གི་ཉན་གྱི་དེ་མོ་ཟིག་གི་ཁྱེར་རོ། ངས་ཁྱེད་རྣམ་པ་ཚང་མ་དེ་གི་སྐད་ཡིག་གི་སློབ་གསོ་མདོར་བསྡུས་ཟིག་བཤད་དོ། དེ་ན་གི་གཅིག་གི་དེ་གི་བོད་མི་རིགས་ཀྱི་དེ་གི་སྐད་དང་ཡི་གེ་ཟེར་གྱི་འདི། ད་བོད་མི་རིགས་ཀྱི་སྐད་དང་ཡི་གེ་ཟེར་གྱི་འདི་དེ་གི་ཆི་ཟིག་གི་མྱིང་བཏགས་ག་གི་ཟེར་ན། དེ་གི་བོད་མི་གི་དེ་གི་བླ་དང་སྲོག་ལྟ་བུའི་མྱིང་དུ་དེ་གི་བོད་ཀྱི་སྐད་ཡིག་འདི་བཏགས་གོ་དྲི། དེ་གི་བོད་མིའི་བླ་སྲོག་དེ་གང་རེད་ཟེར་ན་བོད་མིའི་སྐད་ཡིག་འདི་རེད་ཟེར་ཁ་སང་དེ་རིང་བཤད་གོ། ད་ཁྱེད་རྣམ་པ་སུ་དང་སུ་ཡིན་ན་གོ་འདྲི། གདོང་དམར་བོད་པ་ཚང་གི་དེ་གི་འདི་དེ་གི་ཕ་སྐད་དང་ཡི་གེ་ཟེར་གྱི་འདི་དེ་གི་ཉམས་འགྱོ་རྒྱུ་ཅན་ཟིག་ནུབ་འགྱོ་རྒྱུ་ཅན་ཟིག་ན་འུ་ཅག་གི་དེ་གི་གདོང་དམར་བོད་པ་ཚང་གི་དེ་གི་བླ་དང་སྲོག་ཟེར་གྱི་དེ་ཆད་སོང་ནི་ནི་རེད། དེ་ནས་བཟུང་སྟེ་གདོང་དམར་བོད་པ་ཚང་གི་མི་རིགས་ཡོངས་སུ་རྫོགས་པ་དེ་གི་དེ་འཇིག་རྟེན་གི་ཁམས་གི་གསོན་པོ་མི་གནས་ཤི་སོང་ནི་འདྲ་འདྲ་ཟིག་ནི་རེད་ཟེར་གྱི་རུང་འཛམ་གླིང་གི་མཁས་པ་དང་བསྟན་འཛིན་གི་སྐྱེས་བུ་ཚང་མས་གསུང་གོ་ནི་རེད། དེ་མོ་གི་དེ་གི་གྱོང་གུད་ཆེ་བོ་ཟིག་ནི་རེད། འུ་ཅག་གི་ཕ་སྐད་དེ་ནུབ་འགྱོ་རྒྱུ་ཅན་ཟིག་ན་དེ་མོ་ཟིག་རེད། དེ་མོ་གི་དེ་གི་འདི་རིན་ཐང་ཅན་དང་དེ་མོ་གི་འདི་རྩ་བ་དང་གཙོ་བོ་ཟིག་ནི་ཁི་གི་འདི་གདོང་དམར་བོད་པ་ཚང་གི་བླ་སྲོག་ཟེར་གྱི་རུང་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་དང་མྱིང་བཏགས་གོ་ནི་རེད། ཁྱེད་རྣམ་པས་གོ་ག་དེ་ཁྱེད་ཅག་གིས་འདང་བརྒྱབ་ན་ཡ་འདི་ཉམས་སོང་ན་ད་ཅིག་ཅིག་གི་གྱོང་གུད་ཅན་ཟིག་འཛག་གི། ད་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ཟེར་གྱི་དེ་ཉམས་སོ་ཅང་མི་འགྱོ་བ་བསམ་ན། འོ་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ཟེར་གྱི་དེ་ད་ལོ་རེའི་བདུན་བརྒྱུད་ཚུན་ཆོད་གི་དེ་གི་ད་བསྟན་འཛིན་གི་སྐྱེས་བུ་ཆེ་བོ་ད་བོད་ཀྱི་ཤེས་ཡོན་པ་ད་ལྷག་བསམ་པ་ཅིག་གིས། དེ་བཀའ་དྲིན་དང་སྐུ་དྲིན་ལ་བརྟེན་ནས་ཁྱེད་རང་སྐད་ཡིག་སྲུང་སྐྱོབ་སྐད་ཡིག་དར་སྤེལ་གྱི་ཚོགས་པ་མང་བོ་བཙུགས་ཡི་ཁྱེད་རང་ཁུ་ཆུང་ཟིག་ཏུ་ཁ་སང་དེ་རིང་གི་ཆིག་གི་དེ་གི་འདི་ཡ་ར་ཁུ་ཆི་ཟིག་སྐྱ་ཡག་སྡོང་གྲོགས་ཡི་ཅིག་ཁུ་ཆི་ཟིག་ཏུ་དེ་གི་ད་གང་སྐྱོར་མ་འདྲ་འདྲ་བཞག་ཡི་ཁུ་ཆུང་ཟིག་ཏུ་ཉན་གོ་དྲི་མ་གཏོགས་ངོ་མའི་ཁུ་ཆིག་གི་དེ་གི་ཉི་མ་ལྔ་མཆོད་ཟིག་འདྲ་འདྲ་ཨ་ན་མ་ནས་འདི་ཅང་དེ་གི་སྲུང་སྐྱོབ་མེད་ད་མ་ར་སྐྱུར་འཇོག་ཅི་ཅན་ཟིག་ན་བོད་ཀྱི་སྐད་ཡིག་ཟེར་རྒྱུ་ཉམས་ཀྱི། རྟེན་འབྲེལ་མ་ཡག་སྤྲུལ་བའི་ཆག་སྐུ་བཏེག་ཚར་ནི་རེད་བོ། ཁྱེད་རྣམ་པས་གོ་དགོས་འདྲི་གོ་ག་འདི་དག་ཡུན་རིང་བོ་ཟིག་ག་བསམ་བློ་བཏང་ན་ལོ་80 70 80 ཡར་མར་ཟིག་གི་ནུབ་འགྱོ་གི། ཐུང་ཐུང་ཟིག་གི་ནང་བསམ་བློ་བཏང་ན་དག་40 50 ཟིག་གི་ནུབ་འགྱོ་ན་མི་གོ་གི་བསམ་གྱི། དེ་མོ་གི་ཉེན་ཁ་ཆེ་བོ་ཟིག་གི་སྟེང་ཐོན་ཚར་ནི་ནི་རེད་བོ། གོ་ག་ཁྱེད་རྣམ་པས། དག་སྐད་ཡིག་སྲུང་སྐྱོབ་ཡི་རྒྱུན་འཛིན་དར་སྤེལ་དགོས་གི་ཟེར་ཁ་ཚ་དགོས་གཏུག་གི་དག་སློབ་གསོ་མང་བོ་བརྒྱབ། ནི་ར་དག་རུས་འབྲེལ་མང་མཛོད་མང་བོ་ལས། སྤྱི་ཚོགས་གི་དག་ཡིག་རྨོངས་སེལ་བའི་དག་ཚོགས་པ་མང་བོ་བཙུགས་རྒྱུ་གི་རྒྱུ་མཚན་དག་རེད་གོ་ག་ཉེན་ཁ་འདི་རིགས་ཙབ་དག་ད་ད་གང་གི་ཐུང་ཐུང་རྔ་མ་གཅིག་ཡིས་ཁྱེད་རང་བྱ་བ་འདི་ཆ་གི་ལས་གི་བསྡད་ནི་རེད། ཚོགས་པ་འདི་ཆ་གི་བཙུགས་གི་བསྡད་རེད། ལས་ཀ་འདི་ཆ་སྒྲུབ་གི་བསྡད་རེད་མ་གཏོགས་འདི་ཉེན་ཁ་ཅིག་ག་མེད་རྒྱུ་ཡིན་ན་ལས་ཀ་འདི་ཆ་གི་ལས་དགོས་དོན་ཡོད་ནི་མ་རེད། ཁྱེད་རྣམ་པ་སུ་དང་སུ་ཡིན་ན་གོ་གི་ད་གོ་དེ་མོ་ཟིག་རེད། དེ་འདི་ཉེན་ཁ་ཡ་རྟེན་འབྲེལ་མ་ཡག་སྤྲུལ་བའི་ཆག་སྐུ་ཆི་རིགས་ཀྱག་ཙ་དེ་ཟེར་ན་ངས་ཁྱེད་ཅག་ག་ག་ལེ་གོ་བརྡ་ཟེར་མ་གི། དཔེར་ན་དག་ད་མྱི་ལོ་ལྔ་དྲུག་ཟིག་ཡན་ཆོད་ད་གི་ཆིག་གི་སྐད་ཡིག་ག་ཁི་ཆི་བདག་མ་ཡིག་གོང་ཆི་མོ་ཟིག་རེད་ཟེར་ན། རྫོང་སྒོ་སོ་སོ་དང་ཁུལ་ཐོག་སོ་སོ་དང་། དེ་ནས་དག་གྲོང་ཁྱེར་གི་ནང་ན་ཡོད་ནི་དག་བོད་མི་ཆིག་གིས་ཆི་ཟིག་བསམ་གོ་ནི་རེད་ཟེར་ན། ཅིག་ལ་ལ་ལས་བྱེད་རེད། ལ་ལ་ཚོང་བ་རེད། དེ་མོ་ཅིག་གིས་ཆི་ཟིག་བསམ་གོ་ནི་རེད་ཟེར་ན། འོ་ད་བོད་ཀྱི་སྐད་ཟེར་གྱི་འདི་ཅང་དག་རོང་བ་ཟིག་ན་དག་རོང་ལས་ལས་སྐྱིད་ཟེར་རེད། འབྲོག་པ་ཟིག་ན་འབྲོག་ལས་ལས་སྐྱིད་ཟེར་རེད། དེ་མན་གི་བོད་ཀྱི་སྐད་འདི་ཅང་དག་ཐོབ་ཐང་མེད་གི། རིན་ཐང་མེད་གི། བོད་ཀྱི་ཡི་གེ་ཟེར་གྱི་དེ་ཅིག་གྲྭ་བ་དང་ཇོ་མོ་སུ་ཁི་ཆི་རེད། དག་ཆོས་འདོན་སྐྱིད་ཆོས་སྒྲུབ་སྐྱིད་དེ་མོ་ཙམ་ཟིག་རེད། དེ་མ་གཏོགས་སྤྱི་ཚོགས་ཀྱི་ནང་འདི་ཅང་དག་བོད་ཀྱི་ཡི་གེ་ཟེར་གྱི་དེ་བཀོལ་སྤྱོད་ཅང་མེད་གི། དེ་འདི་སྦྱངས་མ་སྦྱངས་ཅང་མ་གི་ཤེས་མ་ཤེས་ཅང་མ་གི་ཟེར་གྱི་རུང་བོད་པའི་དག་སྐད་དང་བོད་གི་ཡི་གེ་ལ་བོད་མི་རིགས་རང་གི་དག་ད་ད་གང་གི་དེ་མཐོང་ཆུང་ཡིན། འདི་རྗེས་ལུས་གི་སྐད་ཟིག་གྲྭ་བ་རང་གི་མ་རག་ཡིག་འདི་རྗེས་ལུས་གི་ཡི་གེ་ཟིག་གྲྭ་བ་རང་གི་མ་རག་ཡིག་འདི་གི་ཀོབ་ཅང་ཆོད་མ་རེད། གོང་ཅང་ཁུག་མ་རེད། འདི་ད་སྦྱངས་མ་སྦྱངས་མ་གི་ཤེས་མ་ཤེས་མ་གི་དེ་ར་ག་རྒྱ་ཡིག་སྦྱང་དགོ་གི་རྒྱ་སྐད་ཤེས་དགོ་གི་དེ་ཤེས་ཀྱི་ཅན་ཟིག་ཡིན་ན་སྨན་ཁང་ཟིག་གི་ནང་འགྱུར་དགོ་ན་ཀོབ་ཆོད་གི་རུས་འཁོར་ཟིག་གི་དེ་རང་འཛིན་བྱང་ཉོ་དགོ་ན་ཀོབ་ཆོད་གི་མེ་འཁོར་འབབ་ཚིགས་ཟིག་ག་འགྱུར་དགོ་ཀྱི་ཅན་ཟིག་ན་ཀོབ་ཆོད་གི་དེ་ཡ་བ་ན་ཟིག་ཚོང་ཟིག་རྒྱག་གི་རྫོང་སྒོ་རྫོང་སྒོ་འགྲིམ་དགོ་ན་འདྲ་གི་གྲོང་ཁྱེར་གྲོང་ཁྱེར་འགྲིམ་དགོ་ན་འདྲ་གི་དེར་རྒྱ་སྐད་དང་རྒྱ་ཡིག་ཤེས་ཀྱི་ཅན་ཟིག་ན་ཀོབ་ཆོད་གི་དེ་ནས་དེ་རང་དག་སློབ་གྲྭ་ཆེ་ཁག་ཟིག་རྒྱུགས་སྤྲད་དེ་ཁྱེད་རང་ལས་དོན་ཟིག་ལག་གོ་ན་རྒྱ་ཡིག་རྒྱ་སྐད་ཤེས་ན་ལས་དོན་ལག་གི་རྒྱུགས་འཕྲོད་གི་དེ་བོད་ཡིག་བོད་སྐད་གི་སྟེང་གི་རྒྱུགས་སྤྲད་ཀྱི་མ་གི་ལས་དོན་མི་ལག་གི་འདི་གི་དོན་དག་མ་གི་ཟིག་ཁྱེད་རང་ངུར་ཆིག་གི་སྐད་ཡིག་ག་ངུར་ཆིག་གི་མཐོང་ཆུང་ཡོད་ད་ཁྱེད་རང་ཡིན། ཁྱེད་ཆིག་གི་ཤེས་ག་དག་རྫོང་སྒོ་ཆ་ག་ནང་ནས་ལས་བྱེད་ཆིག་གི་ཁུར་ཆིག་གི་རྒྱ་སྐད་ཏག་ཏག་བརྒྱབ། བོད་ཡིག་མི་ཤེས། བོད་སྐད་མི་ཤེས། བུ་རྒྱུད་ཆ་ག་དག་བོད་ཡིག་བོད་སྐད་རྩ་བ་ནས་སློབ་ག་མི་འཇོག་རྒྱ་ཡིག་རྒྱ་སྐད་ཏག་ཏག་རྩ་བའི་ཁྱེད་རང་ལས་བྱེད་ཅིག་གི་ཁྱིམ་མ་སོང་དུས་ཧ་ར་དག་བོད་སྐད་བཤད་ན་ཁི་ཆི་རི་གོ་གི་སི་ར་དག་ཧ་མ་ཆིག་གི་དག་ད་ད་སྦྲག་སྐད་ད་སྦྲག་སྐད་འདྲ་འདྲ་ཡི་ཁི་ཆི་རི་བོད་སྐད་བཤད་ཤེས་ཀྱི་བུ་རྒྱུད་ཅིག་གི་སྦྲག་སྐད་དེ་བོད་སྐད་ཀྱང་བཤད་མི་ཤེས། རྒྱ་སྐད་ཏག་ཏག་གི་དག་སི་ར་བཤད་དོན་གྱི་དེ་མི་ཟིག་ག་གི་ཆ་ག་ཏོ་ལོ་བ་ཚིག་ལོག་ཧ་ཁྱེད་ཆ་ག་སི་དང་སི་ན་གོ་གི་དེ་མི་ཟིག་ག་ལོག་ནི་རེད། དོ་དག་བོད་གི་སྐད་ཡིག་ཉམས་པའི་སྔ་ལྟས་གཅིག་རེད། དུ་མར་གོ་ཁྱེད་ཆ་ག་འདི་ཞིང་འབྲོག་མང་ཚོགས་འབྲོག་པ་ཆ་ག་ད་རོང་བ་ཆ་ག་བསམ་བློ་བཏང་ན་ས་ཁུག་ལུང་ཁུག་ནི་བསྡད་དོ་དེ། ཁྱེད་ཆ་ག་ཅང་དུ་གི་ད་ད་ག་འགོམ། ཨ་ཙི་ཟིག་ཅང་བོད་སྐད་དག་མ་བཤད་རྒྱུ་ལོས་ཡིན་ཅང་རྒྱ་སྐད་ཚོ་ཆི་ག་བཤད་བསམ་གྱི་འདྲ་ཟིག་ནི་རེད་ད། ཁྱེད་ཆ་གི་ད་ངར་ཅིག་གི་བསམ་མི་ཁྱེད་རང་ན་དེ་མི་ཟིག་ར་བོད་འབྲོག་པ་ཆ་ག་ན་འདྲ་རོང་བ་ཆ་ག་ན་འདྲ་རང་རང་གི་སྐད་གི་ནང་མང་ཆེ་བ་ཟིག་ཏུ་ཅིག་ད་རྒྱ་སྐད་ཟིག་དག་མ་རེད་ན་རྒྱ་སྐད་དག་མ་ཡིན་མ་རེད་ད། བོད་གི་སྐད་ཧ་ར་རྫུ་སྟོན་ཀྱད། བོད་གི་སྐད་ཧ་ར་དག་རྗེས་མ་ཧ་ར་སྣུབ་སྟོན་ཀྱད་གི་འགལ་རྐྱེན་བར་ཆད་བཟོ་ཏོག་ཤག་ཤག་གི་དེ་རྒྱ་སྐད་དག་ད་དག་དག་ཅང་མི་དག་ནི་བོད་སྐད་མིན་ནི་འདི་ཅན་པོ་དུ་བོད་གི་སྐད་ནང་ཆི་མི་ཟིག་ཏུ་འབྲོག་པ་ཅིག་གི་ཧྲི་ཡག་གི་ཁྱེར་ཅིག་གི་འདང་ཟིག་རྒྱོབ་ད། རོང་བ་ཅིག་གི་ཆི་མི་ཟིག་ཧྲི་ཡག་གི་ཁྱེར་ཅིག་གི་འདང་རྒྱོབ་ད། ཁ་སང་དེ་རང་གི་ཅིག་གི་སྦྲག་སྐད་བཤད་མི་ཉན་ཟིག་དེ་འུ་ཟིག་གི་དག་ཉི་མ་རེ་རེ་ཤིན་ཏུ་ཕལ་ཆེར་དག་ད་དག་གང་གི་ཅིག་སྦྲག་སྐད་མང་ཙམ་པ་རེ་དག་བཤད་སྟོད་ཀྱི་དྲ་ཉི་མ་རེ་རེའི་སྐད་ཆའི་ནང་། དུས་ཚོད་རེ་རེའི་སྐད་ཆའི་ནང་སྦྲག་སྐད་མང་ཙམ་པ་རེ་བཤད་དོན་སྐྱིད་པོ་འདི་མི་གི་གི་ཆ་ག་དག་ངན་ལང་མ་བཅུ་ལང་མེད་ཀྱི་ཟིག་བྱུང་བསྡད་དོ་ཀྱོ། སྔན་ཆད་གི་ཆིག་གི་དག་སྐད་ཡིག་གི་ཐད་ད་སློབ་གསོ་འདྲ་མ་བརྒྱབ་གོང་ང་གི་ཆིག་གི་བོད་གི་སྐད་དག་མ་བཤད་མ་ཤེས། བོད་གི་སྐད་དུ་མ་ར་གདམ་མ་ལ་གི་ལོག་ག་བཞག་བོད་གི་སྐད་དུ་མ་ར་ནང་ང་དག་སྐད་གཞན་ཧ་ར་བྲིས་ཡི་ཁྱེར་རུང་བོད་གི་སྐད་དུ་མ་ར་བཛད། བོད་གི་སྐད་དུ་དག་ཉམས་ག་འཇོག་གཅིག་གི་དག་དེ་སྔ་ལྟས་མང་བོ་ཚང་བོ་ནས་སྟག་དག་གཅིག་གི་ཁར་ཚང་དེ་རང་ཞིང་འབྲོག་མང་ཚོགས་གི་ནང་བསམ་བློ་བཏང་ན་ཁྱེར་གཅིག་གི་རང་རང་སོ་སོའི་སྟེང་བསམ་བློ་བཏང་ན་ཨ་ཧ་ངོ་མི་ཉན་གི་མོ་ཙིག་འདི་རིང་སོང་དུས་དེ་བ་ཙིག་ཟིག་བོད་གི་སྐད་དུ་ཇེ་བཙོག་ད་ཇེ་བཙོག་གི་ཁྱེར་བོད་གི་སྐད་ཟིག་གི་དེ་བ་ཙིག་ཧ་ར་ར་ར་སྐད་གཞན་ཟིག་ངོ་མི་ལོག་འཇོག་བྱ་ཟིག་དེ་ང་འབྲོག་ཧ་ངོ་མ་ཟིག་རེད། ས་ཁུག་ལུང་ཁུག་འདི་མི་ཟིག་གི་ནང་བསྡད་དོ་དྲི་ཅང་ལས་བྱེད་མ་རེད། གྲོང་ཁྱེར་གི་ནང་ཅང་སོང་བ་ནི་མ་རེད། ད་དེ་ངའི་ཁ་ནང་གི་བཤད་ཀྱིན་འདི་སྐད་ཁ་ཡི་མང་ཆེ་ས་ད་དག་མི་རིགས་གཞན་ཟིག་གི་སྐད་དེ་ཟིག་རང་གི་སྐད་བཤད་གི་མ་བོ་ཟིག་དེ་དག་རྫོང་སྒོ་ཆ་ག་ན་ཡུལ་ཕྱོགས་ཤིག་གི་སྟེང་ན་འོ་ནི་ལས་བྱེད་ཅིག་གི་དུ་མེད། དག་ད་དག་ལྟ་བ་བསམ་ཡི་ལེན་དགོས་དྲི་རང་གི་དག་སྐད་ད་རང་གི་ཡི་གེ་མཐོང་ཆུང་ཡེད་དགོས་དྲི་དེ་ཅིག་གི་དུ་མེད། དག་བོད་གི་སྐད་དུ་རྫོད་དགོས་དྲི་བོད་གི་ཡི་གེ་དུ་སྣུབ་དགོས་ནི་རེད། དེ་ང་ཆ་ག་ཞིང་འབྲོག་མང་ཚོགས་གི་ཁ་ནང་ན་འདི་མི་གི་དག་སྦྲག་སྐད་ཟིག་བཤད་ག་གི་འདི་མི་གི་བོད་གི་སྐད་ཟིག་ཁ་ཡི་མང་ཆེ་ས་དེ་རྒྱ་སྐད་ཁ་ཡི་དུ་ད་ད་བོད་སྐད་དེ་ནི་འདི་མི་ཟིག་ད་གི་ལོག་ཚར་ནི་རེད་ནི། འདི་མུ་མཐུད་དེ་མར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 ་ཟིག་སོང་ད་ངོ་མི་བ་ཙིག་ཟིག་བོད་གི་སྐད་དག་མ་ཟིག་གི་ཟིག་དེ་ས་སྒང་གོ་ལ་འདི་སྟེང་ན་རྩ་གི་མེད་ཀྱི་ཟིག་གི་མགོ་ངོ་མི་རྒྱག་ས་གི་བསམ་གྱི་ཟིག་ཁྱེད་ཅག་གི་གོ་གི་ཡ་གི་ཁར་སང་དེ་རིང་ཁྱེད་ཅག་གི་སྦྲག་སྐད་བཤད་མི་ཉན་ཟིག་ཁས་ལེན་བཤད་གཏོང་གི་ཅི་ད་ཐབ་ཁྲི་ཧ་ར་སོང་བའི་གོང་ཚིག་མཐོང་དེ་གི་གཏམ་ཁས་ལེན་ཤོར་འགྱོ་གི་སྦྲག་སྐད་བཤད་གཏོང་གི་དེ་དུ་ད་སྔན་ཆད་གི་ཆ་ག་དག་མང་བོ་ཟིག་ཏུ་དག་ད་ད་ག་གི་ངན་ལང་ཤོར་ད་དོ་དྲི་མང་བོ་ཟིག་གི་དག་ཁ་ནང་གི་སྐད་ཆ་མང་ཆེ་བ་ཟིག་ཏུ་སྦྲག་སྐད་རེད་འདུག་ད་དོ་ནི་གི་རེད་ནི། དེ་གི་ཅིག་གི་བོད་གི་སྐད་ཡིག་ཟེར་གྱི་དུ་རྫོད་གོ་ནི་ད་ད་བོད་གི་སྐད་ཡིག་ཟེར་གྱི་དུ་དག་མ་ཟིག་ཏུ་བཤད་བ་གི་མེད་ནི། བོད་གི་སྐད་ཡིག་ཟེར་གྱི་དུ་འདི་རིགས་ཧ་རར་འགྱོ་གྱི་ཅན་ཟིག་ན་མར་ད་མར་ཉམས་ནུ། སྔ་ལྟས་ཚང་གོ་ནི་ཁྱེད་ཅག་གི་ཚང་མས་གོ་གི། དེ་མི་ཟིག་རེད་གོ། སྔ་ལྟས་ཚང་གོ་ནི་དེ་མི་ཟིག་རེད། འདི་རིགས་ཆེ་སོང་ད་ག་ལེ་ག་ལེ་བ་ཙིག་རང་གི་སྐད་ཡིག་ཟེར་གྱི་མེད་ཀྱོ་ནི་རེད། འདིའི་མྱིང་ཆི་ཟིག་ཟེར་བ་གི་ཟེར་ན་སྐད་ཡིག་རང་གསོད་ཟེར་མྱིང་བཏགས་གི། སྐད་ཡིག་རང་གསོད། སྐད་ཡིག་རང་གསོད་ཟེར་ན་ཆི་ཟིག་ཟེར་འདྲ་ཟེར་ན་བོད་མི་རིགས་ཀྱི་རང་གི་སྐད་དང་ཡི་གེ་ཆ་ག་རྗེས་ལུས་གི་འདུ་ཤེས་བཞག་དེ་གི་ད་ལྟ་གང་གི་བོད་རང་གི་དེ་གི་སྐད་འདི་ཆ་ག་བོད་རང་གི་དེ་གི་ད་ལྟ་གི་མི་བཤད། བོད་རང་གི་ཡི་གེ་བོད་རང་གི་བདག་པོ་མི་ཡེད་ད་རང་གི་སྐད་དང་རང་གི་ཡི་གེ་ཆ་ག་རང་གི་མ་ར་སྣུབ་ནི་རེད། དེའི་མྱིང་ང་དེ་གི་སྐད་ཡིག་རང་གསོད་ཟེར་ཡི་ཁར་སང་དེ་རིང་འཛམ་བུ་གླིང་གི་སྟེང་མྱིང་བཏགས་ག་གོ་གོ་བ་ཁྱེད་ཅིག་གི་སྐད་ཡིག་རང་གསོད་ཟེར། ངུར་ཅིག་གི་སྐད་ཡིག་དེ་ངུར་ཅིག་གི་མ་ར་སྣུབ་ནི་རེད། ངུར་ཅིག་གི་སྐད་ཡིག་དེ་ངུར་ཅིག་གི་མ་ར་མེད་འདི་ཡིན་འདི་རེད། འདིའི་མྱིང་ང་དེ་གི་སྐད་ཡིག་རང་གསོད་ཟེར་ཡི་མྱིང་བཏགས་ག་གི་ནི་ཁར་སང་དེ་རིང་གི་དུས་སྐབས་ངུར་ཅིག་གི་དེ་གི་སྐད་ཡིག་རང་གསོད་ཡེད་གོ་ནི་གི་ཅིག་གི་དེ་གི་རྒྱ་ཆེའི་དད་ལྡན་མང་ཚོགས་གི་ནང་ན་མང་བོ་ཡོད་འགྲོ། ཁྱེད་ཅིག་གི་གཟབ་གཟབ་བྱེད་མི་དེ་དེ་ཡིན་ན་སྐད་ཡིག་རང་གསོད་ཉན་ནི་མ་རེད། འདི་རིགས་ཀྱི་སྐད་ཡིག་རང་གསོད་དུ་ཆེ་སོང་ད་རིང་པོར་མི་ཐོགས་པ་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ཚང་མ་དག་ ནུབ་འགྱོ་རྒྱུ་མ་གཏོགས་རྩ་བ་ནས་དག་མ་ཁུ་ཟེར་གོ་ནི་རེད། དེ་ཁྱེད་ཅག་གིས་དག་འདང་རྒྱོབ་གོ་ག་དེ་མོ་གི་ཉེན་ཁ་ཡོད་ནི་རེད། དེ་དེ་མོ་གི་ཉེན་ཁ་ཡོད་ནི་གི་ད་སྐད་ཡིག་སྲུང་སྐྱོབ་བྱས་ཁྱེར་འོང་ཁྱེད་ཅག་གི་ཕ་སྐད་གཙང་མ་ཟིག་བཤད་རོགས། དེ་དག་ཡི་གེ་འདི་ཚང་མས་ཅིག་སྦྱངས་ཡི་ཁྱེར་འོང་བོད་གི་ཡི་གེ་འདི་དག་རྒྱུན་འཛིན་དང་དར་སྤེལ་ཟིག་དེ་སྐད་དང་ཡི་གེ་འདི་གཉིས་ཀ་དགོས་གི་ཟེར་ཁྱེར་འོང་ཁྱེད་ཅག་གི་སློབ་གསོ་རྒྱབ་དེ་མཐེ་མོང་བཙོང་གོ་ནི་རེད་གོ་ག་འདི་ཉམས་སོང་ན་ནི་གྱོང་རྒུད་ཆེ་གི། ཉམས་རྒྱུའི་སྔ་ལྟས་ནི་ད་གི་ཚང་ཚར་ཟིག་ད་ནི་གི་ཅིག་གིས་དག་སྐེ་རགས་བ་རག་ཤི་བར་བཟོ་ལངས་ཡི་ཁྱེར་འོང་སྐད་ཡིག་དེ་སྲུང་སྐྱོབ་དགོས་གི་ཟེར་ཁྱེར་འོང་བཤད་གོ་དྲི་དེ་ཁྱེད་ཅག་གི་ཚང་མས་ཐུགས་སྣང་ཟིག་གནོང་། ན་ནིང་དོ་ཚིགས་མྱི་ལོ་བཞི་ལྔ་ལྔ་དྲུག་ཟིག་སུན་ཅིག་གི་སྲུང་སྐྱོབ་ཁུ་ཅིག་གཏོང་གོ་ནི་རེད། ཁྱེད་ཅག་གི་ཞིང་འབྲོག་མང་ཚོགས་ཀྱི་སྡུག་ག་ད་སྦྲག་སྐད་ཟེར་རྒྱུ་ཁ་སང་དེ་རིང་གོ་གོ་ནི་རེད། སྦྲག་སྐད་ཡིན་ན་ཁ་སང་དེ་རིང་གཟི་བརྗིད་མ་ཡིན་ན་བླུན་རྟགས་ཡིན་ནོ་གོ་གོ་དྲི། མཁས་རྟགས་མ་ཡིན་ན་གླེན་རྟགས་ཡིན་ནོ་གོ་གོ་དྲི་གོ་ག་འཇོན་ཐང་མ་ཡིན་ན་འདི་དག་གཏིང་ནས་ནོ་ཁྱེད་ཅིག་གི་གོ་གོ་དྲི་དག་ཅིག་ཉན་གི། ཚང་མས་དག་ཕ་སྐད་དག་མ་ཟིག་ཅིག་བཤད་རྒྱུ་ཁི་ཅི་ཟིག་འགོ་འཛིན་གོ་ནི་རེད། བཞིན་གི་ཡོད་ནི་རེད། ས་ཆ་སོ་སོ་ན་ཡིག་རྨོངས་སེལ་རིས་ཚོགས་པ་བཙུགས་གི་ཁྱེར་འོང་བོད་ཡིག་ག་ཁ་སང་དེ་རིང་རྒྱ་ཆེའི་མང་ཚོགས་མང་ཆེ་བ་ཟིག་གི་ཁི་ཅི་ཟིག་བཞེངས་གི་ཁྱེར་འོང་ཤེས་གི་ཡོད་ནི་རེད། ད་འདི་བཟང་གསེར་སྟག་གི་རྔ་མ་གསེར་སྟག་གི་ཁྱེར་འོང་ད་རང་དག་གི་ཅིག་གི་འདི་སློབ་གསོ་བཏང་ཅེས་ཟེར་བ་དང་འདི་ལག་ལེན་དག་བཏང་ཅེས་ཟེར་བ་དང་ཁྱེར་འོང་ཡི། ངོ་མས་བརྩིས་ནས་དག་མདོ་དབུས་ཁམས་གསུམ་གི་ནང་ན་ཡིག་རྨོངས་སེལ་འགྱོ་རྒྱུ་ཟིག་ད་མདོ་དབུས་ཁམས་གསུམ་གི་དག་ཕ་སྐད་གཙང་མ་བཤད་ཤེས་ནི་ཟིག་གི་སྟེང་ངེས་པར་ན་རྒྱག་ཐུབ་དགོས་འདྲ་ནི་དེའི་དོན་དག་གི་སྟེང་ཁྱེད་ཅག་གི་ཡོངས་སུ་རྫོགས་པའི་ཨ་ཙི་གི་དག་འདང་ཟིག་རྒྱག་གོ་གོ་གོ་ག་ཁྱེད་ཅག་གི་ཚང་མས་ཕ་སྐད་གཙང་མ་རེ་དག་བཤད་ནས་དེ་མ་འོ་མ་འཆུག་འཇིག་རྟེན་གི་ཕྱོགས་ནས་བསམ་བློ་བཏང་ན་སྐད་ཡིག་དེ་ཆི་མོ་གཙོ་ཆེ་གི་ཟེར་ན་ངས་ཆོས་དང་འཇིག་རྟེན་གཉིས་ཀའི་ཐད་ཀ་གཅིག་བཤད། འཇིག་རྟེན་གི་ཕྱོགས་ནས་བསམ་བློ་བཏང་ན་འུ་ཅག་གི་དག་འཛམ་གླིང་གི་དག་མི་རིགས་གཞན་དང་། ཁ་ཁ་ཧ་ར་དབྱེ་འབྱེད་བྱེད་རྒྱུ་པོ་འདི་ཆ་ག་ནི་བོད་མི་རིགས་རེད་ཟེར་ཁྱེར་འོང་འུ་ཆ་ག་ཤ་བ་དབྱེ་བ་བྱེད་རྒྱུ་ཤ་མོ་སྣ་རྟགས་རྒྱག་རྒྱུ་པོ་ཆི་ཟིག་རེད་ཟེར་ན། སྐད་དང་ཡི་གེ་འདི་གཉིས་ཀ་རེད་ཟེར་གོ་ནི་རེད། འོ་སྐད་དང་ཡི་གེ་འདི་གཉིས་ཀ་རེད་ཟེར་གོ་ནི་རེད། སྐད་དང་ཡི་གེ་འདི་གཉིས་ཀ་མ་བོད་ནས་བཟུང་སྟེ་དག་འཛམ་གླིང་གི་མི་རིགས་ཀྱི་གྲབས་ཀྱི་འདི་བོད་མི་རིགས་རེད་ཟེར་ཁྱེར་འོང་ཁ་ཁ་བྱེད་རྒྱུ་ཡོད་མ་རེད་ཟེར་གོ་ནི་རེད། ཆི་རིགས་ཟེར་ན་དག་ད་ཅིག་དག་པགས་མདོག་བརྫིས་ནི་འདྲ་འདྲ། དག་ད་ད་གང་གི་ངོ་གི་ཅིག་དག་མདོག་དབྱིབས་བརྫིས་ནི་འདྲ་འདྲ། འདི་མོ་ཆ་ག་ནི་འཛམ་གླིང་གི་མི་ཚང་མ་ཕལ་ཆེ་བ་ཆེ་བ་ནི་འདྲ་ཡི་ད་དོ་དེ་ཅང་ཧ་ར་ངོ་བལྟས་འདི་མྱི་འདི་ར་རེད་དེ་ར་རེད་བསམ་རྒྱུ་ཟིག་དག་པགས་མདོག་བལྟས་དེ་ར་རེད་འདི་ར་རེད་བསམ་རྒྱུ་ཟིག་གཟུགས་པོ་བལྟས་དེ་ར་འདི་ར་རེད་བསམ་རྒྱུ་ཟིག་ནི་ཀྱག་ཀྱག་གི་ཁྱད་པར་ཅང་ཤེས་ཐུབ་ནི་རེད་ཟེར་ན་ཐུབ་ནི་མ་རེད། འཛམ་གླིང་གི་སྟེང་ན་མི་རིགས་ཀྱི་དབྱེ་འབྱེད་དེ་ཆི་ཟིག་གི་སྟེང་ན་བྱེད་གོ་གི་ཟེར་ན་རང་རང་སོ་སོའི་སྐད་དང་ཡི་གེ་འདིའི་སྟེང་ནས་དག་མི་རིགས་ཀྱི་དབྱེ་འབྱེད་དེ་སོ་སོ་བྱེད་དགོས་ནི་རེད། དེ་འདི་གི་ཅག་གི་ས་སྒང་གོ་ལ་འདིའི་སྟེང་གི་དག་བོད་མི་རིགས་ཟེར་གྱི་ཟིག་དེ་དག་མི་རིགས་གཞན་གྱི་ཁོངས་སུ་མི་ཐུབ་པ་རང་རྐྱ་ཐུབ་པའི་སྒོ་ནས་དག་ལོགས་སུ་གནས་དགོས་ཀྱི་ཅན་ཟིག་ཡིན་ན་རང་གི་སྐད་དང་རང་གི་ཡི་གེ་འདི་བེད་སྤྱོད་དང་རང་གི་སྐད་དང་རང་གི་ཡི་གེ་འདི་རྒྱུན་འཛིན་ཐུབ་ཀྱི་ཅན་ཟིག་ཡིན་ན་བོད་མི་རིགས་ཟེར་གྱི་དེ་ས་སྒང་གོ་ལ་འདིའི་སྟེང་གི་རང་རྐྱ་ཐུབ་པ་དང་རང་ཚུགས་ཐུབ་པའི་སྒོ་ནས་ཧ་ཟག་གནས་ཐུབ་ནི་རེད་མ་གཏོགས། བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ཟེར་གྱི་བོ་ནུབ་ཚར་ནས་བཟུང་སྟེ་བོད་མི་རིགས་ཟེར་གྱི་དེ་མི་རིགས་གཞན་ཟིག་གི་ཁོངས་ཐིམ་འགྱོ་ནི་རེད་མ་གཏོགས་ས་སྒང་གོ་ལ་འདིའི་སྟེང་གི་རང་ཚུགས་ཐུབ་པའི་སྒོ་ནས་དེ་གི་མི་རིགས་རང་གི་ངོ་བོ་གནས་ཐུབ་ནི་མ་རེད། གོ་ག་ཁྱེད་རྣམ་པ་ཚང་མས་ཐུགས་འདང་གནང་དགོས་འདྲེ། ཆི་རིགས་གནང་ཐུབ་ནི་མ་རེད་ཟེར་དུས་སྐད་དང་ཡི་གེ་འདི་ཆ་ག་དེ་གི་མི་རིགས་གཞན་ཟིག་གི་སྐད་ད་ལོག་མི་རིགས་གཞན་ཟིག་གི་དེ་གི་ཡི་གེ་ལ་བརྟེན་སོང་ནས་བཟུང་སྟེ། དེའི་སྟེང་གི་དེ་གི་ཆས་གོས་སྤྱོད་ལམ་ཆ་ག་འགྱུར་འགྱོ་ནོ་སྨོས་མ་དགོས་རེད་ན། ཁྱེད་ཅག་གི་ཤེས་ག་ཁ་རྩང་དེ་རིང་འདི་ན་རྒྱ་སྐད་མི་མི་ཤེས་ནི་རྒྱ་ཡིག་མི་ནི་མི་ཤེས་ནི་ཆ་ག་ངོ་མའི་བསམ་བློ་བཏང་ན་གོན་རྒྱུ་རྒྱ་ཆས་མི་མི་རྒྱོག་ག་ཁྱེད་ཅག་གི་གོ་ག་དེ་གི་ཆས་གོས་སྤྱོད་ལམ་ཚང་མ་རྒྱ་ཨ་ན་མ་ན་ལོག་ད་ད་གི་ན་དེ་སྐད་ཡིག་འགྱུར་སོང་ནི་གི་རེད། ཆས་གོས་སྤྱོད་ལམ་ཆ་ག་ཡང་དེ་གི་ད་ད་གི་མི་རིགས་གཞན་ན་ལོག་འགྱོ་ནི་རེད། དེའི་སྟེང་གི་ནང་གི་བསམ་པ་ཡང་མི་རིགས་གཞན་གི་དེ་གི་བསམ་བློའི་འདུ་ཤེས་དེ་ཨ་ན་མ་ན་ལོག་འགྱོ་ནི་རེད། དེ་གི་ད་ལྟ་གང་གི་ཕྱིའི་སྤྱོད་ལམ་ཟེར་གྱི་མ་གི་ཚང་མ་ཡང་དེ་གི་རྒན་འགྱུར་བསྟན་འགྱུར་རེད་ཁྱེར་འོང་ཡི། རྣམ་པའི་དེ་གི་ད་ལྟ་གང་གི་མི་རིགས་གཞན་ཟིག་ཨ་ན་མ་ན་ལོག་འགྱོ་ནི་རེད། ནང་གི་བསམ་པ་ཕྱིའི་སྤྱོད་ལམ་ཚང་མ་མི་རིགས་གཞན་ཟིག་ཨ་ན་མ་ན་ལོག་འགྱོ་ནི་རེད། དེ་དེའི་ཐ་ཚོད་ད་ལྟ་འདི་སྔན་ཆད་ཙིག་འདི་ཨ་མྱེས་ཡང་མྱེས་ཆ་ག་འདི་ཤ་རུས་པ་ཆ་ཚིའི་སྐྱེ་ཁུངས་བསམ་བློ་བཏང་ན་བོད་མི་རིགས་ཟིག་རེད་ནི། དེའི་ཕྱིར་ན་འདི་བོད་མི་རིགས་ཟིག་རེད་ཟེར་གོ་བརྡ་འདྲ་སྤྲད་ན་མི་ཤེས་མ་གཏོགས། ཁུར་གི་ལུས་ངག་ཡིད་གསུམ་གི་སྟེང་ན་འདི་བོད་མི་རིགས་རེད་བསམ་རྒྱུ་སྤྲོ་བ་ཟིག་དེ་རྩ་བ་ནས་ཡོད་ནི་མ་རེད། ཁུར་གི་ལུས་ངག་ཡིད་གསུམ་གི་སྟེང་ན་བོད་མི་རིགས་རེད་བསམ་རྒྱུ་ཟིག་གི་བདེན་པའི་རྟགས་སྤྲུལ་པའི་གཞི་ཟེར་རྒྱུ་དེ་རྩ་བ་ནས་མེད་ནི་ཟིག་གི་ལོག་འགྱོ་རེད། དེ་དེ་མོ་གི་ད་དེ་གི་ད་ལྟ་གང་གི་མྱི་ཟིག་དེ་ཡོད་ཀྱང་དེ་བོད་པའི་མྱི་ཟིག་གི་གོ་ཆོད་ནི་མ་རེད། གོ་ག་བོད་པའི་མྱི་ཟིག་ཅང་ཡིན་ནི་མ་རེད། ནང་གི་བསམ་པ་བོད་པའི་མྱི་ཟིག་གི་བསམ་པ་ཡིན་ནི་མ་རེད། ཕྱིའི་ཆས་གོས་དང་སྤྱོད་ལམ་ཆ་ག་དེ་བོད་པའི་མྱི་ཟིག་གི་ཆས་གོས་སྤྱོད་ལམ་ཡིན་ནི་མ་རེད། འཚོ་བ་རོལ་སྟངས་འདྲ་བོ་བོད་པའི་མྱི་ཟིག་གི་འཚོ་བ་རོལ་སྟངས་ནི་མ་རེད་ནི། དེ་དུས་ཤ་རུས་པའི་དེ་གི་ཆད་ཁུངས་ཟེར་གོ་ན་འདྲ་གི་སྐྱེ་ཁུངས་འདྲ་བོ་བཤད་དུས་ཁྱེར་འོང་ཡི། དེ་བོད་མི་རིགས་རེད་ཟེར་ཡི་གོ་བརྡ་སྤྲད་ནི་ཙམ་ཟིག་མ་གཏོགས་དེ་བོད་མི་རིགས་ཟིག་གི་གོ་ཆོད་གོ་ནི་མ་རེད། དེ་མོ་ཟིག་ག་ལོག་ཚར་ནས་བཟུང་སྟེ་འུ་ཅག་གི་མི་རིགས་འདི་ཚང་མ་ས་སྒང་གོ་ལ་འདིའི་སྟེང་གི་མི་རིགས་ཡོངས་སུ་རྫོགས་པ་ཤི་ཚར་ནི་རེད་ཟེར་གྱི་མྱིང་དེ་ཐོགས་འགྱོ་རེད། ངོ་མ་རེད་གོ། དེ་དུས་བོད་མི་རིགས་ཟེར་གྱི་དེ་གི་ནང་གི་བསམ་པ་དང་ཕྱིའི་སྤྱོད་ལམ་ཚང་མ་ཡང་ངོ་མ་རེད་ཡ་བསམ་གྱི་བོད་མི་དག་མ་ཟིག་འཇིག་རྟེན་གི་ཁམས་ན་ཡོད་ནི་མ་རེད། དེའི་ཐ་ཚོད་ན་དེ་གི་བོད་མི་རིགས་དག་མ་ཟེར་གྱི་མེད་ཚར་རེད། ཁྱེར་འོང་མི་རིགས་གཞན་ཟིག་གི་ཁོངས་ཐིམ་སོང་ནི་ཡིན་ནི་རེད། དེ་དེ་ཡིན་ན་ད་འུ་ཅག་གི་གྱོང་གུད་ཆེ་ག། འུ་ཅག་གི་འདི་ན་སུ་དང་སུ་ཡིན་གྱི་ཅན་ཟིག་ཡིན་ན། འདི་ན་ཁུ་ཅི་ཟིག་ན་བོད་མི་རིགས་འདི་ཀྱི་རྟགས་ཙམ་ཟིག་གི་ཨུ་ཐུག་ག་ཀྱི་སོ་ཙམ་ཟིག་གི་ཨུར་ནོ། བོད་མི་རིགས་ཟེར་གྱི་དེ་ཅིག་མི་རབས་ནས་མི་རབས་དུས་རབས་ནས་དུས་རབས་ས་སྒང་གོ་ལ་འདིའི་སྟེང་གི་འཛམ་གླིང་གི་མི་ཚང་མ་དང་མཉམ་དུ་ཅིག་རང་རྐྱ་ཐུབ་པའི་སྒོ་ནས་དེ་གི་ད་ལྟ་གང་གི་རང་མགོ་ཐོན་པའི་སྒོ་ནས་ཅིག་གནས་ཡོད་དོ་བསམ་ཡས་ཀྱི་རུང་ཡིན། འདི་ན་སློབ་ཆུང་གི་སློབ་མ་ཞ་ཞི་ལོ་8གི་ཡན་ཆོད་གི་དེ་གི་སེམས་ནང་ན་དེའི་བསམ་བློ་དེ་ཡོད་ད། དེ་ཁྱེད་ཅག་ག་འདི་ན་དེ་གི་ད་ལྟ་གང་གི་ཅིག་ལོ་20 30 40 50འི་ནང་འགྱོ་གོ་ནི་དེ་གི་ད་ལྟ་གང་གི་འདང་རྒྱག་ཤེས་ནི་ཞིག་གི་སེམས་ནང་ན་ལུས་ད། སློབ་ཆུང་གི་ནང་ན་ཡོད་ནི་ཞ་ཞི་ལོ་8གི་ཡན་ཆོད་གི་སེམས་ནང་ན་དེ་མོ་ཟིག་ཡོད་ནི་རེད་ན། གི་ཅིག་གི་དེ་ཁུ་ཅི་ཟིག་ན་བོད་མི་རིགས་ཟེར་གྱི་དེ་རང་མགོ་ཟིག་ཐོན་ན་རང་རྐྱ་ཐུབ་པའི་སྒོ་ནས་འཛམ་གླིང་གི་མི་རིགས་དང་མཉམ་དུ་གནས་ཐུབ་པ་ཞིག་བསམ་ནི་རེད། དེ་གཅིག་བསམ་ནི་ཡིན་ན་ཁྱེད་ཅག་ག་ཚང་མས་དེ་གི་གཙོ་བོ་སྐད་ཡིག་འདི་རྒྱུན་འཛིན་དར་སྤེལ་རེད་ཀྱི་ཅན་ཟེར་ན་གི་ཅག་ག་གནས་ཐུབ་ནི་རེད། སྐད་ཡིག་དེ་ཉམས་སོང་ནས་བཟུང་སྟེ་བོད་མི་རིགས་ཟེར་གྱི་དེ་ས་སྒང་གོ་ལ་འདིའི་སྟེང་གི་རང་རྐྱ་ཐུབ་པའི་སྒོ་ནས་གནས་མི་ཐུབ་པ། མི་རིགས་གཞན་ཟིག་གི་ཁོང་བ་ཐིམ་འགྱོ་རྒྱུ་ཟིག་དང་མི་རིགས་གཞན་ཟིག་ག་ལོག་སྟེ་རེ་འགྱོ་ནི་རེད། དེའི་ཕྱིར་ན་འཇིག་རྟེན་གྱི་ཕྱོགས་ནས་བསམ་བློ་བཏང་ན་མི་རིགས་ཟིག་དེ་ཤི་ན་གསོན་ན་ཆི་ཟིག་ག་རག་ལས་པ་གི་ཟེར་ན། སྐད་ཡིག་དེ་རྒྱུན་འཛིན་དར་སྤེལ་མ་གཏོང་ན་མི་རིགས་འདི་ཤི་འགྱོ་གི། སྐད་ཡིག་འདི་རྒྱུན་འཛིན་དར་སྤེལ་གཏོང་ན་མི་རིགས་འདི་ས་སྒང་གོ་ལ་འདིའི་སྟེང་ན་ད་རུང་ཡུན་རིང་བོའི་བར་དུ་ཁུ་ཆི་ཟིག་ནས་གསོན་ཐུབ་གི། འདི་རུ་རག་ལས་བསྡད་དོ་ནི་རེད་ནི། དེའི་ཕྱིར་ན་ཁྱེད་ཅག་གི་འཇིག་རྟེན་གྱི་ཕྱོགས་དང་མི་རིགས་ཀྱི་ཤ་ཞེན་དང་མི་རིགས་ཀྱི་མགོ་རྣ་མི་རིགས་ཀྱི་ལ་རྒྱ་གི་ཕྱོགས་ནས་བསམ་བློ་བཏང་ཅི་ཅན་ཟིག་ན་ཁྱེད་ཅག་གི་སྐད་ཡིག་རྒྱུན་འཛིན་དར་སྤེལ་གཏོང་ནི་ཨུ་རུ་མུ་རུ་ཤི་ཀྱིར་ཀི་རུ་ཟིག་ཚང་མས་དེ་གི་དགོས་གི། འུ་ཅག་ག་དེ་གི་རྩ་བའི་བླ་མ་ཅིག་གིས་ཆི་ཟིག་གསུང་བ་གི་ཟེར་ན། བོད་མི་རིགས་འདི་ས་སྒང་གོ་ལ་འདིའི་སྟེང་གི་ཡུན་རིང་དུ་གནས་དགོས་ན། ཁ་ནས་བཤད་པ་ཙམ་མ་ཡིན་པར་ལག་ལེན་གྱི་ཐོག་ནས་བོད་པའི་སྐད་ཡིག་དེ་བོད་པ་རང་གིས་བདག་སྐྱོང་དང་རྒྱུན་འཛིན་བྱེད་དགོས་རྒྱུ་རེད་ཟེར་ཁྱེད་རང་ཡིན། ཕྱི་སོ་ན་ཡོད་ནི་བླ་མ་ཆེ་བོ་ཟིག་གིས་དེ་མོ་གསུང་བ་གོ། ཁྱེད་ཅག་གིས་གོ་ག། ངས་དེ་ཏོ་དེ་གསུང་ནི་དེ་མདོར་བསྡུས་ཟིག་འདོན་ཁྱེད་རྣམ་པ། བོད་མི་རིགས་འདི་ས་སྒང་གོ་ལ་འདིའི་སྟེང་གི་ཡུན་རིང་དུ་གནས་དགོས་ན། ཁ་ནས་བཤད་པ་ཙམ་མ་ཡིན་པར་ལག་ལེན་གྱི་ཐོག་ནས་བོད་པའི་སྐད་ཡིག་བོད་པ་རང་གིས་བདག་སྐྱོང་དང་རྒྱུན་འཛིན་བྱེད་དགོས་རྒྱུ་རེད་ཟེར་རྩ་བའི་བླ་མ་དེས་གསུང་བ་གོ། འུ་ཅག་གིས་དེ་གི་ས་སྒང་གོ་ལ་འདིའི་སྟེང་གི་བོད་མི་རིགས་དེ་ཡུན་རིང་གནས་དགོས་ཟེར་ཁ་ཡི་ཁ་གི་གཏོང་བྱེད་དེ་གི་ད་ནི་ཁ་འདོག་ནི་མ་རེད། ལག་ལེན་གི་སྟེང་ནས་དེ་གི་ད་ལྟ་གང་གི་བོད་མིའི་བླ་སྲོག་བོད་པའི་སྐད་དང་ཡི་གེ་འདི་ཆ་ག་བོད་རང་གིས་བདག་སྐྱོང་དང་བོད་རང་གིས་རྒྱུན་འཛིན་དུ་ཨུ་རུ་མུ་རུ་བྱས་ད། དེའི་ནང་ང་གནད་ཚང་མ་འདུས་ཡོད་ད་ད་གི་ཟེར་ཁྱེད་རང་རྩ་བའི་བླ་མ་ཟིག་གིས་གསུང་བ་གོ། དེ་དེ་ཡིན་ན་འདི་ད་རྩ་བའི་བླ་མའི་བཀའ་རེད། ཁྱེད་རྣམ་པ་ཚང་མས་དེ་གི་སེམས་གི་དཀྱིལ་ཟིན་ཟིན་ནས་མ་བོ་མ་འཆི། བོད་གི་དེ་གི་ད་རུང་ཁོང་གིས་ཆི་གསུང་བ་གི་ཟེར་ན་འདི་མོ་ཟིག་གསུང་བ་གི། འདི་ཡང་ཁྱེད་རྣམ་པའི་སེམས་གི་དཀྱིལ་གི་བཟུང་། ད་ལྟ་བོད་མི་རིགས་ཀྱི་སྐྱིད་སྡུག་དང་། བོད་མིའི་རིག་གཞུང་ལ་ཉེན་ཁ་ཆེན་པོའི་སྐབས་ལ་སླེབས་ཡོད་དུས། བོད་མི་ཚོས་དེ་གི་སྙིང་ལ་རུས་པ་བཅུག་ནས་དེ་གི་བོད་པའི་མཐུན་སྒྲིལ་དང་རིག་གནས་སྲུང་སྐྱོབ་ཀྱི་ཕྱོགས་ལ་རང་འགུལ་གྱི་འབད་བརྩོན་གནང་རོགས་ཟེར་ཡ་གི་གོ་བ་ཁྱེད་རྣམ་པས། ད་དེ་ཟེར་ན་ཆི་ཟིག་ཟེར་ནི་རེད་ཟེར་ན་ཆི་ཟིག་ཟེར་ཡ་གི་ཟེར། ཁ་སང་དེ་རིང་བོད་མི་རིགས་ཀྱི་སྐྱིད་སྡུག་དེ་ཁྱེད་ཅག་གིས་འདང་ཟིག་རྒྱོབ། དེ་གི་བོད་ཀྱི་རིག་གཞུང་དང་སྐད་ཡིག་ག་བསམ་བློ་བཏང་ན་ད་འདི་ན་ཅིག་ངོ་མས་ཅིག་ནུབ་ཨེ་འགྱོ། བོད་ཀྱི་དེ་གི་རིག་གཞུང་དང་སྐད་ཡིག་དེ་མ་ར་མེད་ཨེ་འགྱོ་བསམ་གྱི་དེ་གི་ཉེན་ཁ་ཆེན་པོ་ཟིག་གི་སྐབས་སླེབས་པ་གི་ཟེར། དེ་ཡོད་ན་ཁྱེད་ཅག་ག་ཁི་ཆི་ཟིག་མི་རིགས་ག་ཤ་ཞེན་ཡོད། མི་རིགས་ཀྱི་ལ་རྒྱ་ཡོད། བོད་ཀྱི་རིག་གཞུང་དེ་ཁི་ཆི་ཁི་ཆི་ཟིག་ན་དེ་གི་ཤ་ཚ་བ་དང་འདི་ནུབ་འགྱོ་ན་མི་ཉན་གི་བསམ་གྱི་ཕངས་སེམས་ཡོད་ནི་དེ་གི་བོད་མི་ཡོངས་སུ་རྫོགས་པའི་གཅིག་ཏུ་དེ་གི་ད་ལྟ་གང་གི་གདོང་དམར་བོད་པ་ཚང་གི་མཐུན་སྒྲིལ་ཡེད་ཀྱི་དེ་ད། གཉིས་ཏུ་དེ་གི་སྐད་ཡིག་དང་རིག་གནས་སྲུང་སྐྱོབ་ཀྱི་ཐོག་ཁྱེད་ཅག་ག་ཚང་མས་མཁས་པའི་རང་གཤིས་སྐམ་པོའི་རང་འབར་གི་སྟེང་གི་ཡ་ར། དེ་རང་གཤིས་རང་རྟོགས་ཀྱི་སྒོ་ནས་ཨུ་རུ་མུ་རུ་ཡེད་ཀྱི་རང་ཡིན། རང་རང་སོ་སོའི་ཕྲག་ཏུ་བབས་པའི་ལས་ཀ་རེད་ནི་ཁྱེད་ཅག་ག་ཚང་མས་འབད་བརྩོན་ཟིག་ཡེད་ནས་མ་བོ་མ་འཆི་ཟེར་ཀྱི་རང་ཡིན། དེ་རྩ་བའི་བླ་མ་གཅིག་གིས་དེ་རིགས་གསུང་བ་གི་གོ་ག། ཕྱི་སོ་ན་བཞུགས་ནས་རྩ་བའི་བླ་མ་སུས་དེ་རིགས་གསུང་བ་གི། དེ་དེ་ཡིན་ན་དེ་གི་ཁྱེད་ཀ་ཚང་མས་དེ་གི་ཆེ་80ཆུང་བརྒྱད་པ་ཡན་ཆོད་གི་དེ་གི་བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་ནང་ཞབས་ཞུ་སྒྲུབ་རྒྱུ་དེ་གི་ཁྱེད་ཀ་ཚང་མའི་ཕྲག་ཐོག་ཏུ་བབས་པའི་ལས་འགན་རེད། འདི་དེ་གི་གཡག་ལས་ད་འཁྱག་ཚོད་འབྲིང་ལས་དོམ་ཚོད་གི་རང་རང་སོ་སོའི་ཆེ་ཆེ་ཚོད་འབྲིང་འབྲིང་ཚོད་ཆུང་བ་ཆུང་ཚོད་གི་ཁྱེད་ཅག་ག་ཚང་མའི་ཕྲག་ཐོག་ཏུ་བབས་པའི་ལས་ཀ་རེད་ནི་ཁྱེད་ཅག་ག་ཚང་མས་ཨུ་རུ་མུ་རུ་ཤི་ཀྱི་ཀི་རུ་ཡི་རང་གཤིས་རང་རྟོགས་ཀྱི་སྒོ་ནས་གཅིག་སྒྲུབ་རྒྱུ་དེ་ཅག་ཅིག་གལ་ཆེ་གི་གསུང་བ་གི་ནི་དེ་ལྟར་ཁྱེད་ཅག་ག་ཚང་མས་སེམས་གི་གཅིག་འཛིན་དགོས་གི། ད་རུང་ཆི་ཟིག་གསུང་བ་གི་ཟེར་ན་བོད་ཀྱི་རིག་གནས་དང་བོད་ཀྱི་སྐྱིད་སྡུག་ཟེར་གྱི་དེ་བོད་རང་གི་མྱི། བོད་རང་གི་དེ་གི་འདི་དེ་གི་ད་ལྟ་གང་གི་འདི་མི་ཆིག་གི་དེ་གི་ཨུ་རུ་མུ་རུའི་བོད་ཀྱི་རིག་གནས་ལ་སྲུང་སྐྱོབ་ཡེད། བོད་ཀྱི་རིག་གནས་ཉམས་པ་སླར་གསོ་མ་ཉམས་གོང་འཕེལ་ར་གཏོང་། བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་ཞབས་ཕྱི་བོད་མི་རིགས་རང་ཉིད་ཀྱིས་སྒྲུབ་དགོས་རྒྱུ་རེད། དེ་རིགས་སྒྲུབ་ཡས་སོང་ན་ཁི་ཆི་ཟིག་དེ་ངར་ཆིག་གི་དེ་གི་ད་ལྟ་གང་གི་བ་རྒྱུ་རེད་མ་གཏོགས། མི་རིགས་གཞན་ཟིག་གི་སར་ཅིག་སྐྱབས་ཡོང་བ། མི་རིགས་གཞན་ཟིག་གི་ཅིག་ཡོང་བ་བསམ་ན་ད་ལྟ་སྟོང་བསམ་རེད་བརྫིས་བ་རེད། ཆི་ཟིག་གསུང་བ་གི་ཟེར་ན་འདི་དེ་གི་ད་ལྟ་བོད་པ་ལ་བོད་པའི་མགོན་སྐྱབས་བྱེད་དགོས་ཀྱི་རེད་མ་གཏོགས་མི་རིགས་གཞན་ཟིག་མི་རིགས་གཞན་སུ་ཞིག་གིས་སྐྱོབ་ཀྱི་མ་རེད་ཟེར་བླ་མ་ཚོས་གསུང་བ་གི། ངོ་མས་ཅིག་བོད་ཀྱི་རིག་གཞུང་སྲུང་སྐྱོབ་ཡིན་ན་བོད་པ་རང་ཉིད་ཀྱིས་སྲུང་སྐྱོབ་དགོས་ཀྱི་རེད། བོད་ཀྱི་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་དགོས་ན་བོད་པ་རང་ཉིད་ཀྱིས་སྒྲུབ་དགོས་ཀྱི་རེད་མ་གཏོགས་མི་རིགས་གཞན་ཟིག་གིས་ཆ་ག་སྒྲུབ་ནི་མ་རེད་ཟེར་ནི་རེད། དེ་ཨེ་གྲུབ་མི་གྲུབ་ཁྱེད་ཅག་གིས་ཤེས་གི། འུ་ཅག་གི་འཇིག་རྟེན་གྱི་གཏམ་དཔེ་ཟིག་ཡོད་ད། སྐྱིད་དུ་མྱི་རེ་ན་དེ་གི་ད་ལྟ་གང་གི་ཟླ་གི་སྡུག་གི། མཁར་བོང་ལེབ་བཀག་ན་དེ་གི་ཡ་རུ་ཡོད་རེད་ཟེར་གྱི་ཟིག་ད། འོ་དེ་ཡིན་ནི་རེད་གོ། བོད་རང་གི་དེ་གི་སྤྱི་ཚོགས་ཞབས་ཕྱི་བོད་རང་གི་སྒྲུབ་དགོས་རེད། བོད་རང་གི་རིག་གནས་སྲུང་སྐྱོབ་བོད་རང་གི་དགོས་རྒྱུ་རེད་མ་གཏོགས། ད་མི་རིགས་གཞན་ཟིག་ད་ཅིག་རྒྱལ་ཁབ་གཞན་དེ་མོ་ཟིག་རེ་བ་བཅའ་ཁ་ཡི་དེ་ད་རེ་སྐྱིད་ཉེ་རེད་ན་བདག་གི་འདུག་གི། མཁར་བོང་ལེབ་བཀག་ན་ཡ་རུ་ཡོད་རེད་ཅན་པོ་མི་ཡོང་རྒྱུ་ནི་མ་རེད་ན། ངུ་ཅག་ག་ཚང་མས་དེ་གི་སྐེ་རགས་བར་སྤྱི་བོར་བླངས་ཁྱེར་རང་ཤེས་རང་རྟོགས་གི་སྒོ་ནས་ཨུ་རུ་མི་རུ་ཟིག་ཏུ་དེ་གི་བུ་རང་རང་ཡིད་ནི་རང་རང་ཆོས་བསྟན་པ་བཙུགས་ནས་སྟོན་པ་ཅན་པོ་ཡི་ཁྱེར་རང་ཡི། དེ་དེ་གི་བོད་གི་སྤྱི་ཚོགས་ཞབས་ཕྱི་སྒྲུབ་ཀྱི་ད་རིག་གནས་གི་ཉམས་གི་ད་བསམ་བློ་བཏང་ཁྱེར་རང་འདི་སྲུང་སྐྱོབ་ཡི་ཁྱེར་རང་ཉམས་པ་སླར་གསོ་མ་ཉམས་གོང་འཕེལ་དུ་ངུ་ཅག་གིས་བཏང་དགོས་འདྲི་མ་གཏོགས་གཞན་ཟིག་ནི་བཏང་ཡོང་ནི་ཡོད་ནི་མ་རེད། དེ་གི་ཁྱེད་ཅག་གི་ཚང་མས། དགའ་དགའ་སྒོར་སྒོར་ཆིབས་རྫིས་ཁྱེར་འོང་དེ་གསུང་གི་ཡོད་ནི་རེད། དེ་གི་རྩ་བའི་བླ་མ་ཅིག་གི་གོ་ག། དེ་དེ་ཡིན་ན་ཁྱེད་ཅག་གི་ཚང་མས་དེ་གི་ཕ་སྐད་གཙང་མ་དེ་བཤད་ནས་མ་བོ་མ་འཆུག་དེ་གི་རང་གི་སྦྲག་སྐད་བཤད་ཀྱི་འགྱོ་གི། གཞན་གི་སྦྲག་སྐད་བཤད་ག་ཁི་ད། ད་ངུ་ཅག་གི་དེ་གི་སྦྲག་སྐད་བཤད་ཀྱི་དེ་ད་ཧན་ཆད་ཨུ་རུ་མི་རུ་ཤི་ཅིག་གི་རེད་མ་ར་ཉུང་ཉུང་ང་རྫོགས། གནའ་ཟིག་ག་གི་ཅག་གི་ཁག་ནི་མ་རེད། འདི་ན་ཅིག་དངུལ་རྩིས་འདྲ་མི་འདྲ་མང་བོ་བྲིས། འདི་ཅག་ག་ངུ་ཅག་གི་ནི་མྱིང་བཏགས་མི་ཤེས། དེ་གི་བོད་གི་མྱིང་ཐོག་གི་ད་སྔ་ན་ཅང་མ་ཡོད། དེ་དེ་ཡིན་ནི་བཟུང་སྟེ་ཅིག་འདིའི་མི་རིགས་གཞན་གི་དེ་གི་མྱིང་ཅིག་བཏགས་བོ་ཁྱོད་འདི་ཅིག་ཡི་ཧ་ཟིག་ད་ཟིག་ཤེས་གོ་ནི་མ་རེད། ད་རྣམ་པའི་འཛུགས་ཨ་རིག་ག་དུ་ཅན་པོ་འདྲ་ཟིག་ཡི་བཤད་དེ་འགྱོ་ཁ་ཡོད་ནི་མི། ཅང་གི་ཅིག་གི་བཤད་མ་ཤེས་འདི། ད་ནི་འདི་ན་དེ་གི་མིང་མཛོད་ཆ་ག་ཧི་དེ་བཞག་ནི་རེད་ནི། སྨན་ཁང་ང་འགྱོ་དགོས་ན་འདྲ་གི། གཟབ་ཆ་ཐོར་སྐོར་ཉོ་དགོས་ན་འདྲ་གི། གོན་གྱི་རིགས་ཤིག་ཉོ་དགོས་ན་འདྲ་གི། འཕྲུལ་ཆས་གི་རིགས་ཤིག་ཉོ་དགོས་ན་འདྲ་གི། དེ་ཅང་བ་མྱིང་ཅང་ཟིག་ཏུ་བཏགས་གི་བཞག་ནི་རེད། དེ་ཁྱེད་ཅག་ག་ཚང་མས་ཨུ་རུ་མི་རུ་ཤི་ཅིག་གི་རེད་ཅེ། དེའི་དེ་གི་བོད་གི་ཐ་སྙད་དེ་ཆ་ག་ཁྱེད་ཅག་ག་ཚང་མས་ཡག་ཟིག་ཏུ་བློ་ལོང་ང་། ཁྱད་པར་དུ་དང་བོ་དེ་གི་རང་རང་སོ་སོའི་ས་ཆ་འདིའི་སྟེང་ངམ་ཁོ་ཀྱི་ཉག་ཀྱི་དེ་ཆ་ག་སྔུན་ན་ཆེ་བློ་ལོང་ང་། དེ་རང་རང་སོ་སོའི་བཟའ་ཚང་གི་ནང་སྐད་ཆ་བཤད་ན་འདྲ་གི། བོད་པ་བོད་པའི་ནང་ཧ་ར་ཐུག་གི་ཚོ་བ་ཧར་མ་སག་གཏོང་བར་སྐད་ཆ་བཤད་ན་འདྲ་གི། ཚོང་བ་དང་ཚོང་བའི་བར་སྐད་ཆ་བཤད་ན་འདྲ་གི། དེ་ནས་གྲོང་ཁྱེར་གི་ནང་དུ་སོང་བའི་སྐད་ཆ་བཤད་ན་འདྲ་གི། མདོར་ན་མི་རིགས་གཞན་ཟིག་ཡིན་ན་ཅང་དེའི་སྐད་མ་བཤད་ད་གོ་བརྡ་འཇོག་རྒྱུ་མ་རེད། དེ་དུས་ཁྱོད་ཨ་ཙི་ཤེས་ན་མི་རིགས་གཞན་གི་སྐད་བཤད་ན་ཡིན་བཟང་གི་མ་གཏོགས། རང་གི་མི་རིགས་ག་ཐུག་དུས་དེར་རྣམ་པ་ཀུན་ཏུ་དག་རང་གི་ཕ་སྐད་གཙང་མ་འདི་སྐད་གཞན་གི་ལྷད་རྩ་བ་ནས་མ་ཞུགས་པར་དག་མ་གཙང་མ་ཟིག་ཏུ་ཁྱེད་ཅག་ག་ཚང་མས་བཤད་ཀྱི་དེ་སེམས་ནང་དམ་བཅའ་དང་འདི་བཤད་དགོས་བསམ་གྱི། ཁྱེད་ཅག་ག་ཚང་མས་སེམས་ནང་དག་ད་ལྟ་གང་གི་འདི། བསམ་བློའི་གོ་རྟོགས་འགྲོ་བོ་དག་ཁྱེད་ཅག་གི་སད་ཀ་བཞག་བསྡད་ཁྱེད་རང་ཕ་སྐད་གཙང་མ་དེ་ཁྱེད་ཅག་གི་རྒྱ་ཆེ་བའི་དག་ཞིང་འབྲོག་མང་ཚོགས་གི་ཅིག་བཤད་གི་ཡོད་ནི་རེད། ད་དགའ་དགའ་སྒོར་སྒོར་དེ་ཅིག་བཤད་ནས་མ་འོ་མ་ཅིག་གོ་ག་ད་གི་ཅིག་གི་དུ་མི་རིགས་ག་ཞབས་ཕྱི་ཅང་མི་འགྲུབ་གི། དག་མི་རིགས་གི་དག་ད་ལྟ་གང་གི་ལ་རྒྱ་ཅང་མི་ཟིན་གི། ད་བོད་གི་སྐད་ཡིག་གཙང་མ་ཟིག་ཏུ་ཁྱེད་ཅག་གི་ཚང་མས་བདག་སྐྱོང་ཡེད་རྒྱུན་འཛིན་ཡེད་ཀྱི་ཅང་ཟེར་ན་འདི་མི་རིགས་གི་བླ་སྲོག་རེད། ད་ཧན་གི་བོད་མི་རིགས་གི་སྤྱི་ཚོགས་དང་བོད་མི་རིགས་གི་ལ་རྒྱ་ཟེར་རྒྱུ་ད་ཧན་གི་ཅང་མི་དགོས་གི་ནི། འདི་ཙམ་ཟིག་རྩ་བའི་བླ་མ་མན་ཆད་གི་ཁྱེད་ཅག་གི་དག་ད་ལྟ་གང་གི་ཁ་མར་ནུབ་བྲག་ཆར་འབབ་འབབ། ལག་མཐེ་མོང་ར་རྔ་གཙང་གཙང་གཅིག་བྱ་གྲོགས་ཆིབས་ཟིག་དུས་དུ་ཙམ་ཟིག་གི་སྟེང་གི་ཅག་གི་ཁ་རིག་དགོ་གི། ཁོག་མཐུན་དགོ་གི། ངོ་མས་བརྫིས་ནས་དུ་ཙམ་ཟིག་གི་སློབ་གསོ་ཁྱེད་ཅག་གི་མང་ཚོགས་གམ་འཕྲོད་དེ་དེའི་སྟེང་གི་རང་ཤེས་རང་རྟོགས་གི་ཁྱེད་ཅག་གི་ཚང་མས་དགའ་དགའ་སྒོར་སྒོར་དེ་ཕ་སྐད་གཙང་མ་ཟིག་བཤད་ཀྱི་སོགས་ད་ངོ་མས་བར་དགོ་གི། དུ་རྩ་བ་ནས་མ་བ་ནས་བཟུང་སྟེ་མི་རིགས་ག་ཤ་ཞེན་ཟིག་དང་མི་རིགས་གི་ལ་རྒྱ་ཟིག་དང་རང་གི་དག་གི་མི་རིགས་འདི་ཁི་ཆི་ཟིག་དུ་ཤ་ཚ་བའི་འདུ་ཤེས་སེམས་ནང་ན་རྩ་བ་ནས་མེད་ནོ་བཤད་ནི་རྒྱ་མི་བལྟས་ནག་ཞིག་གི་གསར་ནི་འདྲ་ཟིག་གི་དེ་ལོག་ཚར་ཡོད་གི་ནི། དེ་ཁྱེད་ཅག་ག་ཡོངས་སུ་རྫོགས་པའི་དགའ་དགའ་སྒོར་སྒོར་དེ་ད་ཧན་ཆོད་དེ་དག་གི་ཕ་སྐད་གཙང་མ་དེ་ཁྱེད་ཅག་ག་ཡོངས་སུ་རྫོགས་པའི་བཤད་ནས་དག་གི་མ་བོ་མ་འཆུག་གོ་ག་དེ་དོན་དག་ཆེ་གི། དེ་ནས་དག་གི་ཡི་གེ་རེད། དག་གི་ཡི་གེ་འདྲ་ཟིག་ཡིན་ན་དག་ཁྱེད་ཅག་གི་གོ་གི། སྤྱིར་ན་དག་བོད་གི་ཡི་གེ་ཟེར་གྱི་འདི། ད་རེས་དག་བོད་མིའི་བླ་སྲོག་ཡིན་གྲུབ་ཐམ་གི་ཁྱེད་ཅག་གི་བཤད་ཚར་དྲན་འདི། སྔན་ཆད་ཟིག་ཡིན་ན་ཅིག་བན་དེ་ཟིག་སྐྱེས་དེ་ན་དག་ཡི་གེ་དག་ཅིག་སྦྱངས་འདྲི། དེ་ཇོ་མོ་ཟིག་སྐྱེས་དེ་ན་ཡི་གེ་དག་ཅིག་སྦྱངས་འདྲི། རྒད་པོ་རྒན་མོ་ཟིག་འདི་ཁིར་ཅག་གི་དག་ད་ལྟ་རོང་བ་ཟིག་ན་རོང་ལུས་བོ་ཤི། འབྲོག་པ་ཟིག་ན་འབྲོག་ལུས་བོ་ཤི་ནས་བཟུང་སྟེ་ཡི་གེ་ཟིག་རྒད་པོ་རྒན་མོ་ཟིག་སྦྱང་དགོས་འདྲི་ཟིག་ད་ཅིག་རྣམ་རྟོག་སྐྱེ་སྐྱེ་འདྲ་ཟིག་ཡིབ་བསྡད་ནི་རེད་གི་ཅིག་གི། དེ་མོ་ཡིབ་བསྡད་ནི་གི་འུ་ཅག་གིས་དག་ཁ་སང་དེ་རིང་བོད་རྒྱ་ཆེའི་མང་ཚོགས་ཀྱི་ནང་བསམ་བློ་བཏང་ན་བརྒྱ་ཆ་80་དེ་ཡིག་རྨོངས་པ་རེད་དེ། དག་ད་དག་རིག་གནས་གཅིག་བ་མེད་ད། ད་ངོ་མས་ཅིག་རོང་བ་ཟིག་ན་དག་ཞིང་ལས་ཀྱི་དང་འབྲོག་པ་ཟིག་ན་ཕྱུགས་འཚོ་རྒྱུ་ཙམ་ཟིག་མི་མྱི་གོ་རྩ་བ་ནས་མི་ཆོད་ནི་ཟིག་ད་ཆི་ཟིག་གི་རྫོགས་ད་འདི་ཟེར་ན་ངུ་ཅག་གི་ཡིག་རྨོངས་པ་ཡི་རིག་གནས་མ་སྦྱངས་ངུ་ཅག་གི་འདི་མོ་སྡུག་གོ་གླེན་པ་བླུན་པོ་ཟིག་རྫོགས་ད་ནི་རེད། ད་ནི་རྩ་བའི་བླ་མ་བཀའ་དྲིན་ཅན་རྣམས་དང་མཁས་པ་དང་ལྷག་བསམ་ཅན་རྣམས་ཀྱི་ཆ་ག་གོ་སྟོན་ནི་ལྷག་བསམ་ཡིན། འདིའི་བསླབ་སྟོན་ནི། ད་སྔ་ཁྱེད་ཅག་གིས་དག་བྱ་བ་དང་སྤྱོད་པ་གི་ཐོན་མ་གི་དག་ཁྱེད་ཅག་གིས་ཡི་གེ་མི་སྦྱང་རིག་གནས་མི་སྦྱང་ཟོག་ཟིག་འཚོ་ཤེས་ཀྱི་ཞིང་ལས་ཟིག་ཤེས་ཀྱི་ཙམ་ཟིག་གི་སྟེང་གི་འདུག་འདུག་ཀྱི་དེ་རེད་མ་གི། གི་ཆ་ག་བོད་མི་རིགས་ཟེར་གྱི་འདི་འཛམ་གླིང་གི་མི་རིགས་དང་མཉམ་དུ་དག་ད་ལྟ་གང་གི་དེ་སྔོན་ཐོན་མི་རིགས་ཟིག་གི་ལོག་དགོས། ཆོས་དང་ཆབ་སྲིད་དུ་དཔལ་འབྱོར་ཚང་མ་ཡར་རྒྱས་གོང་འཕེལ་ར་ཟིག་འགྱུར་དགོས་ཀྱི་ཅན་ཟིག་ཡིན་ན་ངུ་ཅག་ག་ཚང་མ་རིག་གནས་ཡོད་དགོས་གི། གི་ཅག་ག་ཚང་མ་འཇོན་ཐང་ཡོད་དགོས་གི། གོ་ག། འུ་ཅག་ག་ཚང་མ་ལྷག་བསམ་ཡོད་དགོ་གི། འུ་ཅག་ག་ཚང་མ་སྙིང་སྟོབས་ཡོད་དགོ་གི་ཟེར་ཁྱེད་རང་ཡིན། དེ་སློབ་གསོ་རྒྱ་ཆེན་པོ་ཟིག་དང་བསླབ་སྟོན་རྒྱ་ཆེན་པོ་ཟིག་གནང་ཡི་ཁྱེད་རང་དེ་དེ་ཁྱེད་ཅག་ག་ཁི་ཆུང་ཟིག་ཏུ་བསམ་བློའི་གོ་རྟོགས་སད་དེ་ཁྱེད་རང་ཡིན། ཁ་སང་དེ་རིང་ཞིང་འབྲོག་མང་ཚོགས་ཀྱི་ནང་ན་མང་ཆེ་བའི་ཡི་གེ་ཁི་ཆི་སྦྱང་གོ་དྲི་ད་ཡེ་ད་རང་ཁྱེད་ཅག་གི་དེ་གི་ཡི་གེར་གར་གར་གུར་གུར་དུ་སྦྱང་ནས་མང་བོ་མང་ཅིག་མ་གཏོགས། ཨ་ཙི་ཟིག་ག་ཤེས་ནི་ར་གི་ཤེས་ཐུབ་གོ་དྲི་ད་མི་ཤེས་ནི་ར་གི་ཤེས་ཐུབ་གོ་ནི་མ་རེད་ནི། སྒོར་གུ་དེ་སྦྱང་དགོ་གི། དེ་ཡི་གེ་སྦྱང་རྒྱུ་ཅན་ཟིག་ན་ཁྱེད་ཅག་གི་བསམ་བློ་གཏོང་དང་། དཔེར་ན་གི་ཅིག་གི་དེ་རིང་བྱང་སྒྲུབ་པ་འཚོགས་རྒྱུ་ཅན་ཟིག་ན་ད་བཟང་སྤྱོད་བདེ་སྨོན་འདི་བྱང་སྒྲུབ་གི་ཐོག་མཐའ་གི་ཆོ་ག་ཆ་ཚང་ཟིག་དེ་ཇོ་མོ་སེར་མ་ཆ་ག་འདྲ་འདྲ་ཨ་ན་མ་ན་ཁྱེད་རྣམ་པའི་འདོན་རྒྱུ་ལག་ནི་རེད། དེ་དུ་རིབ་དོན་འཇག་དེ་ཉི་མ་རེ་རེ་ཤིན་ཏུ་དག་བཟང་སྤྱོད་དང་བདེ་སྨོན་ཅིག་གི་དགེ་རྩ་ཆེ་འདྲ་འདྲའི་རྒྱ་ཆེན་པོ་རེ་ཐོབ་དཀའ་གི། རང་རང་གི་ས་ཆ་གི་བྱང་སྒྲུབ་འཚོགས་ན་འདྲ་གི། དེའི་ཐ་ཚོད་ད་དུ་ནང་བཞིན་འདྲེ་ནི་ངོ་མི་གཅིག་བན་དེ་ཆ་ག་འཚོགས་ད་དོ་ནི་འདྲ་ཟེར་རེད། ས་ཆ་ལ་ལ་ན་དེང་སང་མི་སྐྱ་ཕོ་མོ་འཚོགས་དུས་བཟང་སྤྱོད་བདེ་སྨོན་ཆ་ག་མ་ར་བླ་མའི་དབུ་མཛད་དུ་གསུངས་བཞག་དུས་ཚང་མ་ཧུར་ཏུ་རུ་རུ་མཉམ་དུ་འདོན་ཆོག་གི་ཅིག་སྣང་བ་དགའ་བོ་སྐྱེ་ཏྲ་ཟིག་རེད་ནི། དེ་རང་རང་སོ་སོ་དག་ཚེ་འདི་ཕྱི་གཉིས་ཀ་དོན་དག་ཀྱག་ཀྱི་དེ་བ་ཀི་ནི་ཡི་གེ་སྦྱང་དགོ་གི། ཁྱད་པར་དུ་ཁ་སང་དེ་རིང་རྒད་པོ་རྒན་མོ་ལ་ལའི་ནང་ན་ཨ་ཙི་ངོ་མའི་དགའ་སྐྱིད་སྤྲོ་སྐྱིད་ལ་གི་ཆི་ཟིག་འཛིན་ན། དེ་ཡི་གེ་སྦྱང་ཚར་ཏེ་ཡི་གེ་སྦྱང་ཚར་དུས་ཅང་ཁ་འདོན་ཅང་སྟོན་པ་བྲག་ལོག་འདྲ་རེ་ཚག་གི་ཁྱེད་རང་རྒན་མོ་ཆ་གི་ཅང་སྟན་ཐོག་ན་སྐྱིད་ཁྲིམས་ར་གོ་ཏྲ་རབ་ཀྱིས་ཁྱེད་རང་སྔུན་ན་དག་གི་ཁ་ཏོན་བཞག་གི་འདོན་གཏོང་གི། ཅང་བན་དེ་ཟིག་ག་ཧ་ར་བལྟས་ཏེ་ངོ་ཚ་ག་འཇོག་གོ་བསམ་གྱི་འདྲ་ཟིག་རེད། དེ་རྒད་པོ་ཅིག་གིས་ཅང་འཁོར་ཆེན་འདྲའི་སྐོར་རེ་ཁྱེད་རང་ངོ་མའི་ཏ་རིབ་ཀྱི་འདི་རེ་ཁ་འདོན་མཛད་དེ་ཅང་། བཀའ་བརྒྱུད་དྲིན་འདྲ་འདྲ་སྔ་ན་ཕྱིའི་ཁྱེད་རང་ངོ་མས་ཀྱང་གསུང་སྟོན་གི། ཡང་ཅིག་རྒད་པོ་སྐྱེ་དྲ་འདྲ་ཟིག་རེད། ཨ་སྐྱིད་དང་ན་ད་རྒད་པོ་རྒན་མོ་ཆ་སོགས་ན་ཟིག་བན་རྒན་ཆ་ག་ཁ་འདོན་ཟིག་གི་སྒོ་ཁྲིམས། རྒད་པོ་རྒན་མོ་ཆ་ག་འོད་དཔག་མེད་གི་མཚན་འདྲེ་དང་མར་ནི་རེ་འདོན་གྱི་མ་གཏོགས། ཁ་འདོན་ཟིག་ཡི་ཁྱེད་རང་དེ་མི་གི་ཡི་གེ་སྟོན་པ་བྲག་ལོག་འདྲ་འདྲ་ཟིག་འདོན་གྱི་སྐལ་བ་ཟིག་རྩ་བ་ནས་བྱུང་མྱོང་ནི་མ་རེད། ཁ་སང་དེ་རིང་ནི་རྒད་པོ་རྒན་མོ་ཅིག་གིས་བཟང་སྤྱོད་དུ་བདེ་སྨོན་སྟོང་བཤགས་སྒྲོལ་མ། བསམ་ལན་ཆེ་ཆུང་བཀའ་བསྡུས་ཆེ་ཆུང་འདི་ཆ་ག་རེ་མ་ར། རེ་གསུང་བཞག་སྟེ་ངོ་མའི་སྐྱིད་དང་ཆི་འདྲ་འདྲའི་དག་ད་ལྟ་གང་གི་བླ་མ་རྣམས་ཀྱི་ཐུགས་བསྐྱེད་སྨོན་ལམ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྗེ་དང་བྱིན་རླབས་ཀྱི་སྟོབས་ཀྱིས་དཀར་འཇམ་ཡག་ཅིག་གི་སྣང་བ་ཆི་འདྲ་འདྲའི་ཡག་ཧ་རེ་ལོག་འགྱོ་བ་གི་སྐྱིད་ད་བསམ་མི་ངོ་མའི་ཅིག་རིག་ན་ཉི་མ་ཆ་རེ་སེམས་སྤྲོ་འདུག་སྐྱིད། སེམས་ནང་ན་དག་རྗེས་སུ་ཡི་རང་གི་དགའ་བ་ཅིག་རང་ཤུགས་ཀྱི་ད་ལྟ་ག་གི་སྒོམ་ཡོང་ཁ་ཉན་རྒྱུ་རྗེས་སུ་ཡི་རང་ཤོར་འགྱོ་རྒྱུ་དེ་དེ་མི་ཟིག་རེད་ག་གི་ནི་སྐྱིད་སྐྱིད་ཟིག་ཡག་གི་ནི་ཁྱེད་ཅག་ག་ཚང་མས་དེ་མི་ཁ་ཏོན་འགྲིབ་ཏོ་ནི་རྒྱུན་དུ་དགེ་སྒྲུབ་སྡིག་སྤང་ཡིན་ན་བསམ་གྱིས་མི་ཁྱབ་པ་དེའི་སྟེང་ནས་བསམ་བློ་བཏང་ན་ཡང་དེ། དོན་དག་དག་སྐྱག་སྐྱི་ཙིག་ཆེ་གི་ནི་དེ་ཁྱེད་ཅག་གི་ཚང་མས་ཡི་གེ་ཨུ་རུ་མུ་རུ་ཤི་ཅིག་གི་རིགས་དག་སྦྱངས་ནས་མ་འོ་མ་འཆིག་ཏུ་འཇིག་རྟེན་གི་ཕྱོགས་དང་རང་རང་སྒེར་གི་སྟེང་ནས་བསམ་བློ་བཏང་ན་དག་བོད་གི་སྐད་དང་བོད་གི་ཡི་གེ་འདི་རྒྱུན་འཛིན་ནས་ཚང་མས་དག་ཡི་གེ་སྦྱང་རྒྱུ་ཅན་ཙིག་ན་དོན་དག་དེ་མོ་ཆེ་གི་བརྩིས་ནི་ཡིན་ནི། དེ་དག་དམ་པའི་ཆོས་ཕྱོགས་ནས་བསམ་བློ་བཏང་ན་ད་བོད་གི་སྐད་དང་བོད་གི་ཡི་གེ་འདི་རྒྱུན་འཛིན་ནས་ཁྱེད་ཅག་གི་དར་སྤེལ་ཡིན་ན་འདི་སངས་རྒྱས་གི་བསྟན་པའི་ཞབས་ཕྱི་ངོ་མ་ཟིག་རེད། འདི་བསམ་གྱིས་མི་ཁྱབ་པའི་གི་ཅིག་གི་སྒོ་ཁྱིམ་ཁོ་ཅི་ཟིག་རེད་ད་གི། ད་དེ་ཆི་ཟིག་རེད་ད་གི་ཟེར་ན། ཁ་སང་དེ་རིང་འཛམ་བུ་གླིང་གི་སྟེང་གི་སངས་རྒྱས་ཀྱི་བསྟན་པ་དེ་གི་ཅིག་གི་ཞིབ་འཇུག་ཟིག་དེ་ཡི་ཧ་ཟིག་ཞིབ་འཇུག་གི་ཁྱེད་རང་ན་གོ་བ་འདྲི། འཛམ་བུ་གླིང་གི་སྟེང་ན་སངས་རྒྱས་ཀྱི་བསྟན་པ་དར་ཡོད་ཚད་ཟིག་ཆི་མོ་ཟིག་ཡོད་ནི་རེད་ཟེར་དུས་དེ་དང་པོ་དེ་གི་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་མཐར་རྒྱ་གར་རྡོ་རྗེ་གདན་གི་སངས་རྒྱས་ཁྱེད་རང་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་རེ་ཁྱེད་རང་སངས་རྒྱས་ཀྱི་བསྟན་པ་ཟིག་གི་དེ་ཐོག་མར་དར་ས་བོ་རྒྱ་གར་འཕགས་ཡུལ་ར་དར་ནོ། ཁྱེད་ཅག་གི་སུ་དང་སུ་ཡིན་ན་གོ་རྒྱུ་རེད་ཤེས་རྒྱུ་རེད། དེ་གི་རྒྱ་གར་འཕགས་ཡུལ་ར་དར་ནི་རེད། རྒྱ་གར་འཕགས་ཡུལ་ནས་རིམ་བཞིན་དུ་དག་སངས་རྒྱས་ཀྱི་བསྟན་པ་ཟེར་གྱི་དེ་དག་འདི་དག་ད་ལྟ་གང་གི་ཤར་ཕྱོགས་ཀྱི་རྒྱལ་ཁབ་ལྷོ་ཕྱོགས་ཀྱི་རྒྱལ་ཁབ་བྱང་ཕྱོགས་ཀྱི་རྒྱལ་ཁབ་ཆ་ག་རིམ་པ་བཞིན་དུ་སངས་རྒྱས་ཀྱི་བསྟན་པ་ཟེར་གྱི་དེ་དར་ཟིག། དེ་དུ་དར་ནས་ན་དཔེར་ན་ལྷོ་ཕྱོགས་ཀྱི་རྒྱལ་ཁབ་ཆ་ག་བསམ་བློ་བཏང་ན་དག་དེ་ད་ལྷོ་ཕྱོགས་ཀྱི་རྒྱལ་ཁབ་མང་ཆེ་བ་ནང་ན་སངས་རྒྱས་ཀྱི་བསྟན་པ་དར་ཡོད་དེ་ཁ་སང་དེ་རིང་ཡོད་ནི་རེད། ཡོད་ཀྱི་ཚང་མའང་དག་ཐེག་དམན་གྱི་ཆོས་འདི་མང་ཆེ་བ་ཟིག་ཏུ་དག་ལྷོ་ཕྱོགས་ཀྱི་རྒྱལ་ཁབ་ཅིག་གི་ནང་དར་ཡོད་ནི་རེད་མ་གཏོགས། ཐེག་ཆེན་གྱི་ཆོས་དང་ཐེག་ཆེན་གྱི་སངས་རྒྱས་ཀྱི་བསྟན་པ་ཟིག་གི་དེ་ལྷོ་ཕྱོགས་རྒྱལ་ཁབ་ཅིག་གི་ནང་ན་ཁ་སང་དེ་རིང་བསམ་བློ་བཏང་ན་ཡོད་ནི་མ་རེད། གོ་ག། ལྷོ་ཕྱོགས་རྒྱལ་ཁབ་ཀྱི་ས་ཆ་ན་དར་ཡོད་ཀྱི་སངས་རྒྱས་ཀྱི་བསྟན་པ་ནི་ཐེག་དམན་གྱི་བསྟན་པ་རེད། ཐེག་དམན་གྱི་ཆོས་རེད། དེའི་སྐད་དང་ཡི་གེ་གི་སྟེང་ན་ཡོད་ཀྱི་ཆོས་ནི་སངས་རྒྱས་ཀྱི་བསྟན་པའི་ཆོས་ཀྱི་ནང་གི་ཐེག་དམན་གྱི་ཆོས་རེད་མ་གཏོགས། ཐེག་ཆེན་གྱི་ཆོས་དང་ཐེག་ཆེན་གྱི་སངས་རྒྱས་ཀྱི་བསྟན་པ་འདི་ལྷོ་ཕྱོགས་ཀྱི་རྒྱལ་ཁབ་ཀྱི་སྐད་ཡིག་གི་སྟེང་ན་མ་གོ། ལྷོ་ཕྱོགས་ཀྱི་རྒྱལ་ཁབ་ཀྱི་ས་ཆ་ན་མ་གོ། དག་ཞིག་རེད། དེ་ནས་ཤར་ཕྱོགས་ཀྱི་རྒྱལ་ཁབ་ཅིག་གི་ནང་སངས་རྒྱས་ཀྱི་བསྟན་པ་མང་བོ་དར་ནི་རེད། དཔེར་ན་འཇར་པན་ཟེར་ནི་འདྲ་འདྲ། རྒྱ་ནག་ཟེར་ནི་འདྲ་འདྲ། འདི་ཞིག་གི་ནང་མང་བོ་དར་ཏེ་ད། འདི་ཞིག་གི་ནང་དར་གྱི་འདི་ཞིག་གི་ནང་སྤྱིར་ཐེག་ཆེན་གྱི་ཆོས་ཡོད་གི། ཐེག་དམན་གྱི་ཆོས་ཡོད་གི། སངས་རྒྱས་ཀྱི་བསྟན་པ་མདོ་དང་སྔགས་ཆ་ག་ཕྱི་རིག་ནས་དག་ད་ལྟ་གང་འདི་ཞིག་གི་ནང་འདི་ཞིག་གི་སྐད་དང་ཡི་གེ་གི་སྟེང་ན་ཡོད་གི། འདི་ཞིག་གི་ནང་སངས་རྒྱས་ཀྱི་བསྟན་པ་དར་ཟིག་ད། ད་འོན་ཀྱང་དག་མདོ་དང་སྔགས་ཀྱི་དག་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ཆ་ཚང་ཟིག་ཏུ་དེ་ཅིག་གི་དག་སྐད་དང་ཡི་གེ་གི་སྟེང་ན་ཨེ་ཡོད་གི་ཟེར་ན་མ་གི། དེ་ཅིག་གི་ནང་ན་དག་ད་ལྟ་གང་གི་སངས་རྒྱས་ཀྱི་བསྟན་པ་ཟིག་ཏུ་དེ་ཅིག་གི་སྐད་དང་ཡི་གེ་གི་སྟེང་ན་གནས་ཡོད་གི་ཟེར་ན་མ་གི། གོ་གི། ད་སངས་རྒྱས་ཀྱི་བསྟན་པ་ཟེར་གྱི་ཟིག་ཏུ་ཆ་ཚང་ཟིག་ཏུ་གང་ན་ཡོད་གི་ཟེར་ན། ངར་ཅིག་གི་དག་འདི་བྱང་ཕྱོགས་རྒྱལ་ཁབ་ཀྱི་ནང་གི་གཙོ་བོ་དག་བོད་ཆེན་པོའི་རྒྱལ་ཁབ་འདིའི་ནང་མཁན་སློབ་ཆོས་གསུམ་ལ་སོགས་པའི་བཀའ་དྲིན་དང་སྐུ་དྲིན་ལ་བརྟེན་ནས་ཁྱེད་རང་སངས་རྒྱས་ཀྱི་བསྟན་པ་ཟེར་གྱི་དེ་ཉི་མ་ཤར་ནི་འདྲ་ཟིག་བོད་ཆེན་པོའི་དག་རྒྱལ་ཁབ་ཀྱི་ནང་དར་ནི་རེད། ད་ནས་ནི་ཁ་སང་དེ་རིང་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་གི་སྟེང་ན་སངས་རྒྱས་ཀྱི་ཆོས། མདོ་དང་སྔགས་ཀྱི་དེ་གི་སངས་རྒྱས་ཀྱི་ཆོས་ཆ་ཚང་བ་ཟིག་དེ་གང་གི་སྟེང་ན་བཞུགས་གི་ཟེར་ན། ད་དེ་གི་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་འདིའི་སྟེང་ན་དེ་གི་སངས་རྒྱས་ཀྱི་བསྟན་པ་ཟེར་གྱི་དེ་ཆ་ཚང་བ་ཟིག་དེ་འདིའི་སྟེང་ན་ཡོད་ནི་རེད། དེའང་ཡོད་ལུགས་ཆི་ཟིག་རེད་ཟེར་ན། དཔེར་ན་དེ་རིང་གོ་ག་དེ་གི་ད་དེ་གི་ཆོས་གངས་ཅན་པོའི་ཁྲིད་རྒྱུན་ནས་ན་འདྲ་གི། ལུང་རྒྱུན་ནས་ན་འདྲ་གི། བཤད་རྒྱུན་ནས་ན་འདྲ་གི། དབང་ལུང་ཁྲིད་གསུམ་གི་རྒྱུན། ལག་ལེན་དམར་ཁྲིད་གི་རྒྱུན། འདི་ཚང་མ་ཡང་དེ་རིང་ངོ་མས་ཅིག་དེ་གི་ད་དེ་གང་གི་དགེ་བ་སྒྲུབ་ལུགས་སྒྲུབ་སྟངས། སྡིག་པ་སྤང་ལུགས་སྤང་སྟངས། ཚོགས་བསགས་ལུགས་བསགས་སྟངས། ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ལུགས་སྒྲུབ་སྟངས། བདེ་བ་ཅན་གྱི་ཞིང་དུ་ཅིག་དེ་གི་སྐྱེ་བའི་རྒྱུ་དང་རྐྱེན་དེ་དག་ཐམས་ཅད་པོ་ཅིག་སྒྲུབ་ལུགས་སྒྲུབ་སྟངས་འདི་ཆ་ག་ཚང་མ་ལག་ལེན་དམར་ཁྲིད་ཀྱི་སྟེང་ནས་ཅི་མ་ལྟ་མ་དུ་མར་བཤད་ཀྱི་ཡོད་ཚ་གསུང་གི་ཡོད་ཚ་འདི་སུའི་སྐད་དང་ཡི་གེ་གི་སྟེང་ན་ཡོད་གི་ཟེར་ན། དེ་གི་དེ་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་འདིའི་སྟེང་ན་སངས་རྒྱས་ཀྱི་བསྟན་པ་ལག་ལེན་ན་བཏབ། ལག་ལེན་ན་མར་ཅི་མ་ལྟ་མ་བཏབ། སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་ཟིག་དེ་ལག་ལེན་དམར་ཁྲིད་ཀྱི་སྟེང་ནས་ཡོད་ཚ་འདི་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་འདིའི་སྟེང་ན་སངས་རྒྱས་ཀྱི་བསྟན་པ་ཆ་ཚང་ཟིག་ཡོད་གི་མ་གཏོགས། གཞན་གང་གི་སྐད་དང་ཡི་གེ་གི་སྟེང་ན་སངས་རྒྱས་ཀྱི་བསྟན་པ་ཆ་ཚང་ཟིག་མེད་གི་ཟེར་གོ་ནི་རེད། ཁྱེད་ཅག་གིས་གོ་ག་མེད་གི། དེ་སྟེང་འདི་ད་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ཟེར་གྱི་འདི་ཉམས་འགྱོ་ཁ་ཆེ། འདི་ནུབ་འགྱོ་ཁ་ཆེ། ད་འདིའི་སྟེང་ན་ཡོད་ནི་དེ་གི་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་ཟིག་ཡོད་ཀྱི་འདི་ཡང་ནུབ་འགྱོ་རེད། དཔེར་ན་རྒྱ་མཚོ་གི་ནང་ང་སྐྱོད་གི་ཡོད་ནི་གྲུ་གཟིངས་མར་ར་ཞུགས་འགྱོ་ཁ་ཆེ། ད་གྲུ་གཟིངས་ནང་གི་ན་ཡོད་ནི་དངོས་རྫས་ཚང་མ་རྒྱ་མཚོའི་ནང་ང་དེ་གི་ད་ནུབ་བི་ཁྱེར་རུང་གཏོར་བརླག་འགྱོ་རྒྱུ་མ་ཡོད་ནི་མ་རེད། འོ་དེ་གི་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་ཟིག་གནས་བསྡད་ཡོད་ས་བརྟེན་བསྡད་ཡོད་ས་ད་དེ་གི་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་རེད། ཡ་འདི་ནུབ་འགྱོ་ཁ་ཆེ། ད་དེ་གི་སངས་རྒྱས་ཀྱི་བསྟན་པ་འདི་ནུབ་སོང་ནི་རེད། གོ་ག་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་འདི་ནུབ་སོང་ནི་རེད། སངས་རྒྱས་ཀྱི་བསྟན་པ་ཟེར་གྱི་དེ་འཛམ་གླིང་གི་སེམས་ཅན་ཐམས་ཅད་ཀྱི་ཕན་པ་དང་བདེ་བའི་འབྱུང་གནས། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་ཐབས་ངོ་མ་བོ་དེ་སངས་རྒྱས་ཀྱི་བསྟན་པ་འདི་རེད་བོ། དེ་ལྟས་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་ཐབས་གཅིག་པུ། སེམས་ཅན་ཐམས་ཅད་ཀྱི་ཕན་པ་དང་བདེ་བའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ནུབ་སོང་ན་དེ་ཧང་གི་གྱོང་གུད་ཆེ་བོ་ཟིག་ཆགས་གི་མེད་ཁ། ངོ་མ་ཅང་གི་བཟེ་ནས་མེད་ཁ། དེ་ལྟས་ན་ཁྱེད་ཅག་གིས་གཅིག་ཏུ་སངས་རྒྱས་ཀྱི་བསྟན་པའི་གྱོང་གུད་དེ་མོ་ཆེ་བོ་བཟོ་དུས། གཉིས་ཏུ་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ནུབ་སོང་ཆ་འཛིན་ན་བོད་མི་རིགས་ཡོངས་སུ་རྫོགས་པ་ཤི་སོང་ནི་འདྲ་འདྲའི་གྱོང་གུད་ཐེབས་ནི་རེད་ནི། དེ་ཆོས་དང་འཇིག་རྟེན་གཉིས་ཀྱི་ཕྱོགས་ནས་བསམ་བློ་བཏང་ན་དེ་མོ་གི་བསམ་བློ་ཆེ་བོ་གཏང་རྒྱུ་ཡོད་གི་ནི། དེ་ཁྱེད་རྣམ་པ་ཚང་མས་བསམ་བློ་དེ་ཞིབ་མོ་བཏང་ཡི་ཁྱེད་རང་འདིའི་གྱོང་གུད་དང་འདིའི་ཕམ་ཁ་འདི་བསམ་བློ་ཟིག་བཏང་ཡི་ཁྱེད་རང་། ད་ངོ་མས་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ཟེར་གྱི་འདི་ནི་རྒྱུན་འཛིན་ཟིག་དགོས་གི། དར་སྤེལ་ཟིག་དགོས་གི། འདི་ཉམས་པ་སླར་གསོ་མ་ཉམས་གོང་འཕེལ་ར་ནི་ངོ་མས་མ་འདྲ་དགུར་དུ་ཟིག་བཏང་དགོས་གི་མ་གཏོགས། འདི་ཧང་གི་གལ་ཆེ་བོ། འདི་ཧང་གི་དོན་ཆེ་བོ། འདི་ཧང་གི་བྱ་ཆེ་བོ་ཟིག་མ་བོ་ཙིག་བསམ་གྱི་སློབ་གསོ་དེ་ཁྱེད་ཅག་ག་ཁ་མིན་པའི་དོན་ཞེ་མིན་པའི་གདེང་། ཤ་དང་རུས་པའི་གསེང་ང་འདིའི་སློབ་གསོ་དག་ཅིག་གཟིགས་དགོས་གི། གཅིག་གཟིགས་རྒྱུ་ཅན་ཟིག་ན་དེའི་སྟེང་གི་ཁྱེད་ཅག་གིས་རང་ཤེས་རང་རྟོགས་གི་དག་ཨུ་རུ་མི་རེ་ཁྱེད་རང་རང་གི་སྐད་དང་རང་གི་ཡི་གེ་ཟེར་གྱི་འདི་བདག་སྐྱོང་དང་རྒྱུན་འཛིན་ཡག་པ་ཟིག་ཡེད་རྒྱུ་རེད་ནི། དེ་ལྟར་ཁྱེད་རྣམ་པ་ཚང་མས་དག་ཡིད་ནས་མ་བོ་མ་འཆུག་མ་གཏོགས་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ཟེར་གྱི་དེ་དག་ཉམས། དེ་འདི་ནུབ་སོང་ནས་བཟུང་སྟེ་ཀྱག་ཀྱིག་གི་དག་དེ་ཕུང་རྒུད་ཆེ་ནི་རེད། འདི་ན་དག་མི་རིགས་ཀྱི་མདུན་ལམ་ལ་སེམས་ནས་མཁས་པ་རྣམས་ཀྱི་ཕ་སྐད་ནུབ་རྒྱུ་འདི་རང་གི་སྲོག་ཆད་པ་ལས་ཀྱང་དག་ད་ལྟ་གང་གི་ཕངས་པར་ལྟ་དགོས་ནི་རེད། རང་གི་སྲོག་ཆད་ན་མྱི་ཁུར་ཟིག་གི་སྲོག་ཆད་ནི་རེད། དེ་གྱོང་གྱོང་ཡིན་ན་གྱོང་གྱོང་རེད། མི་གྱོང་གྱོང་ཡིན་ན་ཅང་གྱོང་ནི་མ་རེད། ཕ་སྐད་ནུབ་འགྱོ་རྒྱུ་ཅན་འདི་ནི་ད་རེས་བརྩིས་ནི་འདྲ་ཟིག་རེད། སེམས་ཅན་ཐམས་ཅད་ཀྱི་ཕན་པ་དང་བདེ་བའི་འབྱུང་གནས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་ཐབས་གཅིག་པུ་སངས་རྒྱས་ཀྱི་བསྟན་པ་ཡང་ནུབ་འགྱོ་གོ་ནི་རེད། མི་རིགས་གཅིག་ཡང་ཡོངས་རྫོགས་དུ་དེ་གི་ད་ལྟ་གང་གི་ས་སྒང་གོ་ལ་འདིའི་སྟེང་གི་མི་རིགས་གཞན་ཟིག་གི་ཁོངས་སུ་དེ་མོ་ཤི་འགྱོ་གོ་ནི་རེད་ནི། དེ་འདིའི་གྱོང་གུད་དུ་བསམ་གྱིས་མི་ཁྱབ་པ་ཟིག་རེད་ཡ། དེ་དེས་ན་ཁྱེད་རྣམ་པས་དེ་ཆ་ག་བསམ་བློ་ཆེ་ཕྱོགས་ནས་བཏང་ཡི་ཁྱེད་རང་ཡིས་དེ་རང་གི་དེ་གི་ད་ལྟ་གང་གི་སྐད་ཡིག་འདི་བདག་གཉེར་ཡག་པ་ཟིག་བྱ་རྒྱུ། འདི་རྒྱུན་འཛིན་དར་སྤེལ་ཡག་པ་ཟིག་བྱ་རྒྱུ། ཕ་སྐད་གཙང་མ་བཤད་རྒྱུ། ཚང་མས་ཡང་དེ་གི་བོད་ཡིག་སྦྱངས་ནས་དེ་ཁྱེད་ཅག་ག་ཡོངས་སུ་རྫོགས་པ་དེ་གི་ད་མ་ཡོང་མ་འཆུག་ཟེར་རྒྱུ་དེ་དེ་གི་ད་ལྟ་གང་གི་དེ་རིང་གི་སློབ་གསོ་ཡིན། དེ་ཁྱེད་རྣམ་པ་ཚང་མ་དེ་གི་ཧ་ལམ་ཟིག་དེ་གི་བཤད་ཚར་ནི་ཡིན། ད་ཁྱེད་རྣམ་པ་ཨ་ཟིག་དེ་གི་སྨྱུག་ནས་བསྡད་ཡོད་རྒྱུ་རེད། ད་གོང་ཚིག་གི་སྟེང་ཐོན་ནས་ཆེ་ཟིག་མ་གི་ནི་ད་ངས་མདོར་བསྡུས་མདོར་བསྡུས་བཤད། ཨ་ཟིག་དེ་ཅིག་ཤོད་གི་ཡག་གི་གོང་ཚིག་བྱིན་འཇོག་བསམ་ནས་འགྱུར། ད་གོང་ཚིག་བྱིན་འཇོག་བ་མི་འཇོག་ཆེ་ཟིག་མི་འགོར། དེ་ཁྱེད་རྣམ་པ་ཚང་མ་དེ་གི་དེ་རིང་གི་ངའི་སྐད་ཆ་མདོར་བསྡུས་ཟིག་སྤྱི་ཁྱབ་གི་དེ་གི་བཤད་རྒྱུ་དེ་མོ་ཟིག་ཡིན། དེ་གི་ད་དེའི་གནད་སི་ར་བསྡུས་ཁྱེད་རྣམ་པ་ངས་ཅིག་བཤད་གོ་ག་གནད་སི་ར་བསྡུས་བཤད་ན་ཁྱེད་རྣམ་པ་ཚང་མ་ངར་གི་རེ་བ་འདྲ་འདྲ་ཡིན། དེ་གི་དེ་རིང་གི་སྐད་ཆའི་དེ་གི་ད་ལྟ་གང་གི་མཇུག་སྡོམ་འདྲ་འདྲ་ཡིན། དེ་ཆི་ཟིག་བཤད་རྒྱུ་གི་བརྩིས་དུས་ད། ངུར་ཆ་ག་ཡོངས་སུ་རྫོགས་པ་དེ་གི་ཡབ་ཆེན་སྤྲེལ་རྒན་རྒྱལ་པོ་དང་མ་ཡུམ་བྲག་སྲིན་གཉིས་ཀྱི་ཤ་ཁྲག་རུས་གསུམ་ལས་ཆད་ནས། གདོང་དྲུག་ཆོལ་གསུམ་གི་བོད་མི་སྤུན་ཟླ་ཡོངས་རྫོགས་འམ། ད་དེ་རིང་འདིའི་ནང་ང་ཡོང་ནས་དེ་གི་རྒྱ་ཆེ་བའི་དེ་གི་དད་ལྡན་མང་ཚོགས་ཀྱི་སྐྱ་སེར་མཆོག་དམན་ཐམས་ཅད་ད་དེ་གི་རེ་བ་ཟིག་ཆི་ཟིག་བ་གི་ཟེར་ན། དེ་གི་ཁྱེད་རྣམ་པ་ཡོངས་སུ་རྫོགས་པའི་དེ་གི་མ་རབས་སྤྱོད་ངན་གི་བྱ་བ་ཐམས་ཅད་པོ་ད་ཕན་ཆད་ཨུ་རུ་མུ་རུ་ཤི་ཅིག་གི་རིགས་སྤངས་ཡི། དེ་གི་སྤྱི་དང་བྱེ་བྲག་གི་དེ་གི་རིག་གནས་ཡོན་ཏན་ལ་ངོམས་མེད་དུ་ཁྱེད་རྣམ་པ་ཚང་མས་བསླབ་རྒྱུ་དེ་དང་། དེ་གི་བླ་མ་ཡིད་བཞིན་ནོར་བུའི་འདའ་ཁའི་ཞལ་ཆེམས་གི་ཆ་ག་བོད་ཡོངས་སུ་རྫོགས་པ་ཆི་ཟིག་གསུངས་བ་ནི་རེད་ཟེར་ན། ཁྱེད་ཅག་གི་དེ་གི་བསམ་བཟང་སྤྱོད་བཟང་། དེ་གི་ད་ལྟ་གང་གི་བདེན་གྱི་གྲངས་དགུར། གོ་ག། དེ་གི་བསམ་པ་བཟང་བོ་དང་སྤྱོད་པ་བཟང་བོའི་སྟེང་གི་དེ་གི་དེ་རང་ཚུགས་མ་ཤོར་ཟིག་གི་ཆ་ག་ལྕགས་ཀྱི་ཟིག་བླ་མ་ཡིད་བཞིན་ནོར་གསུངས་བ་ནི་རེད། འོ་དེ་རང་ཚུགས་མ་ཤོར་བ་ཟིག་གི་སྟེང་གི་ཁྱེད་ཆ་ག་ཚང་མས་འཛམ་གླིང་མིའི་ནང་ནས་ཡང་ང་ཅག་གི་དེ་གི་བོད་མི་རིགས་ཟེར་གྱི་དེ་ཡ་ར་ཅིག་འབུར་དུ་ཐོན་ནས་ཅིག་བསམ་པ་བཟང་བོ་དང་སྤྱོད་པ་བཟང་བོ། ཕྱིའི་ཁྱེད་རང་ཡིན། ཐམས་ཅད་ཀུན་གི་ཅིག་བོད་མི་རིགས་བརྩིས་ཏེ་དེ་ཅིག་སྨོན་གི་འདུག་ས། ཚང་མས་ཡང་ཅིག་དེ་གི་ད་ལྟ་གང་གི་ཅིག་བརྩི་བཀུར་བྱེད་གི་འདུག་ས། ཚང་མས་ཡང་ཅིག་དགའ་བོ་བྱེད་གི་འདུག་ས། ཅིག་དེ་མོ་གི་དེ་གི་ད་ལྟ་གང་གི་མི་རིགས་ཟིག་ག་ཅིག་མི་རེ་རེའི་ངོས་ནས་ཡ་ར་ཅིག་ལོག་ཨེ་ཐུབ་ལྟ་ནས། ད་ཁྱེད་རྣམ་པ་ཚང་མ་དེ་གི་མ་བོ་མ་འཆི་གི་ཟེར་གྱི་དེ་ང་རང་ཉིད་ཀྱི་ངོས་ནས་བསམ་བློ་བཏང་ན་སྤྱི་ཁྱབ་གི་དེ་གི་རེ་བ་གཅིག་ཡིན། ད་དུང་དེ་གི་ད་ལྟ་གང་ནང་སྐྱེས་གི་ཆེད་ཀ་དེ་གི་སྒོ་ཁྱིམ་ཁོ་ཀྱི་ནི་ངས་འདི་དེ་གི་ད་ལྟ་གང་གི་ཁས་མིན་ཚིག་གི་ཡང་དབོར་མིན། དཀར་བོ་ཆེ་དེ་གི་དགུ་སྐོར་ཡིན། ཁྱད་པར་དུ་དེ་གི་བོད་མི་རིགས་ཀྱི་དེ་གི་ཆོས་དང་འཇིག་རྟེན་གྱི་རྩ་བ་གོ་ག། བོད་མི་རིགས་ཀྱི་ཆོས་དང་འཇིག་རྟེན་གྱི་རྩ་བ། འུ་ཅག་གི་ཚང་མའང་དེ་གི་རྡོག་རྩ་གཅིག་སྒྲིལ་དཔུང་པ་མཉམ་གཤིབ་ཀྱི་སྟེང་ནས་བོད་ཆོལ་ཁ་གསུམ་པོ་མཐུན་སྒྲིལ་གོང་བུ་གཅིག་གྱུར་ཡོང་རྒྱུ་གོ་ག། བོད་ཆོལ་ཁ་གསུམ་པོ་དེ་མཐུན་སྒྲིལ་གོང་བུ་གཅིག་གྱུར་ཡོང་རྒྱུ་དེ་ད་ལྕགས་ཀྱི་ཙི་གལ་ཆེ་གི། འཇིག་རྟེན་གྱི་གཏམ་དཔེ་ཟིག་ག་མྱི་གཅིག་བསམ་པའི་སེམས་འདྲ་འདྲ། ཕྱོགས་གཅིག་སྟ་རེའི་སོ་འདྲ་ཟེར་གྱི་ཟིག་ག། འོ་དེ་མོ་ཟིག་དེ་འུ་ཅག་གི་དེ་བོད་ཆོལ་ཁ་གསུམ་པོ་དེ་ཁྱེད་རྣམ་པ་ཚང་མས་ཡོང་ག་འཇོག་རྒྱུ་དེ་ལྕགས་ཀྱི་ཙི་གལ་ཆེ་གི་ནི་དེ་ཁྱེད་ཅག་གི་ཚང་མས་སེམས་མ་འཛིན་དགོ་གི། དེ་མོ་ཟིག་ཡོང་འགྱོ་རྒྱུ་ཅན་ཟིག་ན་འུ་ཅག་གི་ཕ་མེས་ཡང་མེས་གི་མི་རབས་སྔོན་མ་ཚོའི་བསམ་འདུན་དང་རེ་སྨོན་འགྲུབ་སོང་ནི་རེད། མ་འོངས་ཡར་རྒྱས་གི་དེ་གི་གཞི་མ་ཚུགས་སོང་ནི་རེད། ཕྱིས་འབྱུང་མདུན་ལམ་གི་སྒྲོན་མེ་ཟེར་གྱི་དེ་ངོ་མའི་བསམ་བློ་བཏང་ན་དེ་རེད། དེ་མ་གཏོགས་ཁ་ཁ་ཟིག་མ་གི། འདིའི་ག་གི་ཆེ་ཟིག་དང་འདིའི་དེ་གི་དོན་གི་ཆེ་ཟིག་ནི་མ་གི་ནི། འདི་དེ་རིང་དེ་གི་རྒྱ་ཆེ་བའི་དད་ལྡན་མང་ཚོགས་ཚང་མ་དེ་ངས་དེ་གི་སྙིང་ཐག་པ་ནས་ཁྱེད་རྣམ་པ་དེ་གི་ཐལ་མོ་སྙིང་གར་སྦྱར་རེ་ཁྱེད་རང་རེ་བ་བཅས་ནས་ཡིན་ནི། ཁྱེད་རྣམ་པ་ཡོངས་སུ་རྫོགས་པའི་རྗེས་མ་དེ་གི་ཁ་བཤད་གཏོང་བ་ཙམ་ཟིག་མིན་པར་དོན་ལག་ལེན་གྱི་སྟེང་ནས་བོད་རིགས་སྤུན་ཟླ་མང་གྲངས་ཡོངས་སུ་རྫོགས་པ་ཟིག་དང་མཐུན་སྒྲིལ་གོང་བུ་གཅིག་གྱུར་བཀྲ་ཞིང་བརྟན་པ་ཟིག་ཡོང་རྒྱུ་དེ་ང་ཧ་ཅང་སྙིང་ཐག་པ་ནས་དེ་གི་རེ་བ་ཆེ། ངས་ཁྱེད་རྣམ་པ་ཚང་མ་ཡང་དེ་དག་གི་ད་ལྟ་གང་གི་རེ་བ་ཟིག་བྱས་ནས་ཡིན་ནི། ཁྱེད་རྣམ་པ་ཡོངས་སུ་རྫོགས་པའི་ཐུགས་ཀྱི་གཅིག་གི་འཛིན་ནས་དེ་གི་མ་བོ་མ་འཆི་གི་ཟེར་རྒྱུ་དེ་དེ་རིང་གི་དེ་གི་སྐད་ཆའི་དེ་གི་མཇུག་སྡོམ་ཡིན། དེ་ཁྱེད་རྣམ་པ་ཚང་མས་དེ་གི་ཐུགས་ཀྱི་གཅིག་གི་བཟུང་དེ་ཡིན། དེ་གི་ད་མཇུག་མཐར་དེ་གི་ཞུ་རྒྱུ་ཟིག་ནོ་ཆི་ཟིག་རེད་ཟེར་ན། ད་སྐྱེ་དགུའི་བདེ་སྐྱིད་ཀྱི་གཞི་རྩ་རྒྱལ་བ་བསྟན་པ་རིན་པོ་ཆེ་ལུང་དང་རྟོགས་པའི་བདག་ཉིད་ཅན་འདི་བཤད་དང་སྒྲུབ་པ་གཉིས་ལྡན་གྱི་སྒོ་ནས་དར་ཞིང་རྒྱས་རྒྱུ་དེ་ད། བསྟན་འཛིན་གྱི་སྐྱེས་བུ་བསྟན་འགྲོའི་དཔལ་མགོན་རླབས་ཆེན་འཕྲིན་ལས་ཀྱི་མངའ་བདག་གང་ན་འཚོ་ཞིང་གཞེས་པ་ཐམས་ཅད་སྐུ་ཚེའི་ཞབས་པད་བརྟན་རྒྱུ་དེ་ད། ཐུགས་བཞེད་གེགས་མེད་དུ་འགྲུབ་རྒྱུ། གངས་ཅན་མཐའ་དབུས་ཀྱིས་གཙོས་པའི་ཡངས་པའི་རྒྱལ་ཁབ་ཐམས་ཅད་དུ་ནད་མུག་མཚོན་འཁྲུག་ཞི་རྒྱུ། ཆོས་ནོར་འདོད་ཐར་གྱི་སྡེ་བཞིའི་དཔལ་གྱིས་འབྱོར་ནས་མ་འོངས་བདེ་སྐྱིད་ཀྱི་ཉི་མ། རིང་པོར་མི་ཐོགས་པར་བསིལ་ལྡན་གངས་རིའི་ལྗོངས་ཀྱི་འུ་ཅག་ག་དེ་གི་བོད་མི་ཡོངས་རྫོགས་ཀྱི་མགོ་ཐོག་ཤར་གྱིན་དེ། ངས་སྙིང་ཐག་པ་ནས་དེ་གི་ད་ལྟ་གང་གི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། ཁྱེད་རྣམ་པ་དེ་རིང་ཆོས་ར་འདིའི་ནང་ཡོང་ནས་རྒྱ་ཆེའི་དད་ལྡན་མང་ཚོགས་ཡོངས་སུ་རྫོགས་པ་བླ་རུང་བདེ་ཆེན་ཞིང་སྒྲུབ་ཆེན་མོའི་ནང་བྱོན་པ་ལ། ངས་ཁྱེད་རྣམ་པ་ཚང་མ་སྙིང་ཐག་པ་ནས་དེ་གི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་བ་འདི་གི་ངས་དེ་རིང་གི་གཏམ་བཤད་ཚང་མ་མཇུག་རྫོགས་ནས་ཡིན། དེ་གི་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ནས་ཡིན། དེ་མ་གཏོགས་དེ་གི་ཞིབ་ཆ་གཞན་མ་ཁུ།